ཨོ་ལགས་སོ། ད་དེ་རིང་ང་ཚོའི་རོང་ཟོམ་བརྙན་འཕྲིན་གྱི་གླེང་སྟེགས་ཀྱི་ཐོག་ཏུ་བཞུགས་པའི་དེ་ནས་གསན་གཟིགས་གནང་མཁན་ཚང་མ་ལ་ཐོག་མའི་ཆར་ད་འཚམས་འདྲི་ཞུ་བ་དང་ཆབས་ཅིག་ཏུ་ང་གུས་པ་ད་རོང་ཟོམ་བརྙན་འཕྲིན་གྱི་གཙོ་སྐྱོང་བའི་དེ་གི་མཚན་ཐོག་ནས་དེ་རིང་དེ་ནས་ད་དམིགས་བསལ་གྱི་དེ་འདྲའི་གླེང་མོལ་ཞིག་གོ་སྒྲིག་ཞུས་ཡོད། ད་ང་ཚོ་གི་དེ་གི་དམིགས་བསལ་གྱི་གླེང་མོལ་ཞུ་དགོས་ཡག་གི་རྒྱུ་མཚན་དེ་གང་རེད་ཟེར་ན། ད་དམིགས་བསལ་གྱི་ད་ལྟ་གདན་ཞུ་གི་སྐུ་མགྲོན་ལྟ་བུ་ཅིག་ལ་མཚོན་ན། ད་ང་ཚོ་གི་ཅིག་ཕལ་ཆེར་དེ་གི་ཅིག་བོད་ཡིག་དང་བོད་སྐད་འདི་ལ་ཅིག་དུང་བ་ཡོད་པ་དང་དོ་སྣང་ཡོད་པ་དང་ནི་འདི་ལ་ཁོ་རང་ཅིག་ད་འབྲེལ་འདྲིས་ཡོང་མཁན་ཅིག་ཡིན་ན། ཚང་མ་གི་དེ་ཅིག་མ་གོ་མ་ཐུབ་པ་མེད་པ་དང་ནི་ཚང་མས་མཁྱེན་བསྡད་པ་ཞིག་དེ་ད་ང་ཚོ་གི་ཅིག་སྨོན་ལམ་ཟེར་བ་དེ་རེད། སྨོན་ལམ་ཟེར་བ་དེ་གི་མཚན་ཐོག་ནས་སྨོན་ལམ་གི་བོད་ཡིག་དེ་ནི་སྨོན་ལམ་གྱི་ཚིག་མཛོད། སྨོན་ལམ་དང་འབྲེལ་བའི་ད་ལྟའི་ཆ་ལ་ཡིན་ན་རིག་ནུས་ཀྱི་དེ་ལྟ་བུའི་དམིགས་བསལ་གྱི་ཅིག་མ་ལག་ལ་སོགས་པ་མང་པོ་ཞིག་ཡོད་བསྡད་པ་ཡིན་དུས། དེ་དང་འབྲེལ་ཡོད་ཀྱི་ད་རྩ་བའི་རྐང་འཛིན་དང་ཕྱག་ལས་དེ་ཐོག་མཐའ་བར་གསུམ་གྱི་དབུ་ཁྲིད་གནང་མཁན་དེ་ད་དེ་གི་དེ་དགེ་བཤེས་སྨོན་ལམ་རེད། དགེ་བཤེས་སྨོན་ལམ་ཚང་ལྟ་བུ་ཞིག་ཡིན་ན་ད་ལྟའི་ཆ་ན་ཁོང་འབུམ་རམས་པའི་མཚན་གནས་ཡང་ཡོད་པ། དགེ་བཤེས་ཡང་ཡིན་པ། ཁྱད་པར་དུ་དེ་གི་ད་ལྟ་གི་ད་ཆ་འཕྲིན་དང་འབྲེལ་བའི་ཐོག་ནས་ད་ངས་དམིགས་བསལ་ཤོད་ཤེས་གི་མི་འདུག་དེ་གང་ལྟར་ཡང་དེ་གི་རྩིས་འཕྲུལ་གི་ཐོག་ནས་བོད་ཡིག་དང་འབྲེལ་བའི་ཕྱག་ལས་མང་པོ་ཞིག་གསར་གཏོད་གནང་མཁན་གྱི་གཙོ་བོ་ཞིག་ཆགས་ཡོད་པ་རེད། དེ་འདྲ་ཡིན་དུས་ཁོང་དང་མཉམ་དུ་གླེང་མོལ་བྱེད་དགོས་པའི་རྒྱུ་མཚན་དེ་རོང་ཟོམ་ནང་ཆོས་དང་འབྲེལ་བ་ག་རེ་ཡོད་རེད་བསམ་ན། ད་ལྟའི་ང་རང་གི་ངོས་ནས་ཡིན་ན་ང་ཚོ་གི་བོད་ཀྱི་སྐད་ཡིག་ཟེར་བ་དེ་སྤྱིར་བཏང་གི་བོད་ཀྱི་བཅུ་ཕྲག་རིག་པའི་གནས་ཡོངས་རྫོགས་འཛིན་སྐྱོང་སྤེལ་གསུམ་བྱེད་པ་ལ་མེད་དུ་མི་རུང་བ་ཞིག་ཡིན་པ་རེད། ད་ཐོན་མི་སམ་བྷོ་ཊ་གི་ཡང་ཅིག་བསླབ་པ་ཀུན་གྱི་གཞི་འཛིན་ཅིང་། དེ་ནི་རིག་བྱེད་རྣམ་པ་རྣམས་ཀྱི་རྒྱུ་གསུངས་ནས། དེ་ལྟ་བུ་ཞིག་གི་ཐོག་ནས་དེ་བོད་ཀྱི་སྐད་ཡིག་ན་འདྲ་སྤྱིར་བཏང་གི་བརྡ་སྤྲོད་དང་། ད་སྐད་ཡིག་ཟེར་བ་དེ་དེ་འདྲ་ཞིག་ཆགས་བསྡད་ཡོད་རེད། དེ་ལྟ་བུ་ཞིག་དེ་དེང་སང་གི་དུས་རབས་21པའི་ནང་ལ་གནས་དགོས་པ་ཡིན་ན། དེ་དེ་གི་ཆ་འཕྲིན་དང་ཁྱད་པར་དུ་དེ་གི་བརྡ་འཕྲིན་བརྒྱུད་ལམ་དང་ནི་ད་གང་ལྟར་ཡང་རྩིས་འཕྲུལ་ལ་སོགས་པ་དང་ཀྱི་ཁ་འབྲལ་ཐབས་མེད་པ་ཞིག་ཡིན་པའི་ཆ་ནས། དེ་དང་འབྲེལ་བའི་ཐོག་ནས་དེ་ཕྱག་ལས་རླབས་པོ་ཆེ་གནང་མཁན་ཞིག་ཡིན་པའི་ཆ་ནས། དེ་ནས་ཁོང་དང་འབྲེལ་བའི་ཐོག་ནས་འདི་ལྟ་བུ་དེ་ཞུ་བ་དེ་ང་ཚོ་གི་ཅིག་ནང་ཆོས་དང་འབྲེལ་བ་ཡོད་པ་དང་རིག་གཞུང་དང་འབྲེལ་བ་ཡོད་པ་ཞིག་ཡིན་པའི་ངོས་འཛིན་གྱི་ཐོག་ནས་ད་ལྟའི་གི་དེ་གི་གླེང་མོལ་དེ་གོ་སྒྲིག་བྱས་པ་ཡིན། དེ་གསར་ཤོག་གི་ཚུལ་དུ་ཞུ་གི་ཡོད། དེ་ནས་ཐོག་མར་ད་དགེ་བཤེས་མཆོག་ང་ཚོའི་གླེང་སྟེགས་ལ་ཕེབས་པར་དེ་ནས་སེམས་ཀྱི་གཏིང་ནས་འཚམས་འདྲི་ཞུ་གི་ཡོད་ལ། བཀྲ་ཤིས་བདེ་ལེགས། ང་ཚོ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། སྐད་བཏང་བ་ཐུགས་རྗེ་ཆེ་ཞུ་གི་ཡོད། ང་བཀའ་དྲིན་ཆེ། དེ་ནས་ད་གཙོ་བོ་དེ་སྤྱིར་བཏང་གི་ཁྱེད་ལྟ་བུ་ཞིག་ཡིན་ན་ད་གདན་ས་ནས་སློབ་གཉེར་གནང་མཁན་གྱི་ང་ཚོ་ནམ་རྒྱུན་བཤད་སྟངས་བྱས་ན་ཁོ་གྲྭ་པ་ཞིག་རེད། དེའི་གྲྭ་པ་ཞིག་གི་ཡིན་པའི་སྐབས་སུ་སྤྱིར་བཏང་གི་ཅིག་ད་གདན་ས་གྲྭ་ཚང་གི་ཁོར་ཡུག་དང་དགོན་པ་གྲྭ་ཚང་གི་ཁོར་ཡུག་ཟེར་འོང་དུས་ཅིག་སྲོལ་རྒྱུན་གྱི་ལྟེ་གནས་ཤིག་ཡིན་པ་ལས་ཅིག་དེང་རབས་ཀྱི་འདི་འདྲའི་གི་ཅིག་ལག་རྩལ་དང་འབྲེལ་བ་ཡོད་པ་དང་འདི་འདྲའི་གི་ཅིག་འཕྲུལ་ལས་ལ་སོགས་པ་དང་འབྲེལ་བ་ཡོད་པ་ཞིག་ལ་ནམ་རྒྱུན་ཅིག་འབྲེལ་འདྲིས་བྱེད་པ་དེ་ཉུང་ཉུང་ཡིན་གྱི་རེད་བསམ་པའི་ལྟ་ཚུལ་དེ་ཡོད་རེད་ལ། དོན་དངོས་ཀྱི་ཐོག་ནས་ཡང་ཧ་ཅང་ཉུང་ཉུང་ཡིན་རེད་བསམ་གྱི་འདུག་ཡིན་ནའང་ཁྱེད་ལྟ་བུ་ཞིག་ཡིན་ན་སྔ་མོ་ནས་དེ་དང་འབྲེལ་བ་བྱུང་། འབྲེལ་བ་བྱུང་བ་ཙམ་དུ་མ་ཟད་སྨོན་ལམ་བོད་ཡིག་དང་པོ་དང་གཉིས་པ་ལ་སོགས་པ་ཡང་དེ་གི་དེ་ཁྱེད་ཀྱི་གསར་གཏོད་གནང་རེད། དེ་འདྲ་ཡིན་དུས་དེའི་བརྒྱུད་རིམ་དེ་ཐོག་མར་དེ་འདྲའི་ལ་རིགས་ལ་ཅིག་དབྱིངས་དང་དོ་སྣང་བྱུང་བའི་བརྒྱུད་རིམ་དང་ནི་དེ་གི་དེ་འདྲ་བོ་ཞིག་སྨོན་ལམ་བོད་ཡིག་དེ་གསར་གཏོད་གནང་དགོས་པའི་བརྒྱུད་རིམ་དེའི་སྐོར་ལ་བཀའ་མོལ་ཅུང་ཟད་ཅིག་གསུང་རོགས་ལགས། ལགས་ལགས་སོ། དེ་ནས་ད་ཐོག་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། སྤྱིར་བཏང་ད་ང་ཚོ་ང་ཆུང་ཆུང་སྐབས་ལ་ད་གཞིས་དགོན་ལ་ཡོད་དུས། ད་ང་ཚོས་དཔེ་ཆ་ལྟ་ཡོད་མ་རེད། ད་ཁོ་འདོན་ཁ་ཁྲིད་དུ་བྱས་བློ་སེམས་ཡ་དང་དེ་ནས་རྒྱུད་སྡེ་ཁག་ལོ་ལ་གསུམ། དེ་ནས་ཐིག་རྡུལ་ཚོན་དང་ད་དེ་གཅིག་འབུད་རྡུང་དཀྲོལ་གསུམ་དང་ད་གཅིག་གར་ཐིག་དབྱངས་གསུམ་ཟེར་མཁན་འདི་ཚོ་གཅིག་སྦྱངས་པ་ཡིན་ན་ད་ང་ཚོའི་དགོན་པའི་སློབ་གཉེར་དེ་དེ་གི་རྫོགས་འགྲོ་གི་རེད། ཁོ་དེ་འདྲ་ཅིག་རེད། སྐབས་དེ་དུས་ད་གང་ལྟར་ཅིག་འཕྲུལ་ཆས་དེ་འདྲ་ལ་དགའ་པོ་ཞུ་ཡི་ཡོད། ད་དེ་སྐབས་དེ་དུས་ཅིག་ལ་ང་ཚོས་དེ་ད་དེང་སང་ཡིན་ན་དེ་མའི་ཀྲོ་ཕོན་ཟེར་གི་འདུག་དེ་གློག་སྐུད་མ་དགོས་ངེས་ཀྱི། འོ་དེ་འདྲས་ཅིག་ལྟ་བ་ཅིག་ངའི་སྤུན་ཀྱག་ཅིག་ཁྱེར་ཡོང་ནས་འོ་ད་དེ་འདྲས་ཅིག་ཁ་བཏར་ནས། དེ་དང་གཅིག་པ་འདྲ་བོ་ཅིག་ཆུང་ཆུང་སྐབས་ལ་ཅིག་བཟོ་མྱོང་ཡོད། ད་འདི་བྱས་ནས་ནི་ང་ཚོའི་དགོན་པའི་མཁན་པོའི་སྐེ་ལ་བཏགས་བྱས་དེ་ནས་གསུང་ཆོས་འགྲོ་ཡིན་ན་སྐབས་དེ་དུས་ད་ཊེབ་རི་ཀོཌ་ཆེན་པོ་དེ་འདྲ་མ་བྱས། ང་ཚོའི་དེ་ལུང་པ་ལ་དེ་དུས་གློག་ཡང་མི་འདུག་གོ། འོ་སྐབས་དེ་དུས་ད་འདི་ཅིག་དེ་དུས་ཕལ་ཆེར་ང་ལོ་15་ཙམ་རེད། དེ་བྱེད་དུས། ད་འདིའི་གྲུབ་འབྲས་ར་ཞིག་ཐོན་ར་དེ་དགའ་བོ་ར་ཞིག་བྱུང་། ད་གང་ལྟར་ཁོ་ཆུང་ཆུང་སྐབས་ལ་དེ་རེད། ཨ་ནི་དེ་ནས་གཅིག་ནི་ང་དེ་ཕལ་ཆེར་ང་ད་ང་རང་དྲན་གསོ་བྱས་པ་ན་ཕལ་ཆེར་ང་ལོ་7་སྒང་ལ་མཆོད་རྟེན་གཅིག་དང་རྟ་གཅིག་བྲིས་ཤེས་ཀྱི་ཡོད། ད་རི་མོ་བྲིས་ཡ་ལ། ལགས་སོ། དེ་རི་མོ་ལ་ཁྱོད་རང་བཞིན་དགའ་བོ་ར་བྱས། ཨ་ནི་ང་ལོ་15འི་སྐབས་ལ་ད་ཁོ་ གཙོ་བོ་དེ་ང་ཚོའི་སྲོལ་རྒྱུན་གྱི་ཐང་ག་འབྲི་ཡག་གི་རི་མོ་དེ་ཅིག་གི་སློབ་ཁྲིད་ཅིག་སྦྱངས་ཡིན། སྐབས་དེ་དུས་གནའ་སྔ་མོའི་ང་ཚོའི་སློབ་སྦྱོང་བྱེད་སྟངས་དེ་རེད་བ། ཁོ་ཅིག་དཔེ་ལ་ལྟ་ནས་བྲིས་ཆོག་གི་མི་འདུག་ཁོ་སྡེར་དགེ་པར་མ་གི་དེ་འདྲའི་ཤོག་ལྷེ་བཅུ་གྲངས་ཤིག་ལྷ་གི་ཐུགས་རྗེ་དེ་འདྲ་ཅིག་ཡོད་རེད། ཁོ་འོ་དེ་འདྲའི་བློ་ལ་སོང་། དེ་ནས་ཞིག་གོ་དེ་སྐྱོར་གི་སྐྱོར་གི་བྱས་ནས་ཨེ་ནི་ཅིག་རི་མོ་འདྲ་ཞིག་སྦྱངས། འོ་ད་འདི་འདྲའི་བྱེད་དུས་ད་གང་ལྟར་རྡོག་རྡོག་ཤེས་ཡོན་སྐབས་ནས་ཅིག་རི་མོ་བྲིས་ཡ་དང་དེ་ནས་འཕྲུལ་ལས་དང་དེ་འདྲའི་ལ་དགའ་བོ་འདྲ་ཡོད་ངེས་ཅིག་ཡིན། ཨ་ནི་ཕྱིས་སུ་ད་རྒྱ་གར་སླེབས་བྱས་ནི་ད་ལྟ་སེར་སྨད་གྲྭ་ཚང་ལ་ཡང་དེ་ཆོས་ཞུགས་བྱས་ནས། ནི་སྐབས་དེ་དུས་སེ་ར་སྨད་ལ་དེ་འདུག་ཀམ་པུ་ཊར་འདུག་ངའི་ཀམ་པུ་ཊར་དང་པོ་དེ་ད་རྒྱ་གར་ལ་ཡོང་མི་ཞིག་བོད་ནས་མཐོང་མ་མྱོང་། ཨ་ནི་དེ་དུས་ཡིན་ན་ད་ང་གི་ཕ་གི་མཐོང་བ་མ་སོང་། ང་ཚོ་གྲྭ་ཚང་དེ་ལག་པ་འཆང་མྱོང་མེད་གོ། ད་ང་ཚོ་དེ་ཚན་པ་ཅིག་ཡོད་རེད་པ། ཁོ་རང་ཚོ་དེ་ཡི་གེ་རུ་བཏགས་བྱས་སྐབས་དེ་དུས་དེ་ད་ལྟ་ཕི་ལོ་པི་ཟེར་མཁན་དེ་འདྲ་ཆེན་པོ་དེ་འདྲ་བླུགས་བྱས་ཕ་གི་ནང་ལ་ཁོ་མ་གཏོགས་གཞན་པ་ད་ཁོ་དེ་དུས་ད་དེ་སྔ་ས་རོགས་ཅིག་རེད་པ། ད་དེ་93་གི་ཡོན་དུ་བ་རེད། ལགས་སོ། ཕྱིས་སུ་ད་ང་ཚོ་དེ་2002་དུ་བ་ཅིག་ནས་ད་ཅིག་དངུལ་འདྲ་བོ་ཁྲ་ལ་ཕྲན་བུ་ཅིག་དུ་བ་རྔན་པ་འདྲ་བོ་དེ་འདྲ་རག་སོང་། ཕྱི་རྒྱལ་ཡུལ་ནས་དགེ་བཤེས་ད་བླ་མ་ད་དེ་འདྲ་ཅིག་བརྒྱུད་ནས། འོ་དེ་ནས་ད་ཁོ་གློག་ཀླད་ཅིག་ཉོས། དེ་ནས་ཁོ་ད་རིམ་པས་ཁོ་བེད་སྤྱོད་བཏང་པ་ཙམ་མ་ཡིན་པ་ད་དེ་རྒྱབ་ལྗོངས་དེ་ག་རེ་བཟོས་ཡོད་ན་བསམ། ད་དེ་སྔོག་བཤེར་རོ་བཏང་ཡང་ད་དེ་ནས་ད་ཅིག་བཟོ་དགོས་འདུག་བསམ་ནས་ཁོ་རིམ་པས། ད་དེ་འདྲའི་གི་བརྒྱུད་རིམ་ཅིག་བརྒྱུད་ནས་འགྲོ་དུས་ད་གང་ལྟར་མི་ཟེར་མཁན་འདི་རེད། ད་སོ་སོ་ཅིག་དང་དུ་བླངས་ནས་ཅིག་འགྲོ་བཞག་པ་ཡིན་ན་ཁོ་ཡང་ཅིག་ལབ་ས་ཅིག་ལ་སླེབས་འགྲོ་གི་འདུག་ཁོ་ད་རྩ་བའི་ཆ་ནས་དེ་འདྲ་ཞིག་རེད། ཡང་ཕྱོགས་གཅིག་ནས་སྔ་མ་གི་ཅིག་ང་རང་ཚོའི་གི་ལོ་རྒྱུས་དེ་ཚོ་བལྟས་པ་ཡིན་ན་ཡང་ད་ང་ཚོ་དེ་བོད་རུ་ཆ་བཞག་པ་ཡིན་ན་ཁོ་ད་འཕྲུལ་ལས་ཟེར་གོ་རོགས་ག་ཅིག་གི་དང་པོ་པར་ཤིང་བརྡར་ཡ་ད་ད་དེ་ནས་མར་ཅིག་ལྕགས་འདྲ་སྒྲིག་ཡ་ལ་སོགས་པ་ད་དེ་ནས་ལྕགས་ཀྱི་ཁྲབ་རྒྱག་ཡ་ད་འདི་ཚོ་ཚང་མ་ཁོ་ཡང་ཁོ་དེ་དེ་ཚོའི་ནང་ལས་ཀ་བྱེད་མཁན་དང་འགན་འཁྱེར་མཁན་མང་པོ་ད་སྐུ་ཞབས་དེ་འདྲ་འདུག་ཅིག་དེ་རེད། ཨ་ནི་དེ་ད་དུང་ཡང་ང་ཚོ་ཡར་ཞིག་འགྲོ་ན་དཔེར་ན་ང་ཚོ་ཅིག་དེ་ང་ཚོ་གཞོན་གང་ལ་ཞུ་བའི་མགོན་པོ་ཀླུ་སྒྲུབ་ཀྱི་ཁོ་ལྕགས་གསེར་བཟོས་རེད་ནི་ཚོང་རྒྱབ་རེད་ཟེར་འགྲོ། ཅིག་དེ་འདྲའི་སྒྲུང་རོ། ད་དེ་དངོས་གནས་ཡིན་ན་མིན་ན་ཁོ་དེ་འདྲའི་གོ་ཡ་རོ། ཁོ་སྐབས་དེ་དུས་ཨོ་ད་མགོན་པོ་ཀླུ་སྒྲུབ་དེ་འཕྲུལ་ཆས་བཟོ་མཁན་ད་ཞེ་པོ་མཁས་པ་ཡོད་ཟེར་བ་འདྲ་ཆུང་ཆུང་སྒང་ལ་བསམ་གྱི་ཡོད་ཁོ། ཨོ་ད་དེ་འདྲའི་གི་ཁོ་ཡང་ཅིག་བསམ་བློ་བཏང་ས་ང་ཚོ་ཅིག་ཡོང་གི་རེད་པ་ཁོ། ཨོ་དེ་འདྲ་བྱས་ནས་ད་ང་ཚོ་གྲྭ་པ་ཅིག་རེད། སློབ་སྦྱོང་བྱེད་པའི་མཐའ་མ་དེ་ཅིག་བྱེད་དགོས་རེད་པ་ད་ཁོ། རེད་རེད། སློབ་སྦྱོང་བྱེད་ཅིག་བྱེད་དགོས་ཀྱི་རེད། བྱེད་དུས་ཡང་མིན་ན་ནི་ད་དགེ་རྒན་བྱེད་ཡ་དང་དེ་རེད། ཡང་མིན་ན་ནི་རི་སྒང་ལ་འགྲོ་ནས་ད་སྒོམ་རྒྱག་ཡ་དེ་རེད། འདི་མ་བྱུང་ན་ད་ཁོ་སྤྱི་ཚོགས་སྒང་ལ་ཡ་ཁོ་ཞབས་ཞུ་སྒྲུབ་དགོས་དང་། ལྷག་པར་དུ་ད་ང་རང་ཚོ་དེ་རིང་སང་ཉིན་གྱི་དུས་ཚོད་དེ་ད་ཁོ་འཕྲུལ་ལས་ཀྱི་དུས་རབས་ཅིག་ཡིན་དུས། ད་ང་རང་ཚོ་ཅིག་བོད་ཀྱི་བཟང་པོའི་ཡོན་ཏན་ད་གཙོ་བོ་ནང་ཆོས་རེད་པ། ད་ང་རང་ཚོ་དེ་དང་སོ་སོའི་སྐད་ཡིག་རིག་གཞུང་དེ་བྱས་ད་འཕྲུལ་ལས་ཀྱི་བརྒྱུད་རིམ་ལ་ཡ་ད། ད་དེ་ད་ཆ་ཚང་བ་ཅིག་བཟོ་དགོས་འདུག་བསམ་བསམ་འདྲ་ཅིག་ཀུན་སློང་ར་ཅིག་འཁྱེར་ནས་ད་དེ་འདྲའི་ཅིག་འཁྱེར་ནས་འགྲོ་བསྡད་པ་རེད་ལགས། དེ་ནས་ད་ཁྱེད་ཀྱི་སྨོན་ལམ་བོད་ཡིག་དང་པོ་ཟེར་བ་ཅིག་བཟོས་རེད་བ། དེ་དང་པོ་ཟེར་བ་དེ་ག་འདྲ་ཅིག་གི་རྨང་གཞི་གི་ཐོག་ནས་བཟོ་གི་ཡོད་རེད། དེ་ཨ་ཁུ་ནུས་པ་དེ་ག་འདྲ་ཅིག་རེད། དེ་རྩ་བའི་ཆ་ནས་འདི་འདྲ་རེད། ད་ངས་དང་པོ་ཀམ་པུ་ཊར་ཅིག་ཉོས། དེ་ནས་ད་ཅིག་དེ་ནང་བེད་སྤྱོད་བཏང་སྟངས་དེ་ཚོ་ད་མགྱོགས་པོ་ཤེས་ཀྱི་འདུག་གོ། དེ་དཀའ་ལས་ཞེ་དྲག་གི་མི་འདུག་དེ་ནས་ང་ཚོ་ཕ་གི་སྦེ་ལ་ཀོ་པེ་ལ་ཀུ་ཤལ་ན་གར་ཟེར་མཁན་ས་ཆ་ཅིག་ཡོད་རེད། དེ་ལ་རྒྱ་གར་ཅིག་ཡོད། ཁོ་དེ་གློག་ཀླད་བཙོང་མཁན་དེ་འདྲ་རེད། ལགས་སོ། སྐབས་དེ་དུས་ཝིན་ཌོ་སི་95་རེད། དེ་བྱེད་དུས་ཨ་ནི་ཁོས་གཅིག་ཡོང་བཅུག་བཞག་པ། ཨ་ནི་ངས་དེ་དཀྲུག་དཀྲུག་དུས་ཨ་ནི་དཔེ་ནག་ཐུང་བཟོ་བཞག་འདུག་ཁོ། དེ་ནས་ཡང་ཁོ་སྐད་ཅིག་བཏང་། ཡང་ཁོ་གཅིག་བླུགས། ཨ་ནི་མཚམས་ཅིག་ལ་ཁོ་འུ་ར་ཅིག་ཐུག་སོང་། ཨ་ནི་དེ་ནས་ཁོས་དེ་བཅུག་ཡག་གི་སི་ཌི་དེ་ང་སྤྲད་སོང་ད་ཁོ་གིས། ཨ་ནི་དེ་ནས་ད་ངས་དེ་འཕྲོ་བརླག་བཏང་བཞག་འགྲིག་གོ་རོ། ང་རང་ཡང་ཡང་གསར་པ་ཞིག་བླུགས་བཞག་འགྲིག་གོ་རོ། ཁོ་དེ་འདྲའི་བྱས་ནས་ཨ་ནི་ཁོ་ད་དེང་སང་དེ་དུས་ད་ངས་ཧ་གོ་མེད། དེང་སང་བྱས་པ་ཡིན་ན་དེ་དཔེ་ཝིན་ཌོ་སི་ཁོ་རང་གཏོར་ཐུབ་ཀྱི་ཡོད་དོ། དེ་ཡིན་ན་གཏོར་ཐུབ་ཀྱི་ཡོད་ད་ངས་ཤེས་ཀྱི་ཡོད་མ་རེད། ད་སྐབས་དེ་དུས་ཁོ་གང་ལྟར་གང་ལྕོགས་མ་ལྕོགས་བྱེད་དུས་ཕ་གིའི་ཌོ་སི་ཟེར་མཁན་དེ་ཁོ་འདྲ་བོ་འདྲ་མི་འདྲ་རྒྱབ་ས་ཅིག་ཡོད་རེད། དེ་ན་གང་ལྕོགས་མ་ལྕོགས་རྒྱབ་རོགས་ཁོ་དེ་རེད། ཨ་ནི་དེ་ནས་གཅིག་དེ་ད་སྐབས་དེ་དུས་ང་ཚོ་དབྱིན་ཇི་ཤེས་ཀྱི་མ་རེད། ཧིན་དི་ཤེས་ཀྱི་མ་རེད། བོད་ཡིག་ཤེས་ཀྱི་མ་རེད། ཡིན་ནའང་ད་སྦེང་ལོར་ལ་གངྒ་རམ་བུག་ཤོབ་ཟེར་མཁན་ད་དེབ་ཀྱི་ཚོང་ཁང་ཆེན་པོ་ཅིག་ཡོད་རེད། ད་དེའི་འགྲོ་ནི་དེ་གི་ཚོང་ཁང་ནང་ལ་ཡོད་རྒྱུ་གི་གློག་ཀླད་སློབ་སྦྱོང་བྱེད་ཡག་གི་དེབ་ཡོངས་རྫོགས་འཁྱེར་ཡོང་ཡིན། ད་ཉོས་ཡོང་ད་ག་ད། དེབ་100་200་ཅིག་ཡོད། ད་དེ་ག་ད་ཆ་ཚང་ཡང་འཁྱེར་ཡོང་། དེ་ནས་དེ་ན་ཡར་མར་དེ་དུས་དེ་ན་དཔེ་མཚོན་དཔེ་མང་པོ་ཡོད་རེད། ད་ཁོ་དེ་གི་དེ་རེད། ཨ་ནི་དེ་དུས་ད་དེ་གི་སྐད་བརྡ་དེ་ད་སྐད་བརྡ་འདྲ་མི་རེད། སྐབས་དེ་དུས་བི་ཞུ་ཨལ་བེ་སིག་ཟེར་མཁན་ཅིག་ཡོད་རེད། ད་ཁོ་གཙོ་བོ་རུ་དེ་རེད། ཨ་ནི་དེ་གི་ད་ཁོ་ཐབས་ལམ་ཟེར་ན་མི་འདུག་དེ་གི་ད་རྩི་ཐབས་དང་ད་དེ་གཅིག་བྱས་ན་དཀའ་ལས་ཁག་མདོག་ཁ་པོ་ཅིག་རེད། གཅིག་བྱས་ན་ཅང་འདི་འདྲའི་དཀའ་ལས་ཁག་པོ་ཅིག་མ་རེད། ད་ལྷག་པར་དུ་ང་ཚོ་ད་ཅིག་གྲྭ་པ་རིགས་ལམ་སྦྱངས་མྱོང་མཁན་ཅིག་ཡིན་ན་དེ་ཚོ་ལས་སླ་པོ་ར་ཅིག་འདུག་དྲང་མོ་བཤད་ན་རེད་བ། ཁོ་ཅིག་ད་ང་ཚོ་ཅིག་ཡིན་ལོག་མིན་ལོག་ཟེར་རོ། ད་དེ་འདྲའི་ཚར་ཚར་འདྲ་བོ་འདྲ་བོ་མང་གི་ཡོད། ད་ཁོ་དེ་བྱེད་ཡོང་དུས་ ཡང་ཁོ་ཡི་གེ་མ་ཤེས་ན་ཡང་འདི་ནང་སྐོར་བྱས་བྲིས། དེ་ནས་ཁོས་ལས་ཀ་ག་རེ་བྱེད་ཀྱི་འདུག་བལྟས། དེ་ནས་ཡང་མ་ཅིག་བྱས་བྱས་བྱས་དུས་མཚམས་ཅིག་ལ་ཁོ་ཧ་ར་གོ་སོང་། དེ་ནས་ཨ་ནི་སྐབས་དེ་དུས་ང་ཚོ་བོད་ཡིག་དབུ་ཅན་འདི་ད་གློག་ཀླད་ནང་རྒྱག་ཡ་དེ་འདུག་ད་བོད་ཕྱི་ནང་གཉིས་ཆ་ཡོད་རེད། ཡིན་ན་དེ་དུས་དབུ་མེད་དེ་མི་འདུག་ལགས་སོ། འདི་བྱས་ནས་ད་ང་ཚོས་ཅིག་དབུ་མེད་དེ་ཚོད་ཚོད་རུ་མང་གི་བྱས་ནས་ཅིག་ཡོང་གི་འདུག་གང་ལྟར་དབུ་མེད་དེ་རྙོག་དྲ་ཆེ་རེད་བ། ཁོ་ཤ་ལ་ཞབས་ཀྱུ་བཏགས་ན་ངེས་མ་ན་ཤ་འོག་ལ་ཞབས་ཀྱུ་ཡར་བཏགས་ཤ་འགྲིག་གོ་རེད་བ། ད་དབུ་མེད་ཡིན་དུས་དཔེ་རྩ་བའི་ཡིག་ཆ་གི་མིང་གཞི་གི་བཟོ་ལྟ་ཁོ་རང་འགྱུར་བ་འགྲོ་དགོས་ཀྱི་འདུག་ཁོ་ད་དེ་འདྲའི་གི་མཚོན་པའི་དེ་དཀའ་ལས་ཁག་པོ་ར་ཞིག་འདུག་ཡིན་ནའི་ད་ངས་ཅིག་ཐབས་ཤེས་འདྲ་མི་འདྲ་བྱས་ནས་གང་ལྟར་ཡོང་གི་འདུག་ཨ་ནི་དེ་ནས་མཐའ་མ་དེ་ཕལ་ཆེར་2004་དུ་བ་ཞིག་ང་ཚོ་བཟོས་ཚར་བ་རེད། ཡིན་ན། ད་མ་སྤྱི་ཚོགས་སྒང་བཀྲམ་ཡ་དེ་2005་དུ་བ་ཞིག་ལ། ཨ་ནི་སྨོན་ལམ་བོད་ཡིག་ཟེར་མཁན་ད་དེ་ཐོན་རིམ་དང་པོ་དེ་བྱས་ནས། ད་དེ་ནང་ལ་གང་ལྟར་དབུ་མེད་ཆག་སྐྱོར་རྒྱག་ཡ་ཡོད་ངེས་ཅིག་བཟོས་ནས་ཅིག་བཀྲམ་བཞག་པ་དེ་འདྲ་ཞིག་རེད་ལགས། ཨ་ནི་འདི་སྒང་ལ་ང་རང་ཅིག་ཡང་ལག་པ་རུ་དེ་བདེ་བོ་ཡོད་དུས་ཁོ་ཅིག་བཟོ་ལྟ་བཟོས་དེ་ཚོ་ཡང་དེ་དྲག་འདུག་ལགས། ལགས་སོ། དེ་ང་རྫོང་སར་ཡོད་དུས་ད་2006་7་དེ་བ་རེད། ད་ཁྱེད་རྣམ་པས་དེ་སྐབས་སུ་སྨོན་ལམ་གཉིས་པ་ཡིན་ད་གསུམ་པ་ཡིན་དྲན་གི་མི་འདུག་གང་ལྟར་ཁྱེད་དེ་འགྲེམས་སྤེལ་གནང་ནས་ང་ཚོ་ཡང་དེ་སྐབས་སུ་ད་ང་ཚོ་ངོ་ཤེས་པ་ཁ་ཤས་ཅིག་དང་ང་ཚོ་ཕལ་ཆེར་བཤད་གྲྭ་རང་ངོས་ནས་ཡིན་གྱི་མ་རེད། ང་ཚོ་རྩོམ་སྒྲིག་ཁང་ཡིན་ན་ག་རེ་ཅིག་ངོས་ནས་དེ་འདྲ་བྱས་ནས་ཁྱེད་ལ་གདན་འདྲེན་ཞུས་ནས་ད་དེ་སྐབས་སུ་རྩིས་འཕྲུལ་ཡོང་མཁན་ཁ་ཤས་མ་གཏོགས་ཡོད་མ་རེད། ཅིག་ཡོད་པ་དེ་ཚོ་ཡང་ག་འདྲ་བྱས་ནས་ཕབ་ལེན་བྱེད་དགོས་རེད་ཟེར་བ་ད་དེ་རེད་བ། གཙོ་བོ་དེ་ཅིག་སྦྱོང་དེ་འདྲས་བྱས་ནས་ཅོན་ཏ་ར་ལ་ཁྱེད་ཕེབས་རེད། ད་ཁྱེད་ཀྱི་དེ་ཐུགས་དྲན་གསོ་གི་མི་ཤེས། དེ་སྐབས་སུ་དེ་ང་ཚོ་ཁ་ཤས་ཅིག་ཡོད་རེད། དེ་ནང་གཅིག་དེ་ང་རེད། ད་དེ་ནས་བཟུང་སྟེ་ཕབ་ལེན་བྱེད་ཐུབ། དེ་ནས་བཟུང་སྟེ་ང་རང་འདྲ་བོ་ཡིན་ན་དེ་ཕབ་ལེན་བྱེད་ད་དེ་ད་ག་རང་བརྒྱབ་ནས་ད་ལྟའི་བར་དུ་ཡིན་ན་ད། དེ་འདྲས་བྱས་ནས་ཡོང་མཁན་ཅིག་ཡིན། དེ་འདྲ་ཡིན་དུས་ཀྱི་ད་ཁྱེད་ཀྱི་ཕྱག་ལས་དེ་ཚོ་དཔེ་མི་སྲིད་པ་བཀའ་དྲིན་ཆེན་པོ་རེད། དེ་འདྲ་ཡིན་ན་ཡང་ད་དེ་དང་པོ་དང་གཉིས་པ་དང་གསུམ་པ་ལ་སོགས་པ་ད་རིམ་གྱིས་དེ་གི་ཁོ་བྱེད་ནུས་འདྲ་བོ་ཡིན་ན་རྒྱ་སྐྱེད་བཏང་ནས་དེ་གི་ནུས་པ་དང་དེ་གི་གང་ཅིའི་ཐོག་ནས་ཡག་རུ་འགྲོ་བའི་བརྒྱུད་རིམ་ཅིག་རེད་བ། ད་དེའི་སྒང་ལ་དེ་ནི་ཁྱེད་ཀྱི་ད་སྨོན་ལམ་བརྡ་འཕྲིན་ཟེར་བ་དེ་དངོས་སུ་བཙུགས་ནས་དེ་ནི་གཙོ་བོ་དེ་སྨོན་ལམ་ཚིག་མཛོད་ཟེར་བ་ཞིག་ད་དཔེ་རྒྱ་ཆེན་པོ་ཞིག་བཟོས་གནང་རེད་བ། ད་དེའི་སྐོར་དེ་ཉུང་ཉུང་བསྡུས་ཤིག་གསུངས་རོགས། ལགས། ད་དེ་ནས་ང་ཚོས་སྨོན་ལམ་བོད་ཡིག་གསུམ་པ་དེ་ད་གོང་ས་མཆོག་མཇལ་ཁ་ཞུ་ཡ་གི་གོ་སྐབས་རག་པ་རེད། ཨ་ནི་དེ་ནས་གོང་ས་མཆོག་མི་སྦེ་ལ་ཀོ་པེ་ལ་ཆིབས་བསྒྱུར་གནང་ནས་ཨ་ནི་སྐབས་དེ་དུས་སྨོན་ལམ་བོད་ཡིག་གསུམ་པ་དེ་དབུ་འབྱེད་གནང་རེད། ད་སྐབས་དེ་དུས་ད་2008་ཀྱི་ལོ་དེ་རེད། ལོ་འགོ་དེ་རེད། དེ་དུས་ད་ང་ཚོ་ཡུ་ནི་ཀོཌ་ཟེར་མཁན་རྒྱལ་སྤྱིའི་གི་གཅིག་གྱུར་གྱི་ད་དེ་སྒང་ལ་ཆ་ཚང་ཅིག་ཕར་བཟོ་ཐུབ་ཡོད་རེད། འདི་བྱེད་དུས་དེ་དབུ་འབྱེད་གནང་། ཨ་ནི་དེ་དུས་ད་གོང་ས་མཆོག་བཀའ་སློབ་གནང་ཡ་གཙོ་བོ་དེ་ད་འདི་གལ་ཆེན་པོ་རེད་ཟེར་དེ། རླུང་འཕྲིན་དང་གསར་འགྱུར་བརྒྱུད་ལམ་འདི་འདྲ་ནས་གནས་སྟངས་དེ་ཧ་གོ་སོང་གསུང་གི་འདུག་ད་ག་འདྲ་ཡོད་རེད། ད་སྟོན་ཤོག་གསུང་གི་འདུག་ངས་དེ་ཆ་ཚང་ཡང་ཅིག་ང་ལ་གང་ཤེས་པ་དེ་གཅེན་པོར་ཅིག་ཞུས། ཨ་ནི་དེ་ནས་དེ་དབུ་འབྱེད་གནང་རོགས་བྱེད་ཞུས་ཡིན། ཨ་ནི་དེ་ནས་དེའི་ལོ་དེ་ལ་ད་བོད་ནང་གི་དཀའ་ངལ་དང་དེ་འདྲས་བྱས་ནས་ཨ་ནི་ལོ་གསར་མེད་པ་བྱས་ནས་ཨ་ནི་དེ་ལོ་གསར་ཚེས་པ་1་ལ་ཡང་ལྷོ་ཕྱོགས་ཀྱི་གཞིས་ཆགས་ཁག་ལྔ་དེ་འཛོམས་ནས་ཚེ་དབང་ཅིག་གནང་སོང་ཨ་ཁོ། འོ་དེའི་དེ་དབུ་འབྱེད་དེ་ན་ཨ་ནི་དེ་ནས་ད་འདི་གལ་ཆེན་པོ་རེད། ཨ་ནི་ད་ཁྱོད་རང་ཡ་དེ་རྡ་རམ་ས་ལ་ཤོག་ཨ་ནི་དེ་ཁྱོད་མི་གཅིག་ཡོང་གི་མ་རེད། ཨ་ནི་སོ་སོའི་གི་བློ་མཐུན་གྱི་མི་ཁ་ཤས་མི་ལ་སྒྲིག་ཤོག་ཨ་ནི་ལས་འཆར་སྒྲིག་ཨ་ནི་དེ་ནས་ད་མི་ཡིག་ཚང་ནས་འདུག་སེ་རོགས་པ་གནང་གི་ཡིན་ཟེར་འདུག་སེ་བཀའ་གནང་བྱུང་ཨ་ཁོ། ལགས་སོ་ལགས་སོ། འོ་ད་དེ་བཞིན་དེ་ནས་ང་ཚོས་རིམ་པས་བྱས་ནས་པང་ར་ཅིག་སྒྲིག་བྱས། ཨ་ནི་ང་ཚོ་2012་ལོ་ལ་ཡ་ད་རྡ་རམ་ས་ལ་ཡོང་། ད་ངས་བློ་མཐུན་མཁན་དེ་སུ་ཡིན་ཡག་པོ་ཤེས་ཀྱི་མི་འདུག་ཡིན་ན་ད་ཡག་ཤོས་འགྲོ་དེ་ད་མཁན་པོ་རྒྱུ་བསྟན་སྐྱོང་དང་། ཨ་ནི་ངས་མ་སྤྲོ་ཚིགས་ཆོས་གྲགས་ད་ང་རྒྱུས་ཡོད་ཤོས་ཁོང་གཉིས་རེད་ཤག་ཨ་ནི་ཁོང་གཉིས་མི་ལ་དྲིས། ཨ་ནི་དེའི་འོག་ལ་ལས་ཀ་བྱེད་མཁན་དེ་ཚོས་ད་ཁྱོད་རང་གཉིས་ཁྲིད་ཤོག་ཟེར་འདུག་བྱས་ནས་ཨ་ནི་ང་ཚོས་ད་ལྟ་གི་ཚིག་མཛོད་ཆེན་པོ་དེ་གི་ལས་གཞི་དེ་འགོ་ཅིག་བཙུགས། ཨ་ནི་དེ་ནས་ད་ཡིག་ཚང་ནས་མར་བཀའ་འཁྲོལ་ཆ་ཚང་ཐོབ་པ་དང་ཨ་ནི་དེ་ནས་ང་ཚོས་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་ས་ལ་ཡ་འདུག་སེ་མཇལ་ཁ་བཅར་བྱས། ཨ་ནི་ད་ང་ཚོ་དེ་འདྲ་ཞིག་བཟོ་གི་ཡོད། ཨ་ནི་འདི་སྒང་ལ་མཐུན་འགྱུར་རོགས་རམ་ད་ས་སྐྱ་ཆོས་བརྒྱུད་དང་འབྲེལ་བའི་དེ་གནང་རོགས་གནང་ཞུ་དུས། ཨ་ནི་སྐབས་དེ་དུས་གོང་མ་ཁྲི་ཆེན་རིན་པོ་ཆེ་གིས་ཨ་ད་དེ་དཔེ་ཡག་པོ་འདུག་ཟེར། ད་ཅིག་ས་སྐྱ་གི་ལམ་འབྲས་ཀྱི་ཐ་སྙད་ཅིག་དེ་སྔ་ཚིག་མཛོད་ཅིག་ནང་འཚོལ་དགོས་བྱུང་ན་གང་ཅིག་རྙེད་ཀྱི་མ་རེད་གསུངས་སོང་། དེ་རེད། ད་སྐབས་དེ་དུས་2012་ཀྱི་དེ་བཀའ་སློབ་རེད་བ་ཁོ། ལགས་སོ། དེ་ད་གཅིག་དེ་སོ་སོས་མ་བྱུང་བ་རེད། གཉིས་མིས་མ་བཟོས་པ་རེད། ད་དེ་ཞིག་ཏུ་ད་ད་རེས་དེ་གོ་སྐབས་དེ་ཡག་པོ་ཞིག་འདུག་ཟེར། ཨ་ནི་དེ་དུས་ད་ལྟའི་ཁྲི་འཛིན་42་པ་དེ་ད་སྐབས་དེ་དུས་ད་ཁྲི་འཛིན་ལྗང་ཇོ་རེད་བ་ཁོ། དེ་ཞིག་དུས་ཨ་ནི་ཁོང་དེ་གི་འགན་འཁྱེར་ལ་འདུག་སེ་བསྐོས་གནང་བྱས། ཨ་ནི་དེ་ནས་ང་ཚོས་ས་སྐྱ་ལ་ཨ་ནི་དེ་བཙུགས། ཨ་ནི་དེ་ནས་ང་ཚོས་རིམ་པས་བྱས་ནས་ཨ་ནི་བླ་ཆེན་ཁག་ཚང་མ་མཇལ་ཁ་བཅར་བྱས། ཨ་ནི་ང་ཚོ་གཅིག་གི་ཆོས་བརྒྱུད་གྲུབ་མཐའ་རིས་མེད་ཀྱི་ཡོངས་སུ་ཚོགས་པ་ཞིག་གི་ང་ཚོ་རྩོམ་སྒྲིག་ཚོགས་ཆུང་བསྡོམས་ནས་30་སོ་གྲངས་རེ་བཙུགས། ཨ་ནི་ང་ཚོ་ཚང་མས་མཉམ་འབྲེལ་བྱས་ནས་ད་མཐའ་མ་དེ་ང་ཚོ་ད་ལྟ་དེབ་223་ཡོད་དེ་གི་ཚིག་མཛོད་དེ་ད་ང་ཚོ་ཅིག་ལེགས་གྲུབ་བྱུང་བ་ཅིག་རེད། ཡིན་ནའི་ད་ལྟ་དེ་ཅིག་ སྐྱོན་མེད་པ་དང་ནོར་མེད་པ་དེ་འདྲ་ད་གང་ཡང་མ་རེད། ཡིན་ན་ཡང་དེ་ང་ཚོ་རིམ་པས་རིམ་པས་ཁོ་མུ་མཐུད་ནས་གཙང་བཟོ་བྱེད་ཆོག་གི་རེད་པ་ཁོ། འོ་དེ་འདྲའི་ཅིག་གི་བརྒྱུད་རིམ་ཅིག་བྱས་ནས་ནི་ང་རང་ཚོ་དེའི་ནང་ལ་ད་དངོས་གནས་དེ་འདྲའི་ཚིག་མཛོད་ཆེན་པོ་བཟོ་བ་ནི་ད་ང་ཚོའི་མི་བྱེ་བྲག་པ་ཅིག་དང་ཚོགས་པ་བྱེ་བྲག་པ་ཅིག་གིས་ཡོང་ཡ་ཡོད་མ་རེད་ལ་ཤེས་ཀྱི་ཡོད་མ་རེད་པ་ཁོ། དེ་བྱེད་དུས་ད་ང་ཚོ་ཚང་མས་ཅིག་གོ་སྐབས་ཡོད་པ་དང་དེ་ནས་ངས་མི་ལ་འགྲེལ་བཤད་དེ་ཞུ་གི་ཡོད་པ། ད་འདི་ནང་ལ་དེ་ཏག་ཏག་མ་ཆགས་པ་ནོར་བ་བྱུང་ན་དེ་ནས་ཁྱོད་རང་ཚོ་གཞན་པ་འགྲོ་ནས་དཀའ་ལས་ཁག་པོ་རེད་ཟེར། ད་ང་རང་ཚོའི་ངོས་ནས་ཆོས་བརྒྱུད་གྲུབ་མཐའ་སོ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 ་གི་ལྟ་བ་གྲུབ་མཐའ་དེ་གཞི་ལ་བཞག་པའི་སྒང་ནས་སོ་སོས་བསྒྲིགས་ཨེ་དེ་ནས་ང་ཚོ་དེ་ཡར་རྡོག་རྡོག་ཅིག་བཟོས་ནས་དེ་བྱེད་ཀྱི་ཡོད་དུས་ལྷག་པར་དུ་ད་ང་ཚོ་བོད་ཟེར་མཁན་དེ་ཧ་ཅང་གི་ད་ལྟ་གྲུབ་སྨྲ་བ་མང་པོ་བྱུང་བཞག་པའི་ལུང་པ་ཅིག་རེད། ད་ཁོ་ལྷག་པར་དུ་མི་གྲངས་ལ་བལྟས་ན་ད་བོད་པ་ནང་བཞིན་གྱི་ལྟ་གྲུབ་སྨྲ་བ་ཅིག་ཡོད་ས་མ་རེད་ཁོ། ལུང་པ་མི་ཅིག་ལ་ལས་དེ་ཅིག་དུས་ད་འདས་པའི་ལོ་ངོ་རྦད་དེ་ཅིག་1000་ཅིག་གི་ནང་ལ་ཧང་སང་ཡ་གི་ད་ལྟ་གྲུབ་སྨྲ་བ་མང་པོ་ཡོད་དུས་ཅིག་ཟིན་མཚམས་མ་འདྲ་བ་མང་པོ་ཡོད་པ། གྲུབ་མཐའ་མ་འདྲ་བ་མང་པོ་ཡོད་པ། གྲུབ་མཐའ་ཅིག་ཆོས་བརྒྱུད་གཅིག་ཡིན་ནའི་དེའི་ནང་ཁུལ་ལས་ཡང་ཁོ་མ་འདྲ་མ་འདྲ་ཡོང་བ་དེ་ད་ཁོ་ཕྱོགས་གཅིག་ནས་བལྟས་ན་དཔེ་ཧ་ཅང་གི་སྲིད་ཇུས་དང་ཕྱུག་པོ་ཅིག་རེད་དོ། དེ་བྱེད་དུས་ཐ་སྙད་གཅིག་ལ་ད་འགྲེལ་བཤད་རྒྱབ་སྟངས་མ་འདྲ་ཧ་ཅང་མང་པོ་ཆགས་ཀྱི་འདུག་ཁོ། ལགས་སོ། འོ་དེ་འདྲའི་བྱེད་དུས་ད་ང་ཚོས་ད་ལྟ་གི་ཅིག་ཚིག་མཛོད་ཁོ་རང་གི་ཐ་སྙད་ཀྱི་གྲངས་འབོར་བྱས་ན་ད་ལྟ་དེ་འདྲའི་གལ་ཆེ་བོ་མང་པོ་ཁེ་མ་རེད་དེ། ད་འདི་གི་འགྲེལ་བཤད་ཀྱི་གྲངས་འབོར་བལྟས་ན་དངོས་གནས་ཤམ་བྷ་ལ་སུ་གཅིག་ལ་མེད་རྒྱུ་ཅིག་ཡོད་རེད་པ། ཐ་སྙད་གཅིག་ལ་འགྲེལ་བཤད་མ་འདྲ་མཁན་30 40་དེ་འདྲ་ཡོད་རེད་པ་ཁོ། ལགས་སོ། འོ་དེ་བཞིན་ད་ཁོ་ཚིག་མཛོད་ཆེན་པོ་དེ་འདྲ་བྱུང་བ་རེད་ལ་དེ་ད་ལྟ་ང་ཚོ་མུ་མཐུད་ནས་འགྲོ་དང་འགྲོ་བཞིན་པ་དེ་འདྲ་ཅིག་རེད་ལགས། ལགས་སོ། ད་ཁྱེད་རྣམ་པས་ན་ལོ་གཅིག་གཉིས་ག་རེ་དེ་སྔོན་ནས་ན་ད་དངོས་སུ་གི་སྨོན་ལམ་ཚིག་མཛོད་ཆེན་མོ་དེ་དེབ་གཟུགས་སུ་ཡང་ད་ལྟ་སོང་བ་ད་དེ་རེད། དེབ་200་དང་ག་ཚོད་ཡོད་རེད་གསུངས་སོང་། 23། 223། 23་ཡོད་རེད། ད་དེ་ཡིན་ན་དེ་ཐ་སྙད་ཀྱི་གྲངས་དང་ཡང་ན་བསྡོམས་པའི་ཡིག་འབྲུ་གི་གྲངས་འདྲ་བོ་ཅིག་ཡིན་ན་རགས་རིམ་ག་འདྲ་ཞིག་ཡོད་ན། འདི་རེད། ད་ལྟ་ང་ཚོའི་བོད་ཡིག་ཡི་གེ་ཚེག་བར་བརྩིས་ན་ད་གློག་ཀླད་དེ་བརྩི་ཡ་སྟབས་བདེ། ད་ཚེག་ཁྱིམ་ཟེར་ཏོ། དེ་ན་འདི་རེད། ས་ཡ་6་དང་འབུམ་7་མ་ཙམ་ཅིག་ཡོད། དེ་ངས་དེ་ང་ཚོའི་ཚིག་མཛོད་ཐོན་རིམ་གསུམ་པ་དེ་ད་ལྟ་ད་དེ་ལས་མང་འགྲོ་ཡོད་རེད། དེ་ཡོད་རེད། ད་སྐབས་དེ་དུས་ང་ཚོའི་བསམ་པ་ལ་དེ་འདྲ་ཞིག་འདུག་འོ་ད་དེ་ཡག་པོ་ཞེ་པོ་བྱུང་། ང་ཚོའི་བོད་པ་གི་མི་རེ་ལ་ཡག་གོ་ག་རེ་ཟེར་དགོས་རེད་གོ། རེད་རེད། ཐ་སྙད་ཞབས་ཞུ་རྒྱུ་བྱུང་སོང་བསམ་བསམ་གྱི་ཚོར་བ་ར་བྱས་བྱུང་། ད་དེ་ཁོ་རང་སྟེས་དབང་བྱུང་བ་མ་གཏོགས་ང་ཚོས་རྐང་བཙུགས་བཟོས་པ་ད་གང་ཡང་མ་རེད། དེ་འདྲ་ཅིག་རེད། ཨ་ནི་འགྲེལ་བཤད་མ་འདྲ་ངེས་འབུམ་ཕྲག་8་ཡིན་ན་9་ཡིན་ན་ཅིག་ཡོད་རེད་ཁོ། ལགས་སོ། ད་བོད་ཀྱི་ཐ་སྙད་རང་དེ་དེ་རེད་ཤག 390 ལྷག་ཡོད་རེད། ང་ཚོ་སྨོན་ལམ་ཐོན་རིམ་གསུམ་པ་དེ་ལ། ལགས་སོ། ངས་ཨ་མ་འབྱོར་པ་ཁོ། ལགས་སོ་ལགས་སོ། འོ་དེ་འདྲའི་ཅིག་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ཡིན་ན་ད་ལྟ་དེ་ད་ང་ཚོའི་རྩ་བའི་གི་བོད་ཀྱི་རིག་གཞུང་བྱས་ན་60%་ཙམ་ཞིག་དེ་ནང་ལ་བླུགས་ཐུབ་ཡོད་མ་རེད། ད་ལྟ་རྦད་དེ་40%་ཞེ་གྲངས་ཅིག་རྦད་ད་ལྟ་ལྷག་བསྡད་ཡོད་རེད་ལ། ད་དེ་ང་ཚོས་རིམ་པས་བྱས་ནས་ཁོ། ད་དེ་རིང་སང་ཉིན་ན་ང་ཚོ་ཡང་སྔོན་མ་དང་འདྲ་གི་ཡོད་མ་རེད། སྔོན་མ་ད་ང་ཚོ་མི་རང་དཀའ་ལས་རྒྱག་དགོས་རེད་པ་ཁོ། ལགས་སོ། དེ་རིང་སང་ཉིན་ང་ཚོ་དེ་AI་ཟེར་མཁན་འཕྲུལ་ལུགས་ཤུགས་ཆེན་པོ་དེ་ཚོ་ཡོད་དུས། ཁོ་ད་མཐའ་མ་དེ་མི་གི་ཞུ་དག་བཏང་ཡ་དང་འགྲིག་མ་འགྲིག་ལྟ་ཡ་ཙམ་ཙམ་མ་གཏོགས་ཁོ་ཁོ་རང་ལ་ཁོ་ཚིག་མཛོད་རྩོམ་སྒྲིག་པ་ད་ང་ཚོས་ད་ལྟ་དེ་བཟོ་དང་བཟོ་བཞིན་པ་ཡིན། གློག་གི་བྱེད་དུས་ནི་ད་མེད་རྒྱུ་ཚང་མ་ཁོ་འགྲིག་ཡོང་གི་རེད་བ་ལ། འོ་དེ་བྱེད་དུས་ད་དེ་ལྷག་མ་དེ་བྱེད་ཡ་ཁ་གསབ་བྱས་ལ་དེ་ད་སྔོན་མ་བྱས་ན་ཞེ་དྲག་སྟབས་བདེ་འགྲོ་གི་འདུག་ལ། དེ་ནས་ད་དེའི་མཇུག་ལ་ད་ང་གི་ཅིག་གཙོ་བོ་གི་ཅིག་ཡང་དེ་རིང་གི་བཀའ་འདྲི་ཞུ་ཡ་ཅིག་གཅིག་ད་ང་ཚོ་ཡིན་ན་ད་ལོ་བཅུ་ཕྲག་རེ་རེ་གཉིས་རེ་ད་འཛམ་བུ་གླིང་གི་ཁོ་རང་གི་ཁྱད་པར་དུ་ཅིག་འཚོ་བ་དང་མང་པོ་ཞིག་ལ་འབྲེལ་བ་འདུག་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཞིག་འགྲོ་གི་ཡོད་པ་རེད་བ། ད་དེའི་ནང་ནས་དཔེར་ན་2011་ནས་2020་གི་བར་འདྲ་བོ་ཡིན་ན་གཙོ་ཆེ་ཤོས་ཀྱི་འགྱུར་བ་དེ་ད་དེ་གི་དེ་ཤེས་ནུས་ཟེར་ན་འདྲ་རིག་ནུས་ཟེར་ན་འདྲ་འདྲ་ད་དེ་ད་ལྟ་ང་ཚོ་གི་འདི་གི་ཁ་པར་དེ་གི་ཐོག་ནས་ད་དཔེར་ན་ཀུ་ཤུ་ལ་སོགས་པ་དེ་བྱུང་ནས་དེ་བྱུང་ཡོད་རེད་བ། དེ་འདྲ་ཡིན་དུས་ད་ཅིག་ཀུ་ཤུ་གི་ནང་ལ་ཡང་ང་ཚོ་ད་བོད་ཡིག་དང་བོད་སྐད་ལ་སོགས་པ་ཁོ་རང་ཆས་སུ་ཡོད་པ་དང་དེ་འདྲའི་གི་ཐོག་ནས་ཡང་ང་ཚོ་གི་སྤྱིར་བཏང་གི་ད་ལྟ་ཁྱེད་རྣམ་པ་ཕྱག་ལས་མང་པོ་ཞིག་དང་འབྲེལ་བའི་ཐོག་ནས་ཡང་ཧ་ཅང་ཡག་པོ་བྱུང་ཡོད་རེད། ད་ཡིན་ན་ཡང་2020་གི་རྗེས་ནས་ཁྱད་པར་དུ་ད་ཁ་སང་དེ་རིང་གི་སྐབས་སུ་ཁྱེད་ཀྱིས་གསུངས་པ་ལྟར་དུ་རེད། ད་ཅིག་རིག་ནུས་ཟེར་ན་འདྲ་འདྲ་དེ་གི་མདོར་ན་དེ་གི་AI་གི་ད་འཕྲུལ་མི་གི་ཟེར་ན་འདྲ་འདྲ་འདི་གི་ད་ཐ་སྙད་དེ་ཡོངས་སུ་ཅིག་གཅིག་གྱུར་བྱུང་ཡོད་མེད་ཤེས་གི་མི་འདུག་དེ་གང་ལྟར་ཡང་འདི་གི་དུས་རབས་འདི་གི་ཡང་ང་ཚོ་ལ་དཔེ་མི་སྲིད་པའི་ཕྱོགས་མང་པོ་ཞིག་ལ་ཧ་ཅང་གི་དེ་གི་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་གི་འདུག་བ། ད་དེའི་གི་དེ་གི་རྩ་བའི་གི་རིགས་ལམ་དེ་སྔ་ཕྱི་གི་སྤྱིར་བཏང་གི་ཤེས་ནུས་ཁ་པར་གི་སྐབས་གི་དེ་གི་འདིའི་གི་དང་ཅིག་སྤྱི་ཚོགས་བརྒྱུད་ལམ་རེད། ད་ཚང་མ་གི་ཐོག་ནས་ཅིག་དྲ་རྒྱ་གི་དུས་རབས་ཟེར་བ་ཅིག་ཡོད་རེད་བ། དེ་ནི་ང་ནི་ཡོད་རེད་བ། སྤྱིར་བཏང་གི་དྲ་རྒྱའི་དུས་རབས་དང་ད་ལྟའི་ཤེས་ནུས་གི་དུས་རབས་གཉིས་བར་གྱི་ཆེས་མ་འདྲ་བའི་ཁྱད་པར་རྩ་ལྟེ་བ་འདྲ་བོ་དེ་ག་འདྲ་ག་འདྲ་ཁྱད་པར་འདུག་ལ་ད། ད་དེ་གཅིག་དེ་དེ་རེད། ད་དཔེར་ན་ སྤྱི་བཏང་གི་ད་ང་ཚོའི་རིག་ནུས་དེ་ཤུགས་ཆེན་པོ་མ་ཆགས་པའི་གོང་ལ་ད་ཁོ་རྒྱུ་ཆ་ཅིག་ཡར་བླུགས་བཞག་ན་དེ་འཚོལ་ཞིབ་བྱེད་ཡ་དང་དེ་མར་བཏོན་བཞག་པ་ཙམ་ཅིག་རེད། ད་ཁོ་རང་ལ་གང་ཡོད་པ་དེ་མར་བཏོན་བཞག་མ་གཏོགས་གཞན་པ་དམིགས་བསལ་ཅིག་ཞིབ་པོ་ཞིབ་པོ་སྐད་ཡོད་མ་རེད། ད་ཁོ་མི་ཅིག་ཡར་བཟོས་བཞག་པ་དེ་མར་བཏོན་བཞག་པ་ཙམ་ཅིག་རེད། ད་ཁོ་དེ་ཅིག་དེ་ཚོ་མགྱོགས་རུ་འགྲོ་ཡ་དང་ད་འཚོལ་ཞིབ་བྱེད་ཡ་མགྱོགས་རུ་འགྲོ་ཡ་དེ་འདྲའི་གི་ད་ཐབས་ལམ་མང་པོ་ཡོད་རེད། ད་ད་ལྟ་གི་AI་ཟེར་དེ་ངས་ད་Artificial Intelligence་ཟེར་ངས་ད་དབྱིན་ཇི་གི་ཐ་སྙད་དེ་རེད། ད་ང་ཚོས་ད་ལྟ་དེ་བོད་སྐད་ལ་བསྒྱུར་དུས་མིས་བཟོས་རིག་ནུས་ཟེར་འདུག་སེ་ཅིག་བསྒྱུར་བ་ཡིན། ད་དེ་གང་ཡིན་ཟེར་ན། Artificial་ཟེར་མཁན་དེ་ད་ང་ཚོས་བོད་སྐད་ཚིག་མཛོད་མང་ཆེ་བའི་ནང་ལ་བཅོས་མ་ཟེར་མཁན་ཅིག་བསྒྱུར་བཞག་བཅོས་མ་ཟེར་བསྒྱུར་དུས་ཡང་སྤྱིར་བཏང་གི་Artificial་ཟེར་ཡ་གི་དོན་ངོ་མ་དེ་རང་བཞིན་གྱི་ལྷན་སྐྱེས་ཀྱི་བྱུང་བ་མ་ཡིན་པ། Natural་ཟེར་མཁན་དེ་ཁོ་དེ་མ་ཡིན་པར་གཅིག་གིས་བཟོས་བཞག་པ་ཞིག་ལགས་སོ། འདི་འདྲ་ཞིག་ལ་གོ་གི་འདུག་ཨ་ནི་དང་པོ་དེ་ཐ་སྙད་དེ་ལ་ཏིན་དང་དེ་ཚོའི་ནང་ནས་ཡོང་དུས་ཁོ་ང་ཚོས་ཅིག་རྩེད་མོ་རྩེ་ཡ་གི་མི་འདྲ་བོ་དེ་འདྲའི་ཤིང་རྡོག་རྡོག་དེ་འདྲའི་བཟོས་གང་ཚོན་འདྲ་མི་འདྲ་བྱུགས་བཞག་རྒྱུ་འདྲ་བོ། འོ་ད་དེ་ཚོའི་གྲངས་ནས་Artificial་ཟེར་གི་ཡོད་རེད་པ། ཁོ་དེ་བྱེད་དུས་ཡང་ང་ཚོའི་བོད་སྐད་ནང་ལ་ཡང་བཅོས་མ་ཟེར་ལབ་ན་ཐ་སྙད་དེ་ཅིག་སྡུག་ག་འདྲ་བྱུང་མི་འདུག་ད་མི་དེ་བཅོས་མ་ཞིག་ད་རྫུན་མ་རྫུན་མ་ནང་ནས་ད་ཅིག་སྡུག་ཅག་འདྲ་བོ་ཞིག་ཐ་སྙད་གོ་སྟངས་ཅིག་དེ་འདྲ་རེད་པ་ཁོ། ད་ལྟ་འདི། ཁོ་རང་དེ་ག་རེ་ཟེར་ན། Artificial Intelligence་ཟེར་མཁན་འདི་འགྲོ་བ་མི་གི་བསམ་བློ་གཏོང་སྟངས་ཀྱི་གོ་རིམ་འདི་གཞི་ལ་བཞག་པའི་སྒང་ནས། ཨ་ནི་མི་གི་རྣམ་དཔྱོད་ཀྱི་ནུས་པ་ཡོད་མཁན་ཅིག་ཨོ་དེ་འདྲའི་ཞིག་ལ་ད་Artificial Intelligence་ཟེར་ཏེ་དོན་དག་དེ་དེ་བཤད་ཀྱི་ཡོད་རེད། དེ་བྱེད་དུས་མིས་བཟོས་པའི་རིག་པའི་ནུས་པ་འདྲ་བོ་ཞིག་ད་ང་ཚོས་དེ་འདྲའི་ཅིག་བྱེད་དུས། ད་ང་ཡང་རེ་བ་འདྲ་བོ་ཅིག་ག་རེ་བྱེད་དགོས་ཟེར་ན། བཅོས་མའི་རིག་ནུས་ཟེར་ང་ཚོ་དེ་གསུང་གི་འདུག་མང་པོ་ཅིག་གིས། དེ་ཡིན་གྱི་རེད། ཡིན་ནའང་ད་ང་རིམ་པས་བྱས་ནས་ད་མ་འོངས་པ་ལ་ཡང་ང་རང་ཚོ་གི་སྟོན་པ་བཅོམ་ལྡན་འདས་ནས་བྱས་ནས་མགོན་པོ་ཀླུ་སྒྲུབ་ནས་བྱས་ནས་ཨ་ནི་ད་ལྟ་ང་ཚོ་འཚོ་ཞིང་བཞུགས་པའི་གི་བླ་ཆེན་རྣམ་པ་དང་འདི་ཚོ་ཚང་མ་མ་འོངས་པ་ལ་གློག་གི་ནང་ལོགས་ལ་དེ་བཟོ་ཡ་ཡོང་གི་རེད། ཏན་ཏན་ཡོང་གི་རེད། དེ་དུས་ཨ་ནི་བཅོས་མའི་སངས་རྒྱས་ཟེར་མཁན་འདྲ་བོ། བཅོས་མའི་མགོན་པོ་ཀླུ་སྒྲུབ་ཟེར་མཁན་འདྲ་བོ་ར། བཅོས་མའི་ཏཱ་ལའི་བླ་མ་ཟེར་ན་དེ་ཁྱད་མཚར་འདྲ་ཅིག་མི་འདུག་ཧེ་གོ། མ་དེ་ཆེད་རང་བཞིན་གྱི་རིག་ནུས་ཟེར་ལབ་པ་ཡིན་ན། བཅོམ་ལྡན་འདས་ཀྱི་རིག་པའི་ནུས་པ་ཟེར་རོ། བཅོམ་ལྡན་འདས་ཀྱི་སངས་རྒྱས་ཀྱི་རིག་པའི་ནུས་པ་དང་མགོན་པོ་ཀླུ་སྒྲུབ་ཀྱི་རིག་པའི་ནུས་པ་དང་། དེ་དང་དེ་བཞིན་པའི་ང་ཚོ་ད་འཚོ་ཞིང་བཞུགས་པའི་ཅིག་གི་ད་སྐྱེས་བུ་དམ་པ་མང་པོ་ཞིག་དེ་ཁོ་རིམ་པས་འདི་ཡོང་གི་རེད། ཁོ་ཅིག་མ་ཡོང་བའི་གནས་ཡོད་མ་རེད། ད་ཁོ་དེ་བཞིན་ད་ཁོ་འཛམ་གླིང་གི་ཁོ་གནས་སྟངས་འགྲོ་ཁོ་རང་འགྱུར་བ་འགྲོ་ནས་ཕར་གནས་སྟངས་ཅིག་སྤོ་འགྲོ་གི་རེད། དེ་བྱེད་དུས་ད་དེ་ཅིག་བསམ་བློ་ཞིག་བཏང་དགོས། ད་དེ་བྱེད་དུས་ཅིག་མིས་བཟོས་པའི་རིག་པའི་ནུས་པ་བྱས་ཅིག་AI་ཟེར་བསྡུས་པས་ན་རིག་ནུས་ཟེར་ལབ་བཞག་པས་ན་ཡང་ཁོ་ཨོ་དེ་འདྲའི་འདྲ་བ་བྱས་ནས་དང་པོ་ང་ཚོས་ད་ཐ་སྙད་དེ་ཅིག་གཏན་འབེབས་བཟོས། དེ་ནས་ད་ཁོ་རང་གི་གནས་སྟངས་དེ་མ་འདྲ་བ་དེ་རེད། ད་ཁོ་ལྷག་པར་དུ་Gen-AI་ཟེར་ལབ་དུས་སྐྱེས་གྲུབ་རིག་ནུས་འདྲ་བ་ཅིག་རེད། ང་ཚོ་ཁོ་རང་ཁོ་རང་གི་ཐོན་སྐྱེད་བྱེད་ཐུབ་ཀྱི་ཡོད་རེད། ད་མི་ཡིན་ན་ང་རང་བསམ་བློ་བཏང་ནས་ཡང་ཁོ་ཅིག་བཟོ་ཐུབ་ཀྱི་རེད་བ། ད་ཁོ་འཕྲུལ་ཆས་ཡིན་དུས་ཁོ་བསམ་བློ་བཏང་ཤེས་ཀྱི་རེད་ལབ་ནས་དེ་འགྲིག་གི་མ་རེད། དེ་ཡིན་ན་ཁོ་རང་གི་གསར་པ་ཅིག་བཟོ་ཐུབ་ཀྱི་ཡོད། ད་ཅིག་ཁོ་རང་ལ་སྦྱོང་བརྡར་སྤྲད་བཞག་པ་དེ་གཞི་ལ་བཞག་པའི་སྒང་ནས་བྱེད་ཐུབ་ཀྱི་རེད། དཔེར་ན་ང་གཉིས་མགྱོགས་ལ་ནང་ཁ་སང་རང་རེད། ང་ཚོའི་སྨོན་ལམ་མེ་ལོང་ནང་ངས་བྱས་པ་ཡིན་ན་མི་རྟག་པ་ཡིན་པས་ཁྱབ་པར་ཐལ་ལབ་དུས་ཁྱོད་ཀྱིས་མ་ཁྱབ་ཟེར་གྱི་འདུག་ཨ་ནི་ལྟ་ཞོག་ལབ་དུས་ཁོ་གིས་ཚན་རིག་གི་ཨང་རྩིས་ཀྱི་རྩི་ཐབས་དེ་ཆོས་ཅན་ཟེར་གྱི་འདུག་ད་ཁོ། ད་འདི་མི་རྟག་པ་མ་ཡིན་ཏེ་ལབ་དུས་དེ་ལ་འགྱུར་བ་མེད་པའི་ཕྱིར་ཟེར་གྱི་འདུག་ད་ཁོ། ཨང་རྩིས་ཀྱི་རྩི་ཐབས་དེ་འགྱུར་བ་འགྲོ་སོང་ན་ད་དཔེ་གསར་བ་ད་ཁོ། འོ་དེ་འགྱུར་བ་ཡོད་མ་རེད། ཨ་ནི་འདི་བྱས་པ་ཡིན་ཏེ་ལབ་དུས་ཨ་ནི་འགྲོ་བ་མི་གི་གསར་གཏོད་བྱས་པའི་ཕྱིར་ཟེར་གྱི་འདུག་ཁོ་གིས། ད་འདིའི་བཟོ་འདྲ་བྱས་ན་ད་ཁོ་རང་ཁོ་རང་གིས་སྐྱེས་གྲུབ་བྱས་བྱས། རྩ་བའི་གི་དཔེ་ཆ་གི་རྣམ་གཞག་དེ་ཁོ་གིས་ཤེས་པ་བྱས། ཨ་ནི་འདི་ད་ང་ཚོའི་གི་ཁོ་ལ་སློབ་སྦྱོང་སྤྲད་བཞག་པ་དང་ཁོ་ག་རེ་ཟེར་དགོས་རེད། ཅིག་བཟོས་བཞག་པ་དེ་འདྲའི་གི་རྒྱུ་ཆ་དེ་འདྲའི་ཁོ་ལ་སློབ་སྦྱོང་སྤྲད་ཡོད་མ་རེད་པ་ད། རེད། ཡིན་ནའི་ད་ཁོ་རང་ཁོ་རང་གིས་ད་ང་ཚོ་མི་དང་མ་ཚང་བསམ་བློ་རེ་གསར་བ་ཞིག་བཏང་ནས་ད་ཁོ་སྐྱེས་གྲུབ་ཟེར་ནས་མི་འདུག་ཁོ་རང་གིས་གསར་བ་ཞིག་བཟོ་ཐུབ་ཀྱི་ཡོད་རེད་པ་ཁོ། ད་འདིའི་ནུས་པ་རེད། དེ་ནི་ད་གལ་ཆེ་ཤོས་དེ་ད་མགྱོགས་ཚད་རང་རེད། རེད། མི་བྱེད་དུས་ད་ལྟ་གི་ང་ཚོ་གི་ཡར་རྒྱས་ཟེར་མཁན་དེ་ད་ང་རང་ཚོ་ཆོས་ལུགས་ཡིན་ན་འདྲ་ལྟ་གྲུབ་ཡིན་ན་འདྲ་ད་འགྲོ་བ་མི་གི་ཡར་རྒྱས་ཟེར་མཁན་དེ་དཔེར་ན་ང་རང་ཚོ་ནང་ཆོས་འདྲ་བོ་ཆ་བཞག་པ་ན་ད་ང་གཉིས་གཙོ་བོ་ད་ནང་པ་དེ་ནང་ནས་ཀྱང་ཁོ་ནང་ཆོས་ནང་འཚོ་བ་སྐྱེལ་མཁན་ཅིག་ཡིན་དུས། ཨ་ནི་ང་རང་ཚོས་ད་ཅིག་མི་ཅིག་རྫོགས་པའི་སངས་རྒྱས་གོ་འཕང་ཐོབ་ཡ་ལ་དང་པོ་དེ་ད་བསྐལ་པ་གྲངས་མེད་གསུམ་ལ་ཚོགས་བསགས་དགོས་རེད་ཟེར་བ། འོ་དེ་བྱས་ནས་ད་མདོ་ཕྱོགས་ནས་མི་གའི་སྐད་ཆ་དེ་བཤད་ནས་ཡོང་རེད་པ་ཁོ། དེ་ནས་མཚམས་ཅིག་ལ་ཨོ་ད་ཅིག་གི་ཐ་མལ་པའི་སྐྱེས་བུ་ཅིག་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཀྱི་ལམ་ཁ་ཅིག་ཡོད་རེད་ཟེར་ད་མགྱོགས་ལམ་ཅིག་བྱས་ཏེ་ཨ་ནི་ད་ང་ཚོ་གསང་སྔགས་རྡོ་རྗེ་ཐེག་པ་དེ་སླེབས་རེད་པ་ཁོ། ཨ་ནི་དེ་ནས་ད་ལྟ་ཕར་འགྲོ་དུས་ད་ང་ཚོ་རྫོགས་ཆེན་དང་ཕྱག་ཆེན་དང་དེ་ཚོ་སླེབས་དུས་ཨོ་ད་ཁྱོད་དེ་རིང་ར་འཕྲོད་ན་དེ་རིང་ཁྱོད་འཕྲོད་ཀྱི་རེད་ཟེར་ནས་ཁོ། དེ་བྱེད་ཡོང་དུས་འདི་ཚང་མ་ལ་གཙོ་བོ་དེ་མགྱོགས་ཚད་སྒང་ནས་འགྲོ་གི་འདུག་ཁོ། ལགས་སོ། དེ་ནང་བཞིན་ད་འཕྲུལ་ལས་དང་ཡར་རྒྱས་ད་ག་འདྲས་ཡིན་པས་ན་གཙོ་བོ་མགྱོགས་ཚད་རང་རེད། དེ་ནས་ད་སྤུས་ཚད་དེ་རེད་པ་ཁོ། ལགས་སོ། དེ་བྱེད་དུས་ད་ད་ལྟའི་གི་མིས་བཟོས་རིག་ནུས་ཀྱི་མགྱོགས་ཚད་འདི་ང་ཚོའི་འགྲོ་བ་མི་གི་ཀླད་པའི་མགྱོགས་ཚད་ལས་དཔེ་བརྒལ་ཏེ་ཡོད་པ། དཔེར་ན་ང་ཚོའི་གི་མི་གཅིག་ཡིན་ན་གཟུགས་པོ་གི་ད་ཚན་རིག་སྒང་ནས་སྐད་ཆ་བཤད་པ་ཡིན་ན། ད་གཟུགས་པོ་ཟེར་དགོས་ར། ད་མིག་དང་ཁ་དང་ཨམ་ཅོག་དང་དེ་ནས་གཟུགས་པོ་གི་ནུས་པ་ལ་བརྟེན་ནས་ད་མི་ལི་སེ་ཀེན་ཟེར་གི་འདུག་ང་ཚོ་སེ་ཀེན་གཅིག་གི་ཆ་སྟོང་ཕྲག་གཅིག་བགོས་པའི་ཆ་གཅིག་གི་ནང་ལོགས་ལ་གནས་ཚུལ་འདྲ་བོ་ཅིག་ཀླད་པའི་ནང་ལ་ཐེར་འབུམ་གསུམ་འདྲ་བོ་ཅིག་ཡར་བཏང་ཐུབ་ཀྱི་ཡོད་རེད། ཡིན་ན་ཡང་ང་ཚོ་གི་དྲན་ཤེས་ཀྱི་སུན་པ་ཅིག་དེ་50་ནས་60་ཙམ་མ་ཞིག་ཡོད་མ་རེད། ཁོ་ཟིན་གྱི་ཡོད་རེད། ལས་ཀ་ཡང་བྱེད་ཀྱི་ཡོད་རེད། ཡིན་ནའི་ཁོ་དྲན་ཤེས་ཀྱི་སུན་པ་དེ་50་ནས་60་ལས་ཡོད་མ་རེད། ད་དཔེར་ན་ངས་ད་ནི་ཁྱེད་རང་གི་བརྙན་ནང་ལ་བལྟས་པ་ཙམ་གྱིས་ཨོ་འདི་རྫ་ཚེ་རིང་བཀྲ་ཤིས་ཡིན་པ་ངས་ལམ་སང་ཧ་གོ་གི་རེད། ཡིན་ནའི་ངའི་རགས་རིམ་དེ་མ་གཏོགས་རྩ་བའི་ཆ་ནས་ངའི་ཀླད་པ་གི་ཆོས་མགོ་ནས་རྔ་མ་བར་ཚང་མ་ཅིག་ཞིབ་འཇུག་ཅིག་བྱས་ཚར་བ་རེད། དེ་ཡིན་ནའི་འདི་ངའི་དྲན་ཤེས་ཀྱིས་ཟིན་ཐུབ་ཀྱི་ཡོད་མ་རེད་པ་ཁོ། དེ་བྱེད་དུས་ད་ང་རང་ཚོ་ཅིག་མཚན་ཉིད་ཀྱི་གཞུང་ནང་ལོགས་ལ་དེ་འདྲའི་གི་རྣམ་གཞག་མང་པོ་ཅིག་ཡོད་པ་ཁོ། སྣང་ལ་མ་ངེས་པ་འདྲ་བོ་ཆགས་འགྲོ་ར། སྣང་ལ་མ་ངེས་པ་འདྲ་བོ་ཅིག་རེད། ད་ང་ཚོས་ཅིག་གཟུང་འཛིན་གྲངས་མཉམ་པ་དང་ཅིག་དགོངས་པ་བཞེས་ཚར་ཟེར་མཁན་གྱི་རྣམ་གཞག་མང་པོ་ཅིག་སེམས་ཙམ་པའི་གཞུང་ནས་བཤད་བསྡད་ཡོད། དེ་ཚོ་དང་འདྲ་བོ་འདྲ་བོ་ཅིག་ཅིག་དེ་རེད། ད་ཁོ་དེ་དེ་ཅིག་བྱས། དེ་བྱེད་དུས་ད་གཙོ་བོ་དེ་མགྱོགས་ཚད་སྒང་ལ་བྱེད་དུས་ད་ད་ལྟ་གི་མིས་བཟོས་རིག་ནུས་དང་འདི་གི་འཕྲུལ་ཆས་དེ་ཚོ་གི་མགྱོགས་ཚད་འདྲ་བོ་ཅིག་སྐད་ཆ་བཤད་པ་ཡིན་ན་ད་ནེ་ནོ་སེ་ཀེན་ཟེར་དགོས་རེད་ད། ད་ལྟ་གི་ང་ཚོ་མི་ལི་སེ་ཀེན་གཅིག་དེ་ཆ་གཅིག་དེ་ཆ་ས་ཡ་གཅིག་བགོས་པའི་ཆ་གཅིག་ལ་ནེ་ནོ་སེ་ཀེན་ཟེར་དགོས་རེད། དེ་འདྲའི་ནང་ལོགས་ལ་གནས་ཚུལ་ཕྲན་ཕྲུག་དེ་འདྲའི་གློག་ནང་ལ་བཏང་བྱས། དེའི་གནས་ཚུལ་དེ་མར་སྟོན་ཐུབ་ཀྱི་ཡོད་རེད་ལ། འདི་ཁྱོན་ནས་ཁོ་ལ་དྲན་པ་བརྗེད་འགྲོ་འདྲ་བོ་ད་དེ་འདྲ་ཆགས་ཀྱི་ཡོད་མ་རེད་ཁོ། ད་འདི་ཞིག་དཔེར་ན་ཆ་རེ་བཞག་ན་ཁ་སང་ང་ཚོས་དེ་སྨོན་ལམ་མེ་ལོང་ཟེར་མཁན་དེ་ལ་ཡ་བོད་ཡིག་གི་ཡི་གེ་ཚེག་བར་འདྲ་བརྩིས་པ་ན་ཚེག་བར་ཐེར་འབུམ་བདུན་དང་ཕྱེད་ཀ་ཅིག་གིས་ཁོ་ལ་སྦྱོང་བརྡར་སྤྲད་རེད། དེ་བྱེད་དུས་ད་ང་ཚོ་བོད་ཡིག་གི་དེབ་འདྲ་བྱས་ན་དེབ་ཁྲི་ལྔ་ཙམ་ལོངས་ཀྱི་རེད། ད་གནས་ཚུལ་འདྲ་བོ་ཅིག་རགས་ཙམ་བྱས་ན། དེ་བྱེད་དུས་ད་འདིའི་ནང་ལོགས་ལ་ཁོ་རིགས་ཀྱི་དབྱེ་བ་དེ་ཐེར་འབུམ་དགུ་ཙམ་བགར་ཡོད་རེད་ད། ད་ཁོ་ད་ལྟ་གི་ཐེར་འབུམ་དགུ་གི་པེ་ར་མི་ཊར་ཟེར་མཁན་ཅིག་གི་ཁོ་ད་གཙོ་བོ་ང་ཚོས་ད་ནང་ཆོས་དང་ལྟ་གྲུབ་གང་བཤད་ན་རིགས་ཀྱི་དབྱེ་བ་རབ་ཞིག་རེད་ཁོ། ལགས་སོ། ད་དེ་སུ་ལ་འབྲེལ་བ་ཆགས་ཀྱི་ཡོད་མེད་ད་དེ་གི་འབྲེལ་བ་ཐོན་ཡ་དང་དེ་གི་རིགས་ཀྱི་དབྱེ་བ་རབ་ཞིག་བགར་ནས་དེ་འདྲའི་ཞིག་གི་ཐེར་འབུམ་དགུ་ཅིག་གི་དབྱེ་བ་བགར་བྱས་ད་སྤྱིར་བཏང་འགྲོ་སྟངས་དེ་འདྲ་རེད། དེ་བྱེད་དུས་ད་ཁོ་ཧ་ཅང་གི་ནུས་པ་ཆེན་པོ་དང་མགྱོགས་པོ་ཡིན་དུས་ད་ང་ཚོའི་འགྲོ་བ་མིའི་གི་བསམ་བློའི་མགྱོགས་ཚད་ལས་བརྒལ་བསྡད་པ་ཅིག་དེ་འདྲའི་རེད་ད་རེད། དེ་ནས་གཅིག་དེ་ཁོ་ལ་ད་ཁོ་མཚུངས་བསྡུར་བྱེད་ཡག་གི་ནུས་པ། ད་རྡོག་རྡོག་རེ་བྱས་པ་ན་ང་ཚོའི་གཞན་སེལ་གྱི་རྣམ་གཞག་དང་གཅིག་པོ་གཅིག་རྐྱང་ཡོད། ད་ཁོ་གང་ལྟར་ཡིད་ལ་ལྟ་ཡོད་ན་ལྟ་ནས་གང་ལྟར་བསྡུར་ཡག་གི་མཚུངས་བསྡུར་བྱས་ཏེ་ང་ཚོས་ད་བུམ་པ་ར་ཞིག་མཐོང་པས་ན་ད་བུམ་པ་འདི་གང་ནས་ཧ་གོ་ཟེར། ད་བུམ་པ་མ་ཡིན་པ་ལས་ལོག་པ་དེ་སྣང་བའི་སྒོ་ནས་ནི་བུམ་པ་མ་ཡིན་པ་ཚང་མ་ཕར་བཀག་བྱས་བུམ་པ་ཡིན་པ་དེ་ཚུར་ཧ་གོ་དེ་ཁོ་ཡིན་དང་མ་ཡིན་ཟེར་གི་ང་ཚོས་གཞན་སེལ་གྱི་རྣམ་གཞག་བཤད་བསྡད་པ་དེ་དང་ཐ་ན་འདིའི་ནང་ལོགས་ཀྱི་མཚུངས་བསྡུར་གྱི་འགྲོ་སྟངས་གཉིས་དེ་གང་ལྟར་བཤད་སྟངས་མ་འདྲ་བ་ཡིན། འགྲོ་སྟངས་དེ་གཅིག་པ་གཅིག་རྐྱང་རེད་ཁོ། ཨོ་འདི་གི་རྩ་བའི་གི་དེ་བྱས་ཨ་ནི་དེ་ལ་བརྟེན་ནས་ད་ཁོ་མཚུངས་བསྡུར་བྱེད་ཐུབ་ཀྱི་ཡོད་དུས་ཁོས་དབྱེ་ཞིབ་བྱེད་ཐུབ་ཀྱི་ཡོད་རེད་ཁོ། ད་ང་ཚོའི་མངོན་སུམ་གྱི་ཅིག་གི་བསམ་བློའི་འགྲེལ་བཤད་མང་པོ་ཅིག་ང་ཚོས་དཔེ་ཆ་ནང་བཤད་བཞག་ཡོད། འདི་ལྟར་ཁོ་ད་ལྟ་འདི་ནང་གསལ་བོ་ཅིག་ཧ་གོ་མི་འདུག་མ་གཏོགས་ང་ཚོས་ཅིག་རྟོག་པའི་བློ་དེ་ཚོ་གི་བྱེད་སྟངས་དེ་ཚོ་ད་ཧ་ལམ་དཔེ་ཆ་འདྲ་བོ་ར་ཅིག་ཁོ་དེ་ནང་ནུས་པ་ཅིག་ཆགས་ཀྱི་ཡོད་དུས་ད་དེ་ཧ་ཅང་གི་ནུས་པ་ཆེན་པོ་ཅིག་རེད་བ་ལ། ཁོ་དེ་བྱེད་ཡོང་དུས་ད་མང་པོ་ཅིག་ཁོ་ཅིག་ཞེད་སྣང་བྱེད་དགོས་ཡ། ཨ་ནི་ཅིག་འགྲོ་བ་མི་ལ་དབང་སྒྱུར་བྱེད་ཀྱི་རེད་ཟེར་མཁན་སོགས་འདྲ་བོ། ད་ང་ཚོ་ལས་ཀ་མང་པོ་ཤོར་གྱི་རེད་ཟེར་མཁན་ད་གནས་སྟངས་མང་པོ་ཅིག་དེ་འདྲ་ཅིག་ལ་བརྟེན་ནས་ཡོང་དགོས་རེད་ལ། ལགས་སོ། དེ་ནས་ཁྱེད་དགོངས་ན་དེ་གི་དངོས་གནས་གི་དེ་གི་ད་ལྟའི་ཆ་ལ་འགྲོ་བ་མིའི་རིགས་ཀྱི་དེ་གི་ད་དེ་གི་སྤྱིར་བཏང་གི་དེ་གི་ལྷན་སྐྱེས་ཀྱི་ང་ཚོ་ཡོད་པའི་རང་བཞིན་ཡོད་པའི་ད་རྣམ་དཔྱོད་ཅིག་ཡོད་རེད་བ། ང་ཚོ་དེ་ལ་ད་ཅིག་ཉེན་ཁ་བཟོ་མཁན་གྱི་དེ་འདྲའི་ཞིག་ཆགས་འགྲོ་གི་རེད་དགོངས་ཀྱི་འདུག་གས། འགྲོ་རྒྱུའི་ཉེན་ཁ་ཡོད་པ་དགོངས་ཀྱི་འདུག་གས་ཟེར་དགོས་རེད་བ། ད་ཉེན་ཁ་བཟོ་ནས་བེད་སྤྱོད་ལོག་པ་བཏང་པས་ན་དཔེ་ཉེན་ཁ་ཆེན་པོ་རེད། ཧང་སང་ཡ། དྲང་མོ་བཤད་ན་རྡུལ་ཕྲན་མཚོན་ཆ་ལས་ཀྱང་ཁོ་སྡུག་གི་རེད་ད། ལགས་སོ། དེའི་ཁོ་ང་ཚོ་གི་ཕྱི་ནང་གསང་གསུམ་ཀླད་པ་ཡོངས་རྫོགས་ཕྱིའི་སྣོད་ཀྱི་འཇིག་རྟེན་ནང་བཅུད་ཀྱི་སེམས་ཅན་ཡོངས་རྫོགས་ནང་འཛུལ་ཐུབ་ངེས་དེ་འདྲའི་བྱེད་དུས། རྩ་བའི་མིའི་རྡུལ་ཕྲན་མཚོན་ཆ་ཚོ་ཞེ་པོ་ཆེན་པོ་རེད་ད། ཡིན་ནའི་ཁོ་རྒྱ་ད་གཅིག་རྒྱབ་ནས་རྒྱལ་ཁབ་གཅིག་གཉིས་མ་ཤི་ད་གཏོར་གི་མ་རེད་པ་ད་ཁོ། འདི་དེ་ཕར་ཡོད་ཚུལ་ཡོད་དུས་ཅིག་ལས་སླ་བོ་ཅིག་རྒྱབ་གི་ཡོད་མ་རེད་པ་ད་ཁོ། དེ་འདྲ་ཅིག་རེད། ད་ད་ལྟ་གི་དེ་འདྲ་བོ་ཅིག་ཡིན་པ་ན་ད་འཛམ་གླིང་ཁྱོན་ཡོངས་ཀྱི་ད་འགྲན་རྩོད་རང་བཞིན་དང་། ཁྱོད་ང་ལས་ཨང་དང་པོ། ང་ཁྱོད་ལས་ཨང་དང་པོ་ཡིན་ཟེར་ནས་ད་འདི་སྒང་ལ་ཧ་ཅང་གི་ད་འགྲོ་སོང་ཕོན་ཆེན་པོ་བཏང་ནས་ཁོ་ཅིག་འགྲོ་གི་ཡོད་རེད། ད་འདི་གི་ནུས་པ་ལ་བརྟེན་ནས་གཅིག་དེ་ ད་འདི་རེད། སྤྱིར་བཏང་གི་ད་ལྟའི་གི་ང་ཚོ་གི་ཤེས་ཡོན་གྱི་ལམ་ལུགས་དང་གཅིག་ཤེས་ཡོན་པ་གི་བྱེད་སྟངས་དང་འདི་བཅས་ཡོངས་སུ་རྫོགས་པ་དེ་ད་ཁོ་ལ་ཅིག་བསྡུར་ཡོང་དུས་ཙང་ནས་ད་རྟ་དང་བོང་བུ་རང་རེད། ཁོ་གཉིས་ཁྱད་པར་དེ་དེ་ཤོར་ཚར་རེད། དེ་བྱེད་དུས་ད་ང་རང་ཚོ་གི་མི་དེ་ཚོ་གི་ད་ལྟ་གི་མིས་བཟོས་རིག་ནུས་དེ་སོ་སོ་གི་ལག་ཆ་གི་ཚུལ་དུ་བེད་སྤྱོད་བཏང་བྱས་ནས་ལས་ཀ་ཅིག་འགྲོ་ཐུབ་པ་ན། དཀའ་ངལ་ཅི་ཡང་ཡོད་མ་རེད། ད་རྡོག་རྡོག་རུ་བཤད་པ་ཡིན་ན། དེ་མ་བྱས་པ་བྱས་ན་ད་ནམ་རྒྱུན་གྱི་སྲོལ་རྒྱུན་གྱི་འགྲོ་སྟངས་རུ་བྱས་པ་ཡིན་ན། ད་ཧ་ལམ་འདི་རེད། ང་ཚོའི་གི་མི་གཅིག་གི་སྤྱིར་བཏང་གི་མི་གཅིག་གི་ལོ་100་ཐམ་པ་བསམ་བློ་བཏང་ཡ་དེ་ཁོ་སེ་ཀན་གཅིག་ནང་བཏང་ཐུབ་ཀྱི་རེད། ད་རྡོག་རྡོག་རུ་བཤད་ན་དེ་རེད་བ། ཨ་ནི་དེ་ལ་མཐུན་པའི་ཨ་ནི་ཁོ་ཅིག་ཡིག་ཐོག་ཡིན་ན་རེད། སྒྲ་སྒང་ལ་ཡིན་ན་རེད། ད་ཁོ་ཅིག་འཆར་གཞི་བཀོད་དགོས་ན་ད་ག་འདྲས་བཟོ་དགོས་ན་ཁོ་ལམ་སང་ལམ་སང་མ་ཅིག་སྟོན་ཡོང་དུས་ཙང་ནས། ད་ལྷག་པར་དུ་ང་ཚོས་འདུག་སེ་ད་རགས་རིམ་འདྲ་བྱས་ན། ང་ཚོའི་སྲོལ་རྒྱུན་གྱི་ད་གནའ་སྔ་མོ་ཡར་བྱེད་སྟངས་ཅིག་ལོག་པ་ཡིན་ན་ང་ཚོའི་གི་ཤེས་ཡོན་ལམ་ལུགས་དང་མིའི་བསམ་བློ་གཏོང་སྟངས་སློབ་སྦྱོང་བྱེད་སྟངས་དེ་སྔས་མ་དེ་ཚང་མ་དེ་ཁོ་ལོ་ལ་གསུམ་བྱས་ཨ་ནི་དེ་ནས་དེ་མ་སྐྱོར་གི་སྐྱོར་གི་ཨ་ནི་དེ་ནས་བསམ་བློ་བཏང་གི་བཏང་གི་བྱས་ནས་ཨ་ནི་དེ་ནས་ཁོ་ལག་ལེན་འདྲ་བོ་ཞིག་བསྟར་ནས་འགྲོ་བསྡད་ཡ་གི་གནས་སྟངས་ཅིག་ཆགས་རེད་བ་ཁོ། དེ་ནས་ད་ཅིག་བཟོ་ལས་གསར་བརྗེ་དེ་དར་ནས་ཨ་ནི་ནུབ་ཕྱོགས་ལུང་པ་ལ་ད་ཁོ་ཅིག་ངག་ཐོག་ལ་ཁ་སོ་ད་ལོ་ལ་འཇུག་ཡ་དེ་ཚོའི་དགོས་མཁོ་རུ་མེད་པ་ཅིག་མཐོང་ནས་ཨ་ནི་ཁོ་ཚོས་ཅིག་གཙོ་བོ་ར་ཅིག་ད་དྲན་ཐོ་གི་བཟོ་འདྲ་ཅིག་ཐོ་བརྒྱབ་ཡ་ནས་ཨ་ནི་འདི་ནས་ཤེས་ཡོན་གྱི་ལམ་ལུགས་ཅིག་འགྲོ་རེད་པ་ཁོ། ད་ད་ལྟ་འགྲོ་བྱས་ན་ད་ཐོ་བརྒྱབ་ནས་ཆོ་ཅེས་མེད་པ་ཆགས་རེད་ཁོ། གང་ཡིན་ཟེར་ན་ཐོ་བརྒྱབ་དགོས་པ་ཅིག་ཡོད་མ། ད་ཁོ་ཆོས་ག་རེ་དགོས་ན་དེ་སེ་ཀན་གཅིག་ནང་ལ་ཁོ་གནས་སྟངས་དེ་སྟོན་ཐུབ་ཀྱི་ཡོད་དུས་ད་འདི་གི་ནུས་པ་ལ་བརྟེན་འདི་དུས། ང་ཚོའི་འཛམ་གླིང་ཁྱོན་ཡོངས་ཀྱི་ད་ཤེས་ཡོན་ལམ་ལུགས་ཀྱི་སྒྲོམ་གཞི་ལ་ད་ཧ་ཅང་གི་འགྱུར་བ་ཆེན་པོ་ཞིག་ད་མ་བཏང་རང་བཏང་ཆགས་ཀྱི་ཡོད་རེད། ཁོ་དེ་བྱེད་དུས་ད་སྔོན་མ་ད་ང་ཚོའི་མཁས་པ་དེ་ག་རེ་ཟེར་དགོས་རེད་ཟེར་ན་ཁོ་གནས་ཚུལ་ཞིབ་ཕྲ་ཞིག་ག་ཚོད་མར་ཕྲ་རུ་བཏང་ཐུབ་པ་དང་ཨ་ནི་ཆུང་ཙམ་པ་ཅིག་དེ་འདྲའི་ཅིག་བཤད་ཐུབ་ཡ་གཅིག་དེ་དེང་དུས་ཀྱི་ཞིབ་འཇུག་ཟེར་མཁན་ད་དེ་ཚོའི་སྐད་ཆ་དེ་དེ་འདྲའི་ཅིག་རེད་བ་ཁོ། ཨ་ནི་གཅིག་དེ་ད་ཁོ་དབྱེ་ཞིབ་བྱས་ལ་དེ་རེད། དེ་བྱེད་དུས་ད་ང་ཚོས་ཅིག་དྲན་པ་དང་ཤེས་རབ་འདྲ་བོ་གཉིས་ལ་ཆ་བཞག་པ་ན་ད་མ་འོངས་པ་ལ་ཤེས་རབ་གལ་ཆེ་བ་ལས་དྲན་པ་གལ་ཆེ་བ་མེད་པ་ཞིག་ད་རང་བཞིན་གྱིས་ཆགས་ཀྱི་ཡོད་རེད། གང་ཞེ་ན། འདི་འདྲའི་གི་དྲན་པ་ཅིག་ད་ང་ཚོའི་མི་གཅིག་གི་ཀླད་པ་ཁྱོན་ནས་ཡོང་གི་མེད་དུས་ཙང་ནས་ཡང་ཁོ་དགོས་མཁོ་མེད་པ་ཅིག་རེད་པ། ཡང་གཅིག་བཤད་པ་ཡིན་ན་ང་ཚོས་འགྲོ་བ་མིའི་ཤེས་ཡོན་ཟེར་མཁན་དེ་འགྲོ་བ་མིའི་དགོས་མཁོ་སྒྲུབ་ཡག་གི་དོན་དག་རེད་མ་གཏོགས་གཞན་མི་ལ་སྡུག་པོ་བཏང་ཡག་དོན་དག་མ་རེད་པ་ཡ་ཁོ། དེ་བྱེད་ཡོང་དུས་ད་སྤྱིའི་ཆ་ནས་བཤད་པ་ཡིན་ན་ཁོ་དེ་འགྲོ་བ་མིའི་གི་དགོས་མཁོ་དེ་སྐོང་ཐུབ་ཀྱི་ཡོད་ན། དེ་ཡིན་གཅིག་མིན་གཉིས་ང་ཚོ་དེ་གཅིག་ག་རེ་ཟེར་ཨུ་ཚུགས་རྒྱབ་དགོས་ཡག་གི་གནས་སྟངས་ཤིག་ཡོད་མ་རེད་པ་ཁོ། དེ་བྱེད་དུས་ད་ང་འདུག་སེ་གཅིག་དེ་བ་བཤད་བཤད་བསྡད་ཀྱི་ཡོད་ལ་དྲན་ཡང་དྲན་གྱི་ཡོད། གང་ལྟར། སྔོན་མ་ང་ཚོས་ཀྱི་ཅིག་ལོ་གསུམ་ལ་སྦྱང་དགོས་པ་ཅིག་ད་ལྟ་མ་འོངས་པ་ལ་ཟླ་བ་གསུམ་ནང་ལ་ད་ཆ་ཚང་ཤེས་དགོས་པ་ཅིག་རང་བཞིན་ཅིག་ཏན་ཏན་མ་བྱེད་རང་བྱེད་རེད། གང་ཡིན་ཟེར་ན་འདི་གི་མགྱོགས་ཚད་ཀྱི་བར་གྱི་སྟོང་ཆ་དེ་སྐོང་ཐུབ་དགོས་རེད་པ། ཁོ་འདྲ་འདྲ་མཉམ་མཉམ་འགྲོ་དགོས་ཡོད་དུས་ད་མ་འོངས་པ་ལ་ང་ཚོ་གི་དཔེ་དེ་རགས་རིམ་དང་སྤྱི་ཡོངས་ཀྱི་སྒྲོམ་གཞི་སློབ་སྦྱོང་བྱེད་ཡ་དང་ཨ་ནི་དེ་ནི་གཙོ་བོ་དེ་མིའི་གི་རྣམ་དཔྱོད་ཡར་རྒྱས་གཏོང་ཡ། ད་འདིའི་སྒང་ལ་ཤུགས་རྒྱག་དགོས་ཡ་ཅིག་རེད་མ་གཏོགས་ད་ང་ཚོས་ཅིག་སྔོན་མ་ཅིག་ལ་བྱས་ཤག་འདི་བྱུང་ཤག་འདི་རེད་ཡག་མ་རེད་ཟེར་ནས་ཡར་མར་སྒྲིག་བསྡད་ཡ་ཅིག་རེད་པ་ཁོ། ད་འདི་ད་ཨ་ནི་འདི་ནས་ང་ཚོ་བོད་པ་ལ་ཆ་བཞག་པ་ཡིན་ན་ཁོ་ཅིག་གིས་ང་ཚོའི་ཤེས་ཡོན་མང་པོ་ཅིག་ད་ཤེས་ཡོན་པ་མང་པོ་ཅིག་ད་ཅིག་ད་སྐད་ཆ་སྡུག་ག་རུ་བཤད་ན་ཁ་ཕྱི་བལྟས་ཀྱི་ཤེས་ཡོན་པ་ཟེར་གྱི་བཟོ་འདྲ་ཅིག་རེད་པ་ཁོ། མི་གཅིག་བཤད་ཚར་རྒྱུ་དང་ཅིག་ལབ་ཚར་རྒྱུ་ཅིག་དེ་ཡག་ཅིག་འགྲིག་མ་ཞིག་འགྲིག་ཨ་ནི་གཅིག་རེད་ཤག་གཉིས་རེད་ཤག་ཟེར་ནས་དེ་ནས་དེའི་སྒང་ནས་ད་དུང་དེ་ནས་སྡུག་སར་འགྲོ་བས་ན་དེ་ནས་ད་དེ་ནང་རྙོག་དྲ་མང་པོ་ཞིག་ཐོན། ཨ་ནི་མཚམས་གཅིག་ལ་སོ་སོ་དེ་ནང་ནས་གཅིག་ལ་སླེབས་འགྲོ་གི་རེད་པ་ཁོ། བྱེད་དུས་ཨ་ནི་དེ་ནས་ཚོར་བ་ཅིག་སླེབས། ཨ་ནི་དེ་ནས་ཚོར་བ་དེ་སྒང་ལ་ཡང་ཨ་ནི་མི་ཚེ་དེ་དེའི་ཚོར་བ་དེ་སྒང་ལ་ཡང་འགག་བྱས་ཨ་ནི་མདུན་ལ་གོམ་པ་སྤོ་མ་ཐུབ་པ་བྱས་ནས་འཁོན་འཛིན་འདྲ་བོ་ཅིག་སྒང་ནས། ཨ་ནི་འོ་ད་ཅིག་བྱས་ཤག་མ་བྱས་ཤག་ཟེར་འདི་འདྲའི་ཅིག་སྒང་ནས་ད་ང་ཚོ་དངོས་གནས་ཤེས་ཡོན་པ་མང་པོ་ཅིག་གི་དུས་ཚོད་དེ་དེ་འདྲའི་ཚོར་བ་ཅིག་སྒང་ནས་ད་ཅི་ཡང་མ་གཏོགས་ཁ་མདུན་ལ་འཁོར་མ་ཐུབ་པའི་དཀའ་ངལ་ཅིག་ངས་མཐོང་བསྡད་ཡོད་ནམ་རྒྱུན། དེ་བྱེད་དུས་ད་ཐ་ན་འདི་འདྲ་བོ་ཅིག་ཡིན་པས་ན་ཁོ་རང་བཞིན་གྱིས་ད་ང་ཚོ་ཕལ་ཆེར་ད་ལོ་ཁ་ཤས་ཀྱི་རྗེས་ནས་ང་ཚོ་དེ་གསལ་པོ་ཆགས་ཀྱི་རེད། ཁོ་དེ་བྱེད་ཡོང་དུས་ད་ཁ་མདུན་ལ་མ་ལོག་རང་ལོག་འཁོར་དུས་ད་ང་ཚོས་ཡང་ཤེས་ཡོན་པ་ཚོས་དམིགས་བསལ་གྱི་སྤྱིར་བཏང་གི་མི་ལས་རྣམ་དཔྱོད་ཡག་ག་ཡོད་དུས་ད་ཁོ་རང་བཞིན་གྱིས་མདུན་ལ་འཁོར་དགོས་བྱེད་ཀྱི་རེད་བ། ད་མདུན་ལ་འཁོར་ན། ད་ང་ཚོ་ཐུན་མོང་གི་ཁེ་ཕན་ག་རེ་འདུག་རེད་བ། ཨ་ནི་དེ་ནས་ད་ཅིག་འགྲན་རྩོད་དང་ཅིག་ཐུན་མོང་གི་ཁེ་ཕན་དང་ད་ཁེ་ཕན་དང་ཨ་ནི་མ་འོངས་པའི་ཕུགས་འདུན་མ་གཏོགས་ད་ཅིག་ཕྲག་དོག་དང་འགྲན་རྩོད་ཡོང་གི་རེད་མ་གཏོགས་འཁོན་སེམས་དེ་ཡོང་གི་མ་རེད་ཁོ། ད་འདི་ང་ཚོ་བོད་པ་རུ་བྱས་ན་ངེས་པར་དུ་འཁོན་སེམས་རྩ་རུ་ཚུར་ར་དེ་ཅིག་མི་དགོས་པ་ཞིག་རེད་འདུག་ཁོ་ཅིག་ཡོང་ཨ་ནི་གལ་ཡོད་མ་རེད་ཁོ། ཨོ་དེ་བཞིན་དུ་དེའི་ཏན་ཏན་ཅིག་ང་རང་རེ་བ་རུ་ཡིན་ན་ད་དེ་ཚོ་འགྱུར་བ་ཞིག་བཏང་ཐུབ་ཡག་གི་རེ་བ་ཅིག་རྒྱག་གི་ཡོད་ཁོ། དེ་རེད་ད། ང་ཚོ་ད་འཛམ་གླིང་སྤྱི་མཉམ་དུ་འགྲོ་རེད་པ། ད་ཁོ་གང་ལྟར་དེ་མ་གཏོགས་ང་ཚོ་ཟུར་དུ་བསྡད་བསྡད་ས་ཅིག་ཡོད་མ་རེད། དེ་བྱེད་དུས་ད་ང་རང་ཚོའི་ཆོས་དང་རིག་གཞུང་དེ་ཅིག་གི་ དེང་དུས་ཀྱི་ད་ད་ལྟ་མིས་བཟོས་རིག་ནུས་གཙོ་བོ་གྱུར་པའི་འཕྲུལ་ལས་ད་མ་འོངས་པ་ལ་ཡང་བསྐྱར་འགྱུར་བ་འགྲོ། ད་འདས་པའི་ཟླ་བ་ལྔ་དྲུག་ནང་ལ་འགྱུར་བ་ཆེན་པོ་འགྲོ་ཚར་རེད། ཁོ་དེ་ཕྱིན་ཡོང་དུས་ད་འདི་ཚོ་ང་རང་ཚོའི་ལས་འགན་ཅིག་རེད། དེ་ནས་ད་སྤྱི་ཚོགས་ཡིན་པས་ན་ད་འདི་སྒང་ལ་འགྲོ་མ་ཐུབ་ན་ད་རྗེས་ལུས་ཟེར་དེ་དེ་རེད་བ། ད་རྗེས་ལུས་ཟེར་ད་མགྱོགས་ཚད་མ་ཡོད་དུས་ཁོ་རྗེས་ལུས་ཆགས་རེད་བ་ཁོ། ཡང་ན་ཅིག་སྤུས་ཚད་ཡག་པོ་མ་བྱུང་བ་ན་ཡང་རྗེས་ལུས་ཆགས་རེད་བ། ད་ཡིན་ན་ཡང་ང་ཚོའི་ཆོས་དང་རིག་གཞུང་དེ་གི་སྤུས་ཚད་ད་དངོས་གནས་ཡག་པོ་རེད་བ། ད་ཧ་ལས་པ་ཡག་པོ་རེད། ད་དེ་རྗེས་འདི་གི་ཁོ་བེད་སྤྱོད་བཏང་སའི་ཁོར་ཡུག་དང་ལམ་ལུགས་དང་དེ་ནི་འདི་ཚོ་འགྱུར་བ་བཏང་ཙམ་མ་གཏོགས་ཁོ་རང་རང་ད་རང་འཇགས་གནས་བསྡད་ཀྱི་རེད་བ་ལ། འོ་དེ་འདྲས་ཅིག་རེད་ལ། ད་སྤྱི་བཏང་གི་ཁྱེད་ཀྱི་ད་ལྟ་སོང་ན་ཡོད། ཁ་ཉིན་ང་ཐེ་ཝན་ན་ཡོད་དུས་ཅིག་ལ་ཁོང་ཚོ་སློབ་གྲྭ་ཆེན་མོ་ཞིག་གི་ནང་ལ་དེ་འདུག་ད་དེང་སང་དེ་གི་རྩེད་མོ་བཟོ་གི་འདུག་བ། འདྲ་མི་འདྲ་དེ་དེ་མིག་ཤེལ་འདྲ་བོ་ཞིག་གོན་བཞག་རྒྱང་ཤེལ་འདྲ་བོ་ནང་བཞིན་ཅིག་གོན་བཞག་ན་དེ་ནི་དེ་ད་ཅིག་ཁོ་རང་རྒྱང་འཛིན་ག་འདྲ་ཡིན་ན་དེ་འདྲ་ཞིག་གི་སྟངས་འཛིན་བྱས་ནས་དེ་ནི་དེ་གི་ད་དེ་ལ་D3ཟེར་གི་ཡོད་རེད་པས། ད་ག་འདྲ་ཡིན་ན་དེ་འདྲ་ཡིན་ན་ད་གང་ལྟར་ཡང་ཅིག་གི་ཐོག་ནས་དེ་ནི་ད་འདྲ་མི་འདྲ་གང་ལྟར་ཡང་དེང་སང་འདྲ་མི་འདྲ་བཟོ་གི་འདུག་བ། དེའི་ནང་ནས་གཅིག་དེ་ཁོང་ཚོ་གི་དེ་བཟོ་བཞག་ད་ནང་པ་རེད། བྱས་ཙང་གཞོན་སྐྱེས་དེ་ཚོ་ད་འདི་གི་རྩེད་མོ་ལ་མགོ་འཁོར་འགྲོ་གི་འདུག་ཟེར། ད་གློག་རྡུལ་རོལ་རྩེད་རེད་ད། དེ་གི་རོལ་རྩེད་ལ་མགོ་འཁོར་འགྲོ་གི་འདུག་ཟེར། ད་ཐབས་ཤེས་ཡག་ཤོས་གཅིག་ལ་འཁོར་ཟེར་ནས་ཁོང་ཚོ་གི་མཆོད་རྟེན་ཤ་རོང་ཁ་ཤོར་གྱི་བཟོ་བཞག་འདུག་དེ་ནས་དེ་གོན་བཞག་དེ་མཆོད་རྟེན་ཤ་རོང་ཁ་ཤོར་ང་ཚོ་ནམ་རྒྱུན་ནང་བཞིན་བྱས་ནས་འགྲོ། དེ་ནས་མཆོད་པ་ཕུལ། མེ་ཏོག་ཕུལ། འདི་འདྲའི་བྱས་བྱས་དེའི་སྒང་ལ་ཁོང་ཚོ་ཡར་སྣ་ནས་འདྲ་མི་འདྲ་གང་ད་འདྲ་མི་འདྲ་བཟོ་ཡོད་རེད་བ། དེ་ཚོ་ད་མ་འོངས་པ་ན་ཁོང་ཚོ་ཡང་ཆེད་དུ་རྡོ་རྗེ་གདན་སོང་ནས་རྡོ་རྗེ་གདན་གྱི་མཆོད་རྟེན་ཡང་བཟོ་གི་ཡིན་ལབ་གི་འདུག་ད་དཔེ་ཆ་བཞག་པ་ཡིན་ན་དེ་འདྲ་བ་ཞིག་ཡིན་ན་ཡང་སྤྱི་བཏང་གི་དེ་སྲོལ་རྒྱུན་གྱི་ང་ཚོ་གི་མཆོད་ཕྱག་སྐོར་བྱེད་སྟངས་དེ་རྦད་དེ་མ་རེད་བ། དེ་ད་ཡིན་ནའང་ཁོ་རོལ་རྩེད་དེ་རྣམ་པའི་ཐོག་ནས་ཡང་དེ་འདྲའི་ཕར་བསྒྱུར་བཞག་ཞིག་ཡོད་རེད་བ། དཔེ་དེ་འདྲ་བོ་ཞིག་གི་དེ་ནི་ད་དེ་ཡང་ལྟོས་ས་ལྟོས་འཇོག་གི་ཡིན་ན་རྦད་དེ་ཁོ་རང་དེ་གི་ད་དེ་འདི་གི་མིས་བཟོས་རིག་ནུས་གི་དེ་གི་ཡང་ཚད་མཐོ་གི་ལག་ལེན་དང་འབྲེལ་བའི་དེ་འདྲ་ཞིག་རེད་མི་འདུག་ད་དེ་སོ་ད་ད་ནི་ཡིན་ན་ཡང་། དེའི་མིས་བཟོས་རིག་ནུས་རང་བེད་སྤྱོད་བཏང་ནས་ད་ང་ཚོ་གི་དེ་གཙོ་བོ་གི་ད་སྒོམ་དེ་ཧ་གོ་མེད་མ་གཏོགས་ད་གང་ལྟར་ཡང་ཐོས་པ་དང་བསམ་པ་དང་དེ་ད་ལྟ་ང་ཚོ་སློབ་སྦྱོང་བྱེད་ཡ་དང་དེའི་ཕྱོགས་ལ་ད་བེད་སྤྱོད་མང་པོ་ཞིག་བཏང་དགོས་ཡ་ཁེལ་གི་རེད་བསམ་གི་འདུག་དེ་དང་མཉམ་དུ་ད་ལྟ་ངའི་དྲི་བ་དེ་གཙོ་བོ་ག་རེ་ཡིན་ཟེར་ན། ད་ཁྱེད་ཀྱི་ད་སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་གི་ངོས་ནས་དེ་ནས་ད་ན་ནིང་གཞེས་ནིང་ད་ལོ་ག་ཚོད་ཅིག་སྔོན་ནས་ཤེས་མ་སོང་། ད་ལས་གཞི་གསར་པ་ཅིག་བརྩམས་ནས་ད་ཉེ་ཆར་རང་ཕལ་ཆེར་ད་བདུན་ཕྲག་སྔ་མ་དེ་འདྲའི་ཅིག་ལ་དབུ་འབྱེད་གནང་སོང་བ། ད་དེ་གཙོ་བོ་དེ་ད་ལྟ་དེ་གི་ཕྱོགས་དང་འབྲེལ་བ་ཡོད་པ་ཞིག་རེད་ཤག་དེའི་ནང་དོན་དེ་ང་ཚོ་ལ་ཅིག་གསུང་རོགས། ད་དེ་འགོ་འཛུགས་གནང་སྟངས་དང་དེའི་དམིགས་ཡུལ་དང་བརྒྱུད་རིམ་དང་ནང་དོན་ཚང་མ་གི་ཕྱོགས་ནས་ཅིག་གསུང་རོགས། ལགས་སོ་ལགས་སོ། ད་ད་ལྟ་ང་ཚོས་དབྱིན་ཇིའི་སྒང་ལ་སྨོན་ལམ་མ་ནི་ཕེ་སི་ཊོ་ཟེར་གི་ཡོད་རེད། ད་བོད་སྐད་ལ་ང་ཚོས་སྨོན་ལམ་མངོན་གྱུར་ཟེར། གཅིག་དེ་ག་རེ་ཟེར་ན་ད་ང་ཚོས་སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་གི་ད་སྨོན་ལམ་བཏབ་བཞག་པའི་གི་ད་དཀའ་ལས་བརྒྱབ་བཞག་པའི་ད་གྲུབ་འབྲས་དེ་མངོན་དུ་གྱུར་བའི་གི་ཨ་ནི་མངོན་གྱུར་ཟེར་ཏེ་དོན་དག་རྡོག་རྡོག་དེ་དེ་རེད། དེ་ཞུ་ཡོད། ཨ་ནི་ད་དེ་ང་ཚོ་ཟླ་ཉིན་ནས་བྱས་ནས་ད་ལོ་ལྟར་རེད་ཟེར། ང་ཚོས་ལོ་རེ་རེ་ལ་ཁོ་ག་རེ་བཟོ་ཐུབ་ཡོད་ན་འདི་སྒང་ལ་ད་སྤྱི་ཚོགས་སྒང་ལ་ངོ་སྤྲོད་ཞུ་ཡ་དང་བཀྲམ་ཡ་གི་འདུ་འཛོམས་ཅིག་གི་སྤྱི་བཏང་དེ་རེད། ད་དེ་བྱེད་དུས་ད་ཟླ་ཉིན་ང་ཚོས་ད་མིས་བཟོས་རིག་ནུས་ཁག་མི་འདྲ་ངེས་ཤེས་རེ་ཅིག་ད་ཅིག་གཞི་རྩའི་དགོས་མཁོ་ཡོད་དུས་པའི་དེ་འདྲའི་ཅིག་སྤྱི་ཚོགས་སྒང་བཀྲམ་པ་རེད། ད་ལོ་ད་དེ་ཡར་རྒྱས་བཏང་ཡ་དང་དེ་བྱས་ང་ཚོས་ཀྱི་བེད་སྤྱོད་བཏང་དུས་སྟབས་བདེ་རུ་ཡོང་ཡ་དང་དེ་མ་ཡིན་པའི་གི་ད་ང་ཚོ་ཅིག་འཛམ་གླིང་གི་དྲ་རྒྱ་ཚང་མ་བོད་ཡིག་སྒང་ལ་ལྟ་ཀློག་བྱེད་ཐུབ་ཡ་དང་ད་དེ་དང་དེ་མཚུངས་པའི་དེ་ནས་ང་ཚོས་ཅིག་མཉམ་ལས་ཀྱི་ལས་ཀ་བྱེད་དགོས་ཡོད་དུས་ད་ང་ཚོ་ཤར་ནུབ་ག་བ་ཡིན་ན་མཉམ་དུ་ལས་ཀ་བྱེད་ཐུབ་ཡ་དང་། ཨ་ནི་དེ་ནས་ད་དེ་འདྲ་ང་ཚོའི་གི་གཙོ་བོ་དེ་སྨོན་ལམ་མེ་ལོང་ཟེར་མཁན་གྱི་ད་མིས་བཟོས་རིག་ནུས་ཀྱི་ཀླད་པ་ཆེན་པོ་དེ་ད་LLM ཟེར་གྱི་རེད། Large Language Model ལབ་དུས་ད་ང་ཚོས་དེ་ལ་ཡ་བརྡ་མཛོད་ཆེན་པོ་ཟེར་མཁན་ཅིག་ད་ང་ཚོ་གི་ད་ལྟ་བརྡ་ཡུལ་ཟེར་མཁན་གྱི་བརྡ་ཅིག་ཡོད་པ་འོ་དེ་འདྲ་བོ་རེད་དང་། ཁོ་ཡི་གེ་དང་ད་ཁོ་བརྡ་སྐྱེལ་ཡ་དང་བསམ་བློ་གི་བརྡ་དེ་གཉིས་ཆ་ལ་གོ་ཐུབ་ངེས་ད་ཁོ་བྱེད་ཐུབ་ཀྱི་རེད། དེ་འདྲའི་གི་མཛོད་ཆེན་པོ་ཅིག་བཟོས་ནས་ད་སྨོན་ལམ་མེ་ལོང་ཟེར་མཁན་ཅིག་ང་ཚོས་ མཁའ་འགྲོའི་བརྡ་ཡིག་གི་བརྡ་ཅན་པོ་དེའི་བརྡ་རེད་བ་ད། འདྲ་བོ་རེད་ལ་དེ་རེད། ད་ཁོ་དེའི་ཟེར་གི་དེ་འདྲའི་གི་བརྡ་མཛོད་ཆེན་པོ་ཅིག་བཟོས་ནས་ད་ད་གིན་ཞུ་ཞུ་རེད། ང་ཚོས་བོད་ཡིག་གི་ཡི་གེ་ཚེག་བར་ཐེར་འབུམ་བདུན་དང་ཕྱེད་ཀ་ཅིག་གི་དེ་བྱེད་དུས་ཡང་ཁ་སང་ང་དེ་ཅིག་ཞུ་རྒྱུ་བྱུང་། ཨོ་ད་ད་རེས་ང་ཚོས་འཛམ་གླིང་གི་མི་ཡོངས་རྫོགས་ལ་ཡང་ཡི་གེ་ཚེག་བར་རེ་རེ་ཅིག་ཞབས་ག་རེ་ཟེར་དགོས་རེད། ཞབས་ཕྱི་རོ་ཅིག་ཕུལ་ཐུབ་ཤག་བསམ་བསམ་རོ་ཅིག་བྱུང་སོང་། དེ་ཁོ་ན་ད་སྟེས་དབང་གིས་བྱུང་བ་རེད་མ་གཏོགས་གཞན་པ་གང་མ་རེད། དེ་བྱེད་དུས་ད་གང་ལྟར་རྡོག་རྡོག་ད་ལྟ་སྨོན་ལམ་མེ་ལོང་ཟེར་མཁན་འདི་གིས་ཁོས་ག་རེ་ཧ་གོ་གི་རེད་ཟེར་ན་དེབ་ཁྲི་ལྔ་གི་རྩིས་གཞི་གི་ང་ཚོས་ཡོད་པའི་གི་ད་ཁོ་བོད་ཀྱི་བོད་ཡིག་སྒང་ལ་རེད་བ། ད་གི་སྐད་ཡིག་གཞན་པ་དང་འདྲ་མོ་རེད་ཡོད་ཁོ། ཁོ་དེ་འདྲ་ཅིག་ཧ་གོ་ཐུབ་ཀྱི་ཡོད་རེད། ཡིན་ན་ཡང་ད་ཁོ་ལ་ཡང་ཁོ་ཁ་ཕྱོགས་དང་ལམ་སྟོན་དེ་ཡག་པོ་བྱེད་ཐུབ་དགོས་ཀྱི་ཡོད། ད་ང་ཚོ་དེ་ཆ་ཚང་ཚར་ཡོད་མ་རེད། ཁོ་གང་ཡིན་ཟེར་ན། དཔེར་ན་ད་ཁྱེད་རང་གི་ཀླད་པའི་ནང་ལ་ཚད་མ་རྣམ་འགྲེལ་ཆ་ཚང་ཅིག་ཁྱེད་རང་གི་བློ་ལ་འཇུས་ཚར་ན་ད་ཁྱོད་ཀླད་པ་ལ་ཚད་མ་རྣམ་འགྲེལ་ཡོད་རེད་བ། ཡིན་ན་ཡང་ད་ཅིག་རིགས་ལམ་གཏོང་སྟངས་དང་རྟགས་གསལ་གཏོང་སྟངས་ཚོ་ཅིག་མ་སྦྱངས་པ་ཡིན་ན་ཡང་ཁོ་དེ་བེད་སྤྱོད་བཏང་ཐུབ་ཀྱི་མ་རེད་བ། ཁོ་དུས་ཚོད་རོགས་བྱས་བྱས་ཨ་ནི་ཁོ་ཡང་ཚན་པ་རེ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 ་ལ་ཆེད་ལས་རང་བཞིན་གྱི་ཁོ་ལ་ལམ་སྟོན་ཅིག་བྱེད་དགོས་ཀྱི་ཡོད་རེད། ད་དེ་ལྟ་ན་ང་ཚོས་བང་བྱས་ནས་རིམ་པས་བྱས་ནས་བྱས་རེད། ཁོ་དེ་བྱེད་ཡོང་དུས། འོ་ད་འདི་ཚོའི་ཁ་སང་ང་ཚོས་ངོ་སྤྲོད་བྱས་དེ་ཚོ་གཙོ་བོ་དེ་འདྲ་ཞིག་རེད་ལ། ལགས་སོ། དེ་ནས་ངས་བལྟས་སོང་སོང་ད་ཐེངས་ཆེད་ལས་རང་བཞིན་གྱི་ལམ་སྟོན་ཟེར་བ་དེ་ཡང་ང་ཚོ་ཁ་ཤས་སོ་སོ་གི་དཔེར་ན་གསར་འགོད་པ་ཁ་ཤས་དྲི་བ་དྲི་སྟངས་ནང་བཞིན་བྱས་ནས། ད་ང་ཚོ་ཡིན་ན་སྔ་ཕྱི་ཡིན་ན་རི་དྭགས་ཡིན་ན་འཛིན་ཡ་ལ་སྙི་ཟེར་བ་ཅིག་འཇོག་ཡ་ཡོད་རེད་བ་ལ་རྒྱ། ད་ཅིག་རྒྱ་ག་རེ་ཟེར་དགོས་རེད་ད་དེ། རྒྱ་ཟེར་ན་འདྲ་སྙི་ཟེར་ན་རྒྱ་སྙི་ཟེར་ན་དེ་འདྲའི་བཞག་ནས་དེའི་ནང་ཡོང་བ་ནང་བཞིན་བྱས་ནས་སོ་སོ་གི་ཤེས་འདོད་ཀྱི་དྲི་བ་ཅིག་བཀོད་ནས་དེའི་ནང་སར་ཡོང་ཡ་བྱེད་ཡ་ཞིག་ཡོད། དེ་ནང་བཞིན་བྱས་ནས་ད་ང་ཚོ་ནང་པ་ཞིག་ཡིན་པ་ང་ཚོ་ལ་སོ་སོ་གི་ལྟ་བ་ལངས་ཕྱོགས་ཤིག་ཡོད་པ་གཞིར་བཟུང་གི་ཐོག་ནས་ནི་ལན་དེ་ཚོ་དེ་དང་མཐུན་པ་ཞིག་ཡོང་བའི་ཆེད་དུ་ལམ་སྟོན་བྱེད་དགོས་རེད་ད། ཡང་དངོས་གནས་ཀྱི་ཁོ་རང་གི་དེ་མ་ཡིན་པའི་ལམ་སྟོན་ཅིག་བྱེད་སྟངས་ཡོད་རེད་ད། དེ་ལ་ཡང་ཁོ་གི་དེ་བེད་སྤྱོད་བཏང་བ་དེ་ག་རེ་རེད་བ་རེད་ད། ད་དེ་རྩ་བའི་ཆ་ནས་དཔེ་མི་སྲིད་པའི་རྙོག་དྲ་ཚ་བོ་ཆགས་བསྡད་ཡོད་རེད། ད་དེ་གང་ཡིན་ཟེར་ན། ད་དེ་ཁོ་ཚོ་གི་ཨེ་ཐིག་སི་ཟེར་དུས་ད་གཙོ་བོ་བཟང་སྤྱོད། ད་ཨེ་ཐིག་སི་ཟེར་དུས་བཟང་སྤྱོད་ལབ་དགོས་ཀྱི་ཡོད་ན་ང་ཚོས་མི་ཆོས་ཟེར་དགོས་ཀྱི་ཡོད་ན་ཧ་གོ་མེད་རེད་བ། ད་ཕལ་ཆེར་མི་ཆོས་ཟེར་ན་ཡག་ག་མེད་འགྲོ་བསམ་བསམ་པ་ཞིག་འདུག་གང་ཡིན་ཟེར་ན་དམག་རྒྱབ་ནས་ཡོད་ད་ཁོ་ལ་མི་ཆོས་ཅིག་དགོས་རེད་བ་ཁོ། རེད་རེད་རེད། བཟང་སྤྱོད་ཟེར་ལབ་ཀྱི་ཡོད་ན་མིན་ན་མི་ཤེས། ད་གང་ལྟར་འོ་དེ་འདྲའི་གི་བྱེད་ཡོང་དུས། ཀུན་སྤྱོད་ཟེར་འགྲོ་བ་དེང་སང་འགྲོ་བ་མིའི་ཀུན་སྤྱོད་ཟེར་བ་དེ་གི་རེད། དེ་འདྲ་ཅིག་རེད། དེ་ནས་བྱེད་ཡོང་དུས་ད་ང་ཚོའི་དམིགས་ཡུལ་དང་བཟོ་དགོས་རྒྱུ་མཚན་ཅིག་ཡོད་རེད་པ་ཁོ། དེ་ད་ང་ཚོའི་རེ་བ་དེ་ག་རེ་ཟེར་ན། ང་ཚོས་བོད་མི་རིགས་ཀྱི་རིག་གཞུང་ལྟ་བ་གྲུབ་མཐའ་སོ་སོའི་གི་ཁ་ཕྱོགས་ལངས་ཕྱོགས་དེ་གཞི་ལ་བཞག་པའི་སྒང་ནས། འོ་ད་ང་ཚོས་གི་དེ་འདྲའི་གདམ་ཚུལ་ཆེན་པོ་ཅིག་བཟོ་ཡ་ང་ཚོའི་དམིགས་ཡུལ་དེ་རེད། ལགས་སོ། གཞན་པ་ཅིག་ཡང་ཁོ་རང་ཚོ་གི་ལྟ་བ་ལངས་ཕྱོགས་གྲུབ་མཐའ་དེ་ལ་ཞབས་བཞག་པ། ཨ་ནི་ལྷག་པར་དུ་ང་ཚོ་ད་ཅིག་བོད་པ་གི་མི་གི་སེམས་ཁམས་དང་གཤིས་ཀ་ཡོད་ངེས་ཀྱི་རིག་ནུས་ཅིག་བཟོ་དགོས་ད་ང་ཚོའི་ལས་འགན་དེ་རེད། དེ་བྱེད་དུས་ད་དེ་གང་འདྲ་བྱེད་ཡོད་ཟེར་ན་ད་གཙོ་བོ་ད་ང་ཚོ་ནང་པ་སངས་རྒྱས་པའི་ཆོས་དེ་རེད་བ་ཁོ། དེ་བྱེད་ཡོང་དུས་རྩ་བའི་ཆ་ནས་ཁོ་དེ་རེད། ད་ང་ཚོའི་ཆོས་རང་རེད། ད་ཁོ་ཅིག་བྱམས་སྙིང་རྗེ་ཟེར་མཁན་དེ་གཞི་ལ་བཞག་བཞག་པའི་གི་ང་ཚོའི་གི་བསམ་བློ་བཏང་སྟངས་ཅིག་ཡོད་རེད་པ་ཁོ། ད་དེ་རེད། ཨ་ནི་དེའི་སྒང་ལ་ད་ང་ཚོས་དེ་ག་བ་ཡོད་ཟེར་ན་ད་ང་ཚོ་བོད་པའི་དཔེ་ཆ་དེ་ཚོ་ན་ཡོད་མ་གཏོགས་གཞན་གི་ད་མི་རེ་རེ་ནི་དེ་ཆེ་ས་འགྲོ་གི་མ་རེད་པ་ཁོ། དེ་གཅིག་རེད། ཨ་ནི་གཉིས་པ་དེ་ད་ཁོ་ལྟ་གྲུབ་དེ་རེད། ད་ལྟ་གྲུབ་དེ་ད་ང་ཚོའི་གི་ཁོ་ལ་ལམ་སྟོན་བྱེད་ས་ད་གཙོ་བོ་དེ་སྨོན་ལམ་ཚིག་མཛོད་ཆེན་མོ་ཆགས་ཀྱི་རེད། ཁོ་ལམ་སྟོན་བྱེད་མཁན་དེ། ད་ང་ཚོ་འདི་ད་ལྟ་ང་ཚོ་སྒྲིག་རྒྱུ་ཡིན། འདི་ཞིག་ད་ཁྱོད་ཅིག་འགྲེལ་བཤད་ཅིག་འཚོལ་ཤོག་ལབ་ན། དང་པོ་མ་འཚོལ་གོང་ལ་སྔོན་དང་པོ་ཁོ་གི་སྨོན་ལམ་ཚིག་མཛོད་ཆེན་མོ་ནང་ལ་འགྲོ་བསྡད་ནས་འདི་ན་འདི་འདུག་མི་འདུག་འདི་ཡོད་ན་འདི་ཕར་འཁྱེར་འགྲོ་ནས་ནི་ཕ་གི་ལ་ད་AI་ལ་འོ་ད་འདི་ལ་མཐུན་ངེས་ཀྱི་ད་ཁྱོད་འཇིབ་དུས། ད་ནི་ད་ག་རེ་དགོས་ཀྱི་ན་རེད་བ། ཨ་ནི་འདི་སྒང་ལ་ད་ང་ཚོ་ལྷག་པར་དུ་ཆོས་ལུགས་ལྟ་གྲུབ་དང་ད་ན་དེ་ད་ང་ཚོ་དེ་ལས་ལྷག་ཅིག་ད་གནས་ཁང་འཛོམས་པོ་ཅིག་གས་ད་ལྟ་བར་དུ་ཡོད་མ་རེད་བ་ཁོ། དེ་རེད། དེ་དང་དེ་མཚོན་པའི་ད་ཡིག་ཆ་ཡོངས་རྫོགས་ནང་ལོགས་ད་གིན་ཞུ་རྒྱུ་རེད། ང་ཚོ་གི་ཁོ་ལ་ཀློག་ཁོ་རང་ལ་ཚིག་མཛོད་ཆེད་ལས་པ་བཟོས་དུས་ཁོ་རང་གི་ཡང་དེ་ནང་ལ་མེད་རྒྱུ་ཚང་མ་ཡར་བཏོན་བྱས། འོ་དེ་ལ་དེ་འདྲའི་དོན་དག་འདི་ལ་ཡང་གཅིག་པ་ཡིན་རྒྱུ་ཅིག་མ་འདྲ་བ་ཞིག་འདུག་ཟེར་དེ་ཁོ་ཤེས་ཀྱི་ཡོད་རེད་ཁོ། འོ་དེ་བྱས་ནས་གཅིག་གི་དེ་དེ་རེད། ཨ་ནི་དེ་གཅིག་རེད། ཨ་ནི་གཉིས་ནི་ད་ཁྱོད་རང་ལ་ག་རེ་དགོས་ན་དེ་རེད། འོ་ད་ཁྱེད་རང་ང་གསར་བཅའ་གི་གཅིག་དགོས་ཡོད་ཟེར་ན་ཁོ་དེ་གསར་བཅའ་གི་དེ་གཞི་ལ་བཞག་པའི་སྒང་ནས། འོ་ད་ང་བོན་པོ་ཡིན། བོན་པོ་གི་གཅིག་དགོས་ཀྱི་འདུག་ཟེར་ན། འོ་དེ་གཞི་ལ་བཞག་པའི་སྒང་ནས་གཅིག་ཡོང་གི་རེད། ད་དེ་ནི་རྩ་བའི་རྩ་དོན་འདི་ད་ཁོ་ད་གི་ཀུན་སྤྱོད་ཟེར་ན་འདྲ། ད་ཁོའི་འགྲོ་སྟངས་འདི་འཛམ་གླིང་ལ་དཔེ་རྙོག་དྲ་ཚ་པོ་ཆགས་བསྡད་ཡོད་རེད། ཀུན་སྤྱོད་ཟེར་མཁན་ད་རྡོག་རྡོག་གཅིག་བཞག་ཡ་དཔེ་དཀའ་ལས་ཁག་པོ། ཁྲིམས་གཞི་ལ་བཞག་ན་མ་འགྲིག་ད་ཅིག་འགྲོ་བ་མིའི་ལྷན་སྐྱེས་ཀྱི་ཀུན་སྤྱོད་ཟེར་མཁན་ཅིག་ཕལ་ཆེར་ཆུང་ཆུང་ཞིག་ད་བཞག་ཐུབ་ཀྱི་རེད་དེ། ཡིན་ན་འདི་གི་ཚང་མ་ལ་ཁྱབ་ངེས་ཅིག་དང་ནུས་པ་ཡོད་ངེས་ཅིག་ཡོང་ཐུབ་ཀྱི་མི་འདུག་ཨ་ཁོ། ཅིག་ང་ཚོས་ཅིག་བྱམས་བརྩེ་དང་ཨ་ནི་ཅིག་གཞན་ཕན་གྱི་བསམ་བློ་ཟེར་ཡ་འདྲ་བོ་ད་དེ་འདྲའི་གི་ཅིག་མི་ལ་ཅིག་ཡག་པོ་བྱེད་ཡ་དང་དེ་འདྲའི་གི་རིགས་ཅིག་ཡོད་རེད་དེ། ཡིན་ན་འདི་ཁྱབ་ཁོངས་ཡོངས་རྫོགས་ལ་ཁྱབ་ཐུབ་ཀྱི་མི་འདུག་ཨ་ཁོ། དེ་བྱེད་ཡོང་དུས། ད་རྡོག་རྡོག་རེད། ང་གཉིས་དཔེ་རེ་བ་ཞིག་བཞག་པ་ཡིན་ན་ད་ང་ཚོ་གློག་གི་AI་གི་མོ་ཊ་བཏང་འགྲོ་གི་རེད་བ། ད་ཁ་ལོ་བ་དེ་ཁོ་ཆགས་ཀྱི་རེད་བ། ད་ཁོ་ད་ན་འགྲོ་གི་ཡོད་རེད་ཁོ། དེ་ཅིག་ད་དཔེར་ན་མོ་ཊ་ཅིག་གི་ནང་ལོགས་ལ་ཅིག་ཕོ་གསར་མོ་གསར་ཅིག་གསུམ་བཞི་ཙམ་ཡོད་པ་བྱས། མདུན་དེ་ལ་ད་རྒན་རྒོན་ཅིག་གིས་འགྲོ་གི་ཡོད་ན། ད་མཚམས་ཅིག་ལ་ཨ་ནི་ཡང་མིན་ན་ནི་མོ་ཊ་དེ་རིལ་ཡ་བྱས། ཡང་མིན་ན་ནི་མདུན་གྱི་དེ་ལ་རྡུང་དགོས་ཡ་གི་དེ་འདྲའི་གི་གནས་སྟངས་ཅིག་ཡོང་སྲིད་ཀྱི་རེད་བ་ཁོ། ད་འདི་ག་འདྲས་ཐག་གཅོད་བྱེད་ཀྱི་ཡིན་པ་ཟེར་ལབ་དུས་ཁག་པོ་ཞེ་པོ་རེད་ད། ད་ཁྲིམས་སྒང་ནས་བཤད་ན་ཨ་ནི་འགྲོ་བ་མི་གི་ཚེ་སྲོག་ཟེར་མཁན་དེ་མི་མང་ཉུང་སྐད་ཆ་མ་རེད་བ་ཡ། རྒན་གཞོན་སྐད་ཆ་མ་རེད་བ་ད་ཁོ། མི་རེ་རེ་ལ་ཁོ་དེ་ཐོབ་ཐང་དེ་ཡོད་རེད་བ་ཁོ། གཅིག་དེ་རེད། ད་ང་ཚོ་ནང་ཆོས་དང་ལྷག་པར་དུ་ཤར་ཕྱོགས་ཀྱི་དེ་ལྟ་གྲུབ་ཀྱི་བསམ་བློ་འདྲ་ཞིག་འཁྱེར་ཡོང་ན། ཨོ་ད་རྒན་རྒོན་དེ་ག་རེ་ན་རེ་ཅིག་ཁོ་ལོ་ཆེན་པོ་རེད་ཤག་དུས་ཚོད་ཞེ་དྲག་མི་འདུག་གཅིག་པོ་དེ་མི་གསུམ་གྱི་སྲོག་རེད། ཁོ་ཚོ་ལོ་ཆུང་ཆུང་རེད་ཤག་ད་ག་རེ་བྱེད་ནས་ཁོ་ལོ་ཆུང་པ་ཚོ་གལ་ཆེ་རེད། རང་བཞིན་གྱི་ང་ཚོ་མི་ཀླད་པའི་ནང་འདི་འཁོར་གི་ཡོད་རེད་པ་ཁོ། ད་འདི་ང་ཚོ་གི་ཨེ་ཐིག་ཟེར་མཁན་གྱི་ཀུན་སྤྱོད་ཟེར་མཁན་དེ་ལྟ་སྟངས་འདི་རེད་པ་ད་ཁོ། ད་དེ་རེ་ཞིག་གང་ནས་ཐག་གཅོད་བྱེད་ཀྱི་ཡིན་པས། ད་ག་འདྲས་ཞིག་ཐག་གཅོད་བྱེད་ཀྱི་ཡིན། ད་དེ་འདྲས་ཀྱི་རྙོག་དྲ་དཔེ་མང་པོ་ཡོད་རེད་ཁོ། དེ་བྱེད་དུས། ཁ་སང་ང་ཚོ་ཨ་རིའི་དུ་བ་ལ་འགྲོ་ནས་ད་དེ་AI་གི་ཨེ་ཐིག་སྐོར་ལ་ང་ཚོ་ཅིག་ཚོགས་འདུ་རང་ཚོགས་མི་མང་པོ་ཐུག་ཡིན། ད་གང་དེ་དེ་སྒང་ལ་སེམས་ཁྲལ་མང་པོ་ཡོད་རེད། ད་དེ་བྱེད་ཡོང་དུས་ད་ལྟ་ག་འདྲས་ཆགས་འདུག་ཟེར་ན། ད་ChatGPT་ཡིན་ན་རེད། Claude་ཡིན་ན་ཁོ་ཚོའི་གྲངས་དེ་ཚང་མ་ལ་འདི་ཡོད་མ་རེད་ཁོ། དབྱིན་ཇི་སྒང་ལ་truth་དང་དེ་ནི་justice་ཟེར་གི་འདུག་ད་ཁོ་དྲང་བདེན་དང་ཁྲིམས་མཐུན་ཟེར་གྱི་ཡོད་མ་རེད་ད་ལྟ། གང་ཟེར་ན་ཁྱེད་རང་མི་སྡུག་ཤོས་ཅིག་འཛམ་གླིང་སྒང་ལ་ཚང་མ་གི་སྡུག་ཅག་ཡིན་པ་ཞིག་ཁས་ལེན་ཆོག་གི་མི་གཅིག་སྐད་གྲགས་ཆེན་པོ་ཁྱེར་ཡོང་འདི་མི་སྡུག་ཅག་རེད་པས་ཟེར་ན་ཁོ་དེ་ལབ་གི་མ་རེད། སྡུག་ཅག་རེད། ཁོ་ལ་ལེགས་པའི་ཆ་ཡོད་རེད། སྡུག་པའི་ཆ་ཡོད་རེད། ཨོ་ཁོ་ལ་དགའ་མཁན་མང་པོ་ཅིག་ཡོད་རེད། མ་དགའ་མཁན་མང་པོ། ཕྱོགས་མང་པོ་ནས་བསམ་བློ་བཏང་དགོས་རེད་ཟེར་ན། ད་ཁོ་གིས་དེ་འདྲའི་ཅིག་དེ་དབྱིན་ཇིའི་སྒང་ལ་དེ་diplomatic language་ཟེར་གི་རེད་པ། ཁོ་ཆབ་སྲིད་ཀྱི་ང་ཚོ་སྐད་ཆ། ད་ང་ཚོ་བོད་སྐད་ནང་མགོ་བདེ་གི་སྐད་ཆ་ཅིག་དེ་འདྲའི་ཅིག་བཤད་ནས་ཁོ་བཞག་བཞག་གི་རེད། ཁོ་གང་ཡིན་ཟེར་ན། དེ་ཁོ་ཚོས་བཟོ་དགོས་དེ་གཞན་པ་གང་མ་རེད། ཁོ་རང་ཚོ་དེ་བཟོ་མཁན་གྱི་ཀམ་པ་ནི་དེ་ཚོ་སྲུང་སྐྱོབ་བྱེད་ཡག་གི་ཆེད་དུ། ཁོ་ལ་ལམ་སྟོན་འདི་འདྲས་བྱས་བཞག་རེད་པ་ཁོ། དེ་བྱེད་དུས་ད་AI་ཁོ་རང་གིས་ཅིག་བསམ་བློ་ཅིག་བཏང་ནས་མར་གནས་སྟངས་དེ་ཅིག་ཞིབ་བཤེར་བྱས་ནས་ཕྱི་ལོགས་བཏོན་བཞག་པ་ཙམ་མ་གཏོགས། ང་ཚོ་ལ་ཅིག་དྲན་ཤེས་བསྟན་ནས་དེ་ནས་ཅིག་འགྲོ་བ་མི་ལ་ཡང་ལྷན་སྐྱེས་ཀྱི་ཅིག་གནས་ཚུལ་འདྲ་མི་འདྲ་ག་རེ་ཡོད་པས་ན་ཡང་ཁོ་དེ་ཕྱི་ལོགས་ལ་བཏོན་དགོས་དང་མི་དགོས་ཀྱི་ལྷན་སྐྱེས་ཀྱི་ཡང་ཅིག་ནུས་པ་ཅིག་ཡོད་རེད་པ་ཁོ། ད་དེ་ད་ལྟ་ཁོ་ལ་ཡོད་མ་རེད་ཁོ། དེ་མེད་དུས་ད་དེ་འདྲའི་ཅིག་བཟོ་ཡ་སྒང་ལ་ད་ག་འདྲས་བྱེད་དགོས་ཀྱི་འདུག་ཟེར། ད་ང་ཚོས་བསམ་བློ་རེ་བཏང་ག་བྱེད་ཀྱི་ཡོད་ལ། དེ་ཕྱི་ལོགས་ནས་བསམ་བློ་རེ་མང་པོ་བཏང་གི་འདུག་ད་དེ་འདྲའི་སྐབས་ལ་དངོས་གནས་ང་ཚོ་ཡང་ནང་པའི་གི་ལྟ་གྲུབ་དང་རིག་གཞུང་ཚོ་ཕན་ཐོགས་ཆེན་པོ་ཡོད་པའི་གི་ནུས་པ་ཡོད་མཁན་ཅིག་ད་ཏན་ཏན་རེད་ཤག་ཁོ། ད་དེ་འདྲའི་གི་ད་གནས་ཚུལ་འདྲ་མི་འདྲ་ཡོད་རེད་དེ་ལ། ཨ་ནི་ང་ད་ཁོ་རང་ལས་དང་པོ་པ་ཟེར་ན་མ་རེད། ཕལ་ཆེར་ཀླད་ཀོར་གི་ད་དེ་གི་ཤེས་ཚད་ཀྱི་ཐོག་ནས་སྐད་ཆ་དྲི་གི་ཡོད་རེད་བ། ད་ནི་ང་ཚོ་AI་དང་འབྲེལ་བའི་རིག་གནས་ཀྱང་ཤེས་གི་ཡོད་མ་རེད། དེ་ནས་ད་དཔེར་ན་ཁྱེད་ཀྱི་ད་ལྟ་ང་ནང་བཞིན་གྱི་ཡང་གསན་མཁན་མང་པོ་ཅིག་དེའི་སྐོར་དེ་ཤེས་དགོས་བསམ་འདུག་ཆེ་ས་རྐྱང་རྐྱང་མ་ཡིན་པ། དཔེར་ན་ད་ལྟ་ཁྱེད་ཀྱི་ཐེར་འབུམ་མང་པོ་ཞིག་ལ་སྦྱོང་བརྡར་སྤྲད་ཡིན་ཟེར་བ་ཅིག་ཡོད་རེད་བ། ད་ལྟ་དེབ་ག་རེ་དེབ་མ་རེད། ད་དེབ་ཡིན་ན་ཁྲི་ཕྲག་ཡིན་གྱི་ར། བོད་ཡིག་གི་ཉེ་ཆར་ཁྱེད་སྦྱོང་བརྡར་མ་ཡོད། དེབ་བྱས་ན་དེབ་ཁྲི་ལྔ་ཟེར། ཚགས་པར་བྱས་ན་ཐེར་འབུམ་བདུན། ད་དེ་སྦྱོང་བརྡར་སྤྲད་ཟེར་བ་དེ་དང་པོ་དེ་འདྲའི་གི་གྲངས་འབོར་གི་ཡི་གེ་གཅིག་དེ་རྩིས་འཕྲུལ་ལ་སོགས་པ་ཁོ་རང་གི་མ་ལག་གི་སྒྲོམ་གཞི་གཅིག་གི་ནང་བཅུག་ནས། དེ་ནས་དེ་ཕར་དེའི་ཐོག་ལ་ད་ཅིག་ག་རེ་ཟེར་དགོས་རེད། མ་ལག་སོ་སོའི་ཁྱབ་ཁོངས་ལ་ཕར་ཅིག་བགོ་འགྲེམས་འདྲ་བོ་བྱས་ནས། ད་སེབ་བཟོ་ནང་བཞིན་ཅིག་དེའི་ནང་ལ་ག་ཚོད་ང་ཚོས་ནི་ཡར་འཇུག་འདྲ་བོ་ཅིག་བྱས། དེ་འདྲའི་ཅིག་གི་དོན་དག་རེད། ད་ག་འདྲ་རེད་དེ། འདི་ག་དེ་འདྲ་ངོ་མ་དེ་ག་རེ་རེད། འདི་ཟེར་མ་རེད། ད་དང་པོ་དེ་ང་ཚོས་ད་ང་ཚོས་རྒྱུ་ཆ་དེ་ཅིག་གྲ་སྒྲིག་བྱེད་དགོས་རེད་བ་ཀོ། རེད། གཅིག་ད་ཡིག་ཐོག་ལ་ཡོད་པའི་རྒྱུ་ཆ་གི་འགྲིག་གི་ཡོད་རེད། སྒྲ་ཡིན་ནའི་འགྲིག་གི་ཡོད་རེད། གཟུགས་ཡིན་ནའི་འགྲིག་གི་ཡོད་རེད། སྤྱིར་བཏང་གི་ཆ་ནས་བྱས་ན། ད་ཁ་སང་ང་ཚོའི་སློབ་སྦྱོང་སྤྲད་དེ་གཙོ་བོ་ད་ཡི་གེ་རང་། འདི་ག་ནང་ད་ང་ཚོས་ཡི་གེ་བཏགས་བཞག་རྒྱུ་འདི་རེད་བ་ཀོ། དེ་བྱས་ཡོང་དུས་ད་ཕ་གི་གི་ཁོ་སྒྲོམ་གཞི་ཅིག་བཟོས་བཞག་རེད་བ་ཀོ། ད་ལྟ་ང་ཚོའི་གི་སྨོན་ལམ་མེ་ལོང་འདྲ་བོ་བྱས་ན། རྩ་བའི་སྒྲོམ་གཞི་འདི་གི་ནང་ལོགས་ལ་རིགས་ཀྱི་དབྱེ་བ་མ་འདྲ་མཁན་ཐེར་འབུམ་དགུ་ཡོད་རེད། ད་དཔེར་ན་ང་ཚོའི་གི་ལས་སླ་བོར་བྱས་ན་རྒྱལ་པོ་བྱས། བཙུན་མོ་བྱས། དེ་ནས་བློན་པོ་གསུམ་དེ་འདྲ་བོ་ཅིག་ད་ཁོ་ཨ་མ་འདྲ་བོ་ཅིག་ཐེར་འབུམ་དགུ་དེ་འདི་ཡིན་པའི་དབང་དུ་བཏང་ན། ད་དེ་ནས་ངས་གཡག་ཅིག་འཁྱེར་ཡོང་དུས་ཁོ་སློབ་སྦྱོང་སྤྲད་དགོས་རེད་བ་ཁོ། གཡག་དེ་དང་རྒྱལ་པོ་དེ་གཉིས་བར་ལ་འབྲེལ་བ་ག་ཚོད་འདུག་རྩིས་རྒྱབ་དགོས་རེད་ད། ད་རྒྱལ་པོ་ལ་གཡག་ཡོད་ཆོག་གི་རེད་བ་ཁོ། ཡིན་ནའི་དེ། བཙུན་མོ་དང་རྒྱལ་པོ་བྱས་ན་ཕལ་ཆེར་རྒྱལ་པོ་དེ་ཐག་ཉེ་མེད་འགྲོ་རེད་བ་ཁོ། ད་བློན་པོ་དེ་ལས་ད་ལྟ་འདི་སྒང་ལ་འབྲོག་པ་ཞིག་རྒྱག་རེད་ན་དེ་ཐད་ཀར་ཁོ་གཡག་དེ་འབྲོག་པ་ལ་འབྲེལ་བ་ཡོད་རེད་བ་ཁོ། རེད། འབྲོག་པ་ལ་ཡང་བོད་ཀྱི་འབྲོག་པ་དང་། ད་ཁོ་ནུབ་ཕྱོགས་ཀྱི་འབྲོག་པ་ཡང་གཡག་མེད་ས་གི་འབྲོག་པ་ཡོད་རེད་བ་ཁོ། འོ་འདུག་སེ་དུས་དེ་རེ་རེ་གི་བར་གྱི་འབྲེལ་བ་དང་རིགས་ཀྱི་དབྱེ་བ་ཅིག་ག་ནས་ཁོས་རྩིས་ཅིག་བརྒྱབ་ནས། དེ་རྩིས་དེ་ཨང་ཀི་གཅིག་ནས་ཀླད་ཀོར་གྱི་འོག་ལ་མར་རྩིས་རྒྱག་རེད་མི་ཤེས། སྒང་ལ་རྩིས་རྒྱག་གི་མ་རེད། ད་འདི་འདྲས་ཀྱི་ང་ཚོ་གྲངས་གནས་ཀླད་ཀོར་འོག་ནས་ཤི་ལ་འགྲོ་གི་རེད་ཁོ། འདི་འདྲས་ཅིག་གི་འབྲེལ་བ་ཅིག་ཐོན་ནས་དེ་གི་གློག་རྡུལ་གྱི་རྡུལ་ཕྲན་གྱི་གློག་རྡུལ་གྱི་ད་ཁོ་གྲངས་ཀ་ཅིག་ཕ་གི་ནང་ཉར་གི་ཡོད་རེད་ཁོ། འདི་མ་གཏོགས་གཞན་ཁོ་ཅིག་ཡི་གེ་རྣམ་པ་འདྲ་བོ་དང་འདི་འདྲས་ཁྱད་མ་རེད་ཁོ། འདི་འདྲས་ཅིག་ཕ་གི་ནང་ཉར་ནས། ད་ངས་གཡག་ཅིག་ཁྱེར་ཡོང་ན་ད་གིན་དེ་ཐེར་འབུམ་དགུ་ཡོད་རེད་ཟེར་དུས་ཚང་མ་ལ་རྩིས་བརྒྱབ་བཞག་རེད། ད་ཁོ་གཡག་དེ་ཐེར་འབུམ་དགུ་དེ་ལ་ག་རེ་ལ་འབྲེལ་བ་འདུག་ཅིག་ལྟ་དགོས། ལྟ་དགོས་འདུག་ལྟ་ཡིན་གྱི། འོ་ད་དེ་གང་ལྟར་ཚང་མ་ལ་ཅིག་འབྲེལ་བ་ཡོད་ན་མེད་ན་ཁོ་ཅིག་བཟོས་བཞག་གི་རེད་བ་ཁོ། ཨོ་ད་དེ་ནས་ང་ཚོ་གི་ད་ཁྱི་ན་རེད། ད་ག་རེ་ཡིན་ན་ད་ང་རང་ཚོའི་ད་ལྟ་གི་ཐ་སྙད་ཏོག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 ་ཁྱི་ཡོང་དུས་དེ་ཁྱི་ཡོང་དུས་ད་བོད་ཡིག་ནང་ལོགས་ལ་འདི་རིགས་ཀྱི་དབྱེ་བ་དགར་བྱ་བའི་གློག་རྡུལ་གྱི་ནུས་པ་ཅིག་ད་ཁོ་ནང་ནས་ཉར་བ་མ་གཏོགས་ཡང་ང་ཚོ་ཅིག་ཡི་གེ་གི་རྣམ་པ་འདྲ་བོ་དང་འདི་འདྲས་བྱས་ནས་ཉར་གི་ཡོད་མ་རེད་ཁོ། ཨོ་དེ་འདྲས་ཅིག་བྱེད་དུས་ད་ང་ཚོའི་བསམ་བློའི་ནང་ལ་དེ་འདྲས་ཅིག་ཡིན་ས་རེད་ཁོ། ང་ཚོའི་གི་བག་ཆགས་ཟེར་ཡ་ཅིག་ཡོད་པ་ད་ལྟ། རེད་རེད་རེད། ཨོ་དེ་དེ་ལྟར་འདྲ་བོ་འདྲ་བོ་ཅིག་རང་ད་ཁོ་དེ་གློག་རྡུལ་གྱི་ནུས་པ་ཅིག་རེད། གློག་རྡུལ་དེ་ད་ལྟ་གི་དེང་དུས་སང་ཉིན་ཨེ་ཡ་ཚོ་གློག་རྡུལ་གྱི་ནུས་པ་འགྲོ་སྟངས་དེ་གཉིས་མི་ཤེས་ཡོད་མ་རེད། ད་ཁོ་གློག་རྡུལ་གཅིག་གི་ནུས་པ་ཡོད་པ་ཅིག་དང་མེད་པ་ཅིག་ཨོ་དེ་འདྲ་ཅིག་གཉིས་ཀྱི་སྒང་ལ་རྩིས་འགྲོ་གི་རེད་བ། ད་མ་འོངས་པ་ལ་ད་ང་ཚོ་ཅིག་ཁོན་ཊམ་ཀམ་པུ་ཊར་ལབ་དུས་ཚད་རྡུལ་གློག་ཀླད་ཟེར་མཁན་ད་དེང་སང་གསར་པ་དེ་འདྲ་ཐོན། ད་འདི་ཚོ་ད་དེ་ལས་ཡང་དཔེ་བསམ་ཡུལ་ལས་འདས་པ་དེ་འདྲ་རེད། ད་ད་ལྟ་ཡིན་ན་ང་ཚོས་གློག་རྡུལ་གཅིག་ཕུལ་ན་བླུགས་བཞག་པས་ན་ཨ་ནི་དེ་ནས་ཁོ་ས་ཆ་དེ་ཁེངས་ཚར་རེད། དེ་ནས་ཡང་མར་རྩིས་རྒྱབ་འགྲོ་དུས་ང་ཚོས་KB་དང་MB་དང་GB་དང་TB་ཟེར་ནས་རྩིས་ཀྱི་འདུག་གོ། དེ་གི་གནས་སྟངས་ཆགས་ཡོད་རེད་བ། ད་ཁོན་ཊམ་ཀམ་པུ་ཊར་ལབ་དུས་དེ་འདྲའི་གློག་རྡུལ་གཅིག་གི་ནང་ལོགས་ལ་ཡང་དེ་ལས་གྲངས་མེད་པ་ཞིག་ཕར་བླུགས་ཐུབ་ཀྱི་ཡོད་རེད་གོ། འོ་དེ་བྱེད་དུས་ད་འདི་གི་ནུས་པ་དེ་ད་དེ་ལས་ཀྱང་བསམ་ཡུལ་ལས་འདས་པ་ཞིག་ཆགས་ཡོད་རེད་བ་གོ། ད་དེ་ད་གློག་ཀླད་ནང་རྩིས་རྒྱབ་ཟེར་གི་ཡོད་རེད་བ། ད་ཁོ་དངོས་གནས་བྱས་ན་ད་རྩིས་ཡིན་ད་མིན་ན་ཁོ་དངོས་པོའི་གནས་ལུགས་ད་གང་ཞིག་དེ་ད་ང་ཚོ་ཐ་སྙད་དེ་རྩིས་རྒྱབ་ཟེར་ནས་ཁོ་བྱེད་དུས་རྡོག་རྡོག་རོ་དེ་ཁོ་ཚོགས་འདུ་འདྲ་བྱེད་དུས་ད་དེའི་བར་རོལ་གྱི་སྦྱོང་བརྡར་སྤྲད་ས་གི་བརྒྱུད་རིམ་འདི་གི་བར་རོལ་ལ་ཁོ་ཚོ་གི་བྷི་ལེག་བོག་སི་ཟེར་གི་རེད། ད་ནག་ཁུང་རེད་ཟེར་གི་རེད། ད་དེ་ང་ཚོས་མི་གཅིག་གིས་འགྲེལ་བཤད་རྒྱག་ཐུབ་ཀྱི་མ་རེད་ཟེར་གི་རེད། ད་དེ་དཀའ་ལས་ཁག་པོ་རེད་དངོས་གནས། ཡིན་རྒྱུ་དེ་དེ་འདྲའི་གཅིག་གི་རིགས་ཀྱི་དབྱེ་བ་ཞིག་བགར་ནས་གཅིག་གཅིག་ལ་མཐུད་ནས་རྩིས་ཅིག་བརྒྱབ་ཤག་ད་ཁོ། འོ་དེ་ལ་ད་ཁོ་སྦྱོང་བརྡར་སྤྲད་ཟེར་གི་རེད་ད། ད་དེ་འདི་ད་དེ་ཚོ་རིགས་དེ་ཁོ་ཧ་ལས་པ་རེད་འདུག་ད་ཡིན་ན་ཡང་དཔེར་ན་ང་ཚོ་ཆུང་ས་ནས་བསམ་བློ་བཏང་བ་ཡིན་ན་སྔ་མོ་ང་ཚོ་གི་ད་མཛུབ་གནོན་ཡི་གེ་དེ་ཚོ་བཏང་འོང་དུས་བཀྲ་ཤིས་ཟེར་བ་དེ་བཏགས་བཞག་ན་ནི་བདེ་ལེགས་ཟེར་བ་དེ་དེ་རྗེས་ལ་རང་བཞིན་གྱི་སླེབས་གྲབས་བྱེད་ཡ་ཅིག་ཡོད་བ་ལ། རྒྱ་ཡིག་ལ་དེ་སླེབས་ཀྱི་འདུག་བ། དེ་ལས་མང་ང་གུ་གལ་དང་དེ་ཚོ་གི་ཡོང་དུས་གང་ཟེར་ན་ཁོ་རང་ཚོ་ནམ་རྒྱུན་འདི་བཀྲ་ཤིས་ཀྱི་རྗེས་ལ་བདེ་ལེགས་རྒྱབ་ཡ་དེ་མང་ང་ཡོད་ཙང་ཁོ་རང་དེ་འདྲའི་གི་ཆེས་རགས་རིམ་གྱི་རྩིས་རྒྱབ་སྟངས་ཀྱི་སྔ་ཕྱོགས་ཀྱི་དེ་འདྲའི་གི་བརྒྱུད་རིམ་ཅིག་སྔ་མོ་སྔ་མོ་ནས་ཡོད་རེད་བ་ལ། ད་ད་ལྟ་འདྲ་བོ་ཅིག་ཡིན་ན་དཔེར་ན་དངུལ་ཤར་དངུལ་གང་རུང་བ་ཞིག་དང་ཁོ་རང་ལ་འབྲེལ་བ་ཡོད་པའི་དངོས་པོ་མཐའ་དག་དེ་མཉམ་དུ་བསྡོམས་རྩིས་བརྒྱབ་ནས་དེ་ནས་དུས་ཡུན་ཆེས་ཐུང་ཤོས་ཀྱི་ནང་ལ་དེའི་མཇུག་འབྲས་དེ་སྟོན་བཞག་པ་སྤྱིར་བཏང་ད་དེ་ཕལ་ཆེར་འགྲོ་སྟངས་དེ་འདྲ་རེད་འདུག་བ་ད། རེད། ད་སྔ་མ་གི་AI་མེད་མཁན་དེ་ཚོ་དེ་འདྲ་རེད། ད་དེའི་དུས་གང་ལྟར་ཁོ་དང་པོ་མི་གིས་བསྒྲིགས་ནས་རྒྱུ་ཆ་དེ་བསྒྲིགས། ཨ་ནི་དེ་ནས་ཁོ་གི་ད་ལྟ་སར་ཆི་ཨིན་ཇིན་ད་ནི་འཚོལ་ཞིབ་ཀྱི་ནུས་པ་དེ་ཆེན་པོ་ཡོད་དུས་ཁོ་ལམ་སང་ལམ་སང་ཁོ་དང་པོ་ནས་མཐུད་བཞག་ཡོད་རེད་བ། ཁོ་དེ་མ་སྟོན་ཐུབ་པ་རེད། དཔེར་ན་ཁ་སང་ང་ཚོས་དེ་ཀུ་ཤུ་གི་ཀི་བོར་ད་མཛུབ་གནོན་མཐེབ་གཞོང་དེ་གསར་པ་ཅིག་ཁ་སང་ང་ཚོས་བཀྲམ་ཡོད། དེ་འདྲ་བོ་ཅིག་ན་ད་དེ་ནང་ལ་ཚིག་གྲོགས་ས་ཡ་16་འདྲ་བོ་ཅིག་བོད་ཡིག་སྒང་ལ་ཁོ་རོགས་པ་འཐེན་ཐུབ་ཀྱི་རེད་ཁོ། འོ་ད་དེ་འདྲའི་འདྲ་བོ་ཅིག་རེད། ད་དེ་ཚོ་ཡང་དམིགས་བསལ་གྱི་ད་ལྟ་མིས་བཟོས་རིག་ནུས་དེ་གས་མ་རེད། ཡིན་ན་ཡང་ཁོ་ད་འདིའི་གཙོ་བོ་ང་ཚོ་འཚོལ་ཞིབ་ཀྱི་ནུས་པ་དེ་ཡང་ཁོ་འགྲོ་སྟངས་ཅིག་ད་དེ་ལ་ཡང་མགྱོགས་ཚད་འདྲ་མི་འདྲ་ཅིག་ཆགས་ཡོད་རེད། ངས་ཞུ་ཡ་དེ། དེ་ཚོའི་རིགས་དེ་མིས་བཟོས་རིག་ནུས་ཀྱི་རིགས་ལམ་གྱི་རྨང་གཞི་འདྲ་བོ་ཆགས་ཡོད་ཀྱི་རེད་ཟེར། ད་དེ་ཕལ་ཆེར། རེད་རེད་རེད། རྨང་གཞི་ད་དེ་རེད། ད་ག་རང་རེད། གཅིག་པ་རེད། ད་རྡོག་རྡོག་བཤད་ན་ད་ང་ཚོས་ད་ངས་དེ་འདྲའི་ལབ་ན་ཡང་མང་པོ་ཞིག་རྣ་བར་འགྲོ་གི་མེད་ཧ་གོ་མེད། ད་ཡིན་ན་ཡང་ཁོ། གཏོང་རོགས། ཡིན་ཟེར་ན། ང་ཚོས་ཀྱི་ཚགས་མ་ཞིག་གི་ནང་ལོགས་ལ་ད་ཅ་ལག་ཅིག་རག་རག་དང་ཡང་པོ་དང་དེ་ནས་ཞིབ་ཞིབ་དང་ད་གང་བྱུང་མང་བྱུང་མང་པོ་ཅིག་བླུགས་ནས་ཅིག་དཀྲུག་དཀྲུག་ཞིག་བཏང་བཞག་པ་ཡིན་ན། ཁོ་རང་ཁོ་རང་གི་རིགས་ཀྱི་དབྱེ་བ་ཞིག་དགར་འགྲོ་གི་རེད་ད། ཡང་པོ་དེ་ཡང་པོ། ཞིབ་ཞིབ་དེ་ཞིབ་ཞིབ། རག་རག་དེ་རག་རག་བྱས་ནས་ཁོ་ཁོ་རང་གི་རིགས་མཐུན་གྱི་དབྱེ་བ་ཞིག་དགར་བཞག་གི་འདུག་ཁོ། འདི་བྱེད་དུས་ད་ང་ཚོའི་གི་འགྲོ་བ་མིའི་གི་བསམ་བློ་ཟེར་མཁན་དེ་ཁོ་གསར་བཞེངས་རིག་པ་ལབ་ཡ་དེ་གཅིག་གསར་བའི་ཆ་ཅིག་ཡོད་པ་བྱས། ཨ་ནི་རིག་པ་ཟེར་དུས་རིག་སྟངས་དེ་མཚུངས་བསྡུར་བྱེད་སྟངས་ཀྱི་ནུས་པ་ཡོད་པ་ཅིག་བྱས། ཨ་ནི་སུས་མཚུངས་བསྡུར་བྱེད་དགོས་ན་གསར་བའི་ཆ་དེ་ཡོད་དུས་ཙ་ནི་ཁོ་དྲོད་ཀྱི་རང་བཞིན་དང་འགུལ་སྐྱོད་ཀྱི་རང་བཞིན་ཅིག་ཡོད་དུས་ཁོ་གི་ང་ཚོའི་གི་ད་བསམ་བློ་གི་བག་ཆགས་ཟེར་ནའི་འདྲ། ད་གང་ལྟར་རྒྱུ་ཆ་ཟེར་དེ་དཀྲུག་དཀྲུག་རུ་ཞིག་བཏང་བྱས་རེད་བ། ཁོ་དེ་བྱེད་དུས་ཨ་ནི་ཁོ་མཚུངས་བསྡུར་གྱི་ནུས་པ་དེ་དེ་ནི་མཚུངས་བསྡུར་ཅིག་བྱས་ནས་རྡོག་རྡོག་ལས་སླ་རུ་བྱས་ནས་ཨ་ནི་དེ་འདྲས་ཅིག་ནི་ད་ང་ཚོ་གནས་ཚུལ་ཅིག་མ་ཕྱི་ལོགས་དེ་ངས་ང་ཚོའི་གི་བསམ་བློ་བཏང་སྟངས་ལས་དང་གློག་གི་ནུས་པ་དང་དེ་བསྡུར་ནས་བསམ་བློ་བཏང་ན་དཔེ་འདྲ་བོ་ཆགས་ཡོད་རེད་ཁོ། ད་ནི་ཁོའི་འགྲོ་སྟངས་དེ་དེ་འདྲའི་འདྲ་བོ་ཅིག་རེད་ཁོ། བྱེད་དུས་ཁོ་གཅིག་ཐག་ཉེ་མ་ཉེ་ཞིག་ཡོད་རེད་བ། ད་ང་དེ་འདྲས་ཅིག་བྱས་ནས་ཁོ་ད་རྡོག་རྡོག་ར་བྱས་ན། ཁོ་གི་ད་ལྟ་འགྲོ་སྟངས་དེ་མདུན་ལ་ལྟ་ཐུབ་ཀྱི་རེད། རྒྱབ་ལ་ལྟ་ཐུབ་ཀྱི་རེད་ད། དཔེར་ན་ང་ཚོས་ཡི་གེ་ཞིག་ཞུ་དག་བཏང་ན་བཀྲ་ཤིས་བདེ་ལེགས་ཟེར་གི་པར་རིས་དེ་བསྡད་དེ་ནག་པོ་ནག་པོ་འདྲ་ཆགས་བསྡད་ཡོད་ན། ཨོ་སྒང་ལ་བཀྲ་ཤིས་ཅིག་འདུག་ཨོ་ལ་ལེགས་ཅིག་འདུག་ཨོ་ད་དེ་ལྟར་བསྡད་རེད་ཤག་དེ་ཡི་གེ་དེ་ནོར་ཤག་ཟེར་ཡ་འདྲ་བོ། ཡང་ན་འདི་ནག་བཞུར་ཆགས་ཤག་ཟེར་ཡ་འདྲ་བོ་ཅིག་ཁོ་ད་ལྟ་ད་ག་རང་དེ་བྱེད་ཐུབ་ཀྱི་ཡོད་རེད་ད་ཁོ། དེ་ནི་ངས་དེ་ཅིག་དྲི་བསམ་སོང་། ད་དཔེར་ན་ཁྱེད་ཀྱིས་ད་ལྟ་འདི་ ད་ལྟ་སྨོན་ལམ་མངོན་གྱུར་གྱི་ནང་ནས་གཙོ་བོ་དེ་ད་ལྟ་རྨི་ལམ་ག་རེ་སོང་མེ་ལོང་། འོ་ད་དེ་ལྟ་བུའི་གི་གསར་པ་ཅིག་བཟོ་བ་དེ་གི་ད་མིས་བཟོས་རིག་ནུས་རང་གི་རིགས་ལམ་གི་རྨང་གཞི་གི་ཐོག་ནས་བཟོ་བཞག་པ་དེ་གི་ད་ལྟའི་ཆ་ལ་ད་དེ་ང་ཚོ་གི་ཕབ་ལེན་བྱས་ན། རྩིས་འཕྲུལ་ནང་ཡིན་ན་འདྲ། འདི་ནང་ལ་ཕབ་ལེན་བྱས་ན་དེ་གི་ལས་ཀ་གཙོ་བོ་ག་རེ་རེད། ད་ང་ཚོ་ལ་ཕན་ཐོགས་ཡོད་པའི་ནུས་པ། སྐད་སྒྱུར་གི་ཕྱོགས་ནས་རེད་ད་ག་རེ་རེད་ད་འཆད་ཁྲིད་རེད་ད་ག་རེ་ལ་འབྲེལ་བ་ཡོད་རེད་ད། ད་འདི་དེ་འདྲ་རེད། ད་འབྲེལ་བ་མེད་པའི་གནས་གཅིག་མེད་རེད་ལབ་ནའི་འགྲིག་གི་ཡོད་རེད་ད་གོ། ཡིག་སྒྱུར་ཐུབ་ཀྱི་རེད། སྙན་ངག་འབྲི་ཐུབ་ཀྱི་རེད། རྩོམ་འབྲི་ཐུབ་ཀྱི་རེད། སྙན་ཞུ་འབྲི་ཐུབ་ཀྱི་རེད། དེ་ནས་ཨང་རྩིས་ཀྱི་འགྲོ་སྟངས་བྱེད་ཐུབ། ད་རྣམ་པ་སྣ་ཚོགས་བྱེད་ཐུབ་ཀྱི་རེད། ཡིན་ན་ད་ལྟ་ང་ཚོས་དང་པོ་དེ་ང་ཚོས་མི་ཉུང་ཉུང་ཞིག་ལ་ང་ཚོས་ངེད་ལ་གོ་སྐབས་དེ་སྤྲད། ཨ་ནི་དེ་ནས་ད་ལྟ་ང་ཚོས་ད་གིན་ཞུ་ཞུ་རེད། དེ་གི་ལམ་སྟོན་གྱི་རིགས་མང་པོ་ཅིག་ད་ལྟ་ང་ཚོས་དཔེར་ན་བརྟག་དཔྱད་བཏང་ཡ་དང་ཅིག་གི་ད་སྨན་འགྲེལ་བཤད་རྒྱག་པ་ཁོ་ཆེད་ལས་རང་བཞིན་འདི་ད་ལྟ་ང་ཚོས་དེ་ནང་ལ་དོན་ཚན་12་མ་གཏོགས་བཟོ་ཐུབ་ཡོད་མ་རེད། དེ་ད་ལྟ་ཚད་ལྡན་ཅིག་མ་རེད་ཁོ། དེ་བྱེད་དུས་ད་དེ་བཞིན་ང་ཚོ་ཡར་རྒྱས་བཏང་གིན་བཏང་གིན་བྱས་ཨ་ནི་དེ་ནས་ང་ཚོ་མི་དེ་མང་རུ་མང་རུ་མང་རུ་བཏང་ད་དེའི་གྲངས་བཟོ་མཁན་ཚང་མ་འགྲོ་སྟངས་འདྲ་བོ་དེ་འདྲ་ཞིག་རེད་ཁོ། རེད། དང་པོ་འདོན་པ་དང་ལམ་སང་ཁོ་ཚོས་དེ་ཕྱི་ལོགས་དེ་བྱེད་ཀྱི་མ་རེད། ད་དང་པོ་མི་ཉུང་ཉུང་ཅིག་ལ་ཚོད་ལྟ་བྱེད་བཅུག་ཨ་ནི་ཡང་ཁོ་ཅིག་མ་འགྲིག་པ་དང་དེ་ལམ་སྟོན་དུ་འགྱུར་བ་བཏང་དགོས་ན་ཁོ་བཏང་གིན་བཏང་གིན་འདུག་དུས་རྩ་བའི་ཆ་ནས་ཞུས་ན་ད་ད་ལྟ་ང་ཚོ་བོད་ཀྱི་རིག་གཞུང་འདྲ་བོ་བྱས་ན་བོད་ཀྱི་རང་སྒང་ལ་ཁོ་གི་དེབ་ཁྲི་ལྔ་ཞིག་ངར་ད་རྡོག་རྡོག་ར་བྱས་ན་དེ་རེད། ཡིན་ནའང་ད་ཁོ་ཁ་ཕྱོགས་ལངས་ཕྱོགས་ཟེར་ན་མི་འདུག་ཁོ་དེ་འགྲེལ་བཤད་རྒྱག་སྟངས་དེ་ལམ་ལུགས་དེ་ད་ཁོ་ལ་ད་ལྟ་ཡང་ཁོ། དེ་ལ་ཁོ་ཧྥན་ཅུན་ཟེར་གྱི་འདུག་དབྱིན་ཇིའི་སྒང་ལ་ད་ཧྥན་ཅུན་ལབ་ན་ད་ཁོ་རྡོག་རྡོག་ར་བྱས་ན་ཁ་ཕྱོགས་དེ་སྟོན་མཁན་ཅིག་དགོས་གོ། ད་ཁོ་སྨན་གཞུང་ཞིབ་མང་པོ་ཅིག་ཡོད་པ་ཡིན་ན་ད་སྨན་པ་ཟིག་བྱེད་སྟངས་ཅིག་ཁོ་ལ་ཅིག་ལབ་དགོས་རེད་བ་ཁོ། རེད། དེ་རྩ་བའི་ཆ་ནས་ད་ལྟ་དེའི་ནང་ལ་ད་ལས་ཀ་རྣམ་པ་སྣ་ཚོགས་དེ་ནས་ད་ཡིག་སྒྱུར་དེ་ཚོ་ཡིན་ན་ཧ་ཅང་གི་རྩ་བའི་ཆ་ནས་དོན་སྒྱུར་བྱེད་དགོས་ན་ཧ་ལས་པ་ཡག་པོ་རེད། ཨ་ནི་དེ་བྱས་ན་ད་ང་ཚོའི་དེ་དམིགས་བསལ་ཁྱད་ཆོས་རོགས་དེ་ད་ང་རང་ཚོས་ཅིག་འགྲེལ་བཤད་བརྒྱབ་པ་ནས་བོད་རང་གི་ཅིག་ཚིག་གི་གཤིས་ཀ་དང་ཅིག་ཚིག་གྲོགས་བསྡད་ཐུབ་ཡ་ད་འདི་ཚོས་ད་ང་ཚོའི་ལས་འགན་འདྲ་ཅིག་བརྩི་དགོས་རེད་བ་ཁོ། གང་ཡིན་ཟེར་ན་ཁོ། དཔེར་ན་ང་གི་ཁ་ལོ་ཌི་ཡ་ཟེར་བ་དེ་མང་པོ་བེད་སྤྱོད་བཏང་ཡིན། ད་གཞན་པ་བཏང་མ་མྱོང་། ད་བོད་ཡིག་དང་འབྲེལ་བའི་ཐོག་ནས་ད་དེ་དང་ཁྱེད་རྣམ་པའི་ད་ལྟ་གསར་པ་དེ་གཉིས་ཀྱི་བར་ལ་མ་འདྲ་བ་འདྲ་ཅི་ཡོད་རེད་ད། མ་འདྲ་བ་དེ་ད་གཙོ་བོ་དེ་ང་ཚོའི་དང་པོ་གི་གཅིག་དེ་ཁོ་ལམ་སྟོན་སྒང་ནས་དཔེ་མ་འདྲ་བའི་ཁྱད་པར་ཆགས་འགྲོ་གི་རེད། དེ་གང་ཡིན་ཟེར་ན་ང་ཚོའི་ལམ་སྟོན་དེ་ང་ཚོའི་གི་རིག་གཞུང་ཤེས་མཁན་དང་དེ་གི་ལམ་སྟོན་བྱེད་དུས་ད་དགེ་རྒན་དེ་རེད་བ་ཁོ། བོད་པའི་དགེ་རྒན་བོད་པས་བྱས་ན་ཡག་ག་ཡོད་རེད་བ། ད་ཁོ་དེ་ཅིག་བོད་པའི་རིག་གཞུང་ཅིག་ལ་རྡོག་རྡོག་བྱས་ན་གཅིག་དེ་རེད། ད་ཁོ་ལམ་སྟོན་བྱེད་སྟངས། གཉིས་པ་དེ་རྒྱུ་ཆ་རེད་བ་ཁོ། སྤྱིར་བཏང་ཁོ་ལོ་ཁོ་ཚོའི་ནང་རྒྱུ་ཆ་མང་པོ་འདུག་ཡིན་ན་ཡང་ང་ཚོའི་དེ་རྒྱུ་ཆ་ནང་བཞིན་ཡོད་མ་རེད་ཁོ་ཚོའི། དེ་རེད། ད་དེ་མིན་པའི་ད་ཅིག་ནུབ་ཕྱོགས་ཀྱི་རིག་གཞུང་དང་འདི་ཚོའི་འགྲོ་སྟངས་དེ་ད་ང་ཚོས་ཁོ་ཚོ་ལ་བསྡུར་ཐུབ་ཡ་ཡོད་མ་རེད་པ། ད་དཔེར་ན་རེད། ཁོ་ལ་ཆ་བཞག་པ་ན་འདི་ཁོ་ལ་སྦྱོང་བརྡར་ཐེངས་མ་གཅིག་སྤྲད་པའི་སྐབས་ལ་ཨ་སྒོར་ས་ཡ་100་ཙམ་སྤྲད་ཡོད་རེད། ད་རྡོག་རྡོག་རེ་བཤད་ན། དེ་ད་སྦྱིན་བདག་དེ་ཨ་མ་ཛོན་རེད་པ། ཁོ་ཚོ་གི་དེ་ཆེད་དུ་ད་ཨ་མ་ཛོན་གི་དེབ་ཡོངས་རྫོགས་ཅིག་དེ་ནང་བླུགས་ཚར་རེད་ལ། དེ་མ་ཟད་པའི་ད་ང་ཚོའི་རྒྱུ་ཆ་མང་པོ་ཅིག་AWS་གི་ནང་བཞག་རེད། དེ་ཚོ་ཁོ་ཚོས་ཕལ་ཆེར་འཁྱེར་ཡོད་རེད། ད་རྡོག་རྡོག་བཤད་ན་ཡིན་ནའི་ང་ཚོ་དེ་གི་ཁུངས་སྐྱེལ་ད་མེད་ད། རེད་བ། དེ་བྱེད་དུས་ཁོ་དེབ་ས་ཡ་མང་པོ་སློབ་སྦྱོང་སྤྲད་ཡོད། དེ་བལྟས་ན་ང་ཚོའི་དེབ་དེ་ཁྲི་ལྔ་དྲུག་ཟེར་དེ་ག་གེ་མ་རེད་པ། ད་ཡིན་ན་ཡང་ད་ང་རང་ཚོའི་གི་ཆུང་ཆུང་ཅིག་ལ་དཔག་ན་ཆེན་པོ་ཅིག་རེད་མ་གཏོགས། ད་དེ་འདྲའི་ཆེན་པོ་ཅིག་ལ་སླེབས་ན་དེ་ཉི་མ་དང་སྐར་མ་ནང་བཞིན་ཆགས་འགྲོ་གི་རེད། ཡང་ཁོ་དེ་རེད། ཡིན་ན་ཡང་ད་ང་རང་ཚོའི་གི་སྐད་ཡིག་དང་ང་རང་ཚོའི་གི་ཅིག་གི་ཆོས་དང་རིག་གཞུང་དེ་ལ་མཚོན་ན་ང་ཚོ་རང་བཞིན་གྱི་ཆེད་ལས་པ་ཅིག་ད་ཆགས་དགོས་གི་རེད་ལ། ང་ཚོའི་ལས་འགན་དེ་དེ་རེད་བ། མ་གཏོགས་ང་ཚོའི་འཛམ་བུ་གླིང་ལ་ཇུས་གཏོགས་བྱེད་ཐུབ་ཡ་ཡོད་མ་རེད། བྱེད་དགོས་ཡ་དེ་ཡོད། ད་ལྟ་ཤེས་ཡ་དེ་ཡང་ངས་དྲི་བ་དེ་ཁ་གསལ་པོ་རང་མ་བྱུང་རེད་མ་གཏོགས། ད་ཁི་ལོ་ཌི་གི་ནང་ན་ཡོད་པའི་བོད་ཀྱི་སྐད་ཡིག་དང་འབྲེལ་བའི་ཁོ་རང་ནུས་པ་ཞིག་ཡོད་རེད་བ། དེ་དང་ཁྱེད་རྣམ་པའི་ཆེད་དུ་བཟོས་པ་ད་དེའི་བར་དེ་ལ་རེད། དྲི་བ་དྲི་ཡ་དེ་ད་ག་རང་རེད། དེ་ལན་དེ་ཡང་རྩ་བའི་ཆ་ནས་གསལ་པོ་བྱུང་སོང་། ད་དེ་འདྲས་ཅིག་རེད། དེ་བྱེད་དུས་དེ་ནས་ང་ཚོས་ད་ལྟ་དེ་ད་ཐོན་དང་པོ་དེ་རེད་བ་ཁོ། བྱེད་དུས་ཨ་ནི་ཁོ་ད་རེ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 ་ནས་ཡར་ཡར་བཏང་ནས་ད་ཁོ་བང་ཅིག་འགྲོ་དགོས་རེད་བ་ཁོ། དེ་བྱེད་དུས་ཨ་ནི་རིམ་པས་ཡར་ཡར་འགྲོ་ཡ་དང་། ད་ང་ཚོའི་རེ་བ་དེ་ད་ང་ཚོའི་ཅིག་གི་ང་དེ་2019་ཅིག་ནས་དེ་སྒང་དོ་སྣང་བྱུང་ཅིག་དང་AI་ཟེར་མཁན་གལ་ཆེན་པོ་ཡིན་པ། ཨ་ནི་2019་གི་ལོ་མཇུག་ཅིག་ལ་སླེབས་དུས། ད་དེ་ལྟ་མ་ཟིན་ན་ཅི་ནས་འགྲོ་ས་མི་འདུག་བསམ་བསམ་འདྲ་ཅིག་བྱུང་། དེ་ནས་ཅིག་བྱེད་དུས་དེ་ནས་ཀོ་རོ་ན་གི་ན་ཚ་དེ་སླེབས་ནས་ད་ཁོ་ཧ་ལམ་ལོ་གཉིས་མ་གསུམ་འགག་རེད་བ། ད་ང་ཚང་མ་ཡིན་ན་ཡང་ད་འདིའི་བརྒྱུད་རིམ་ནང་ལོགས་ལ་ང་ཚོ་ཅིག་སོ་སོས་སྦྱང་དགོས་ཡ་དང་ཡང་མ་སྐད་ཆ་དྲི་དགོས་དེ་ཚང་མ་དྲིས་ནས་ཨ་ནི་དེ་ཀོ་རོ་ན་དེ་མར་ཐོན་ནས་དེ་ནས་ལམ་སང་ད་2021་གི་ཟླ་བ་8་པའི་ནང་ཅིག་ལ་ངས་ད་ལྟ་ཀྱི་ཆོས་རིག་གི་རིག་གཞུང་གི་ཚོགས་ཆེན་ཅིག་སྒང་ལ་ད་དེའི་སྐོར་དེ་ངས་སྤྱི་ཚོགས་སྒང་ལ་གཏམ་བཤད་དང་པོ་རོ་ཅིག་བྱས་ཡིན། ད་ང་ཚོ་དེ་འདྲ་ཞིག་གང་ལྟར་རྡོག་རྡོག་དེ་ག་རེ་ཟེར་ན། ད་ང་ཚོ་ལ་ཆོས་དང་རིག་གཞུང་ཧ་ཅང་གི་ཕྱུག་པོ་ཡོད་ན་ཡང་མིའི་གྲངས་འབོར་ཧ་ཅང་ཉུང་ཉུང་། དེའི་ཁ་འཐོར་དུ་ཡོད་པ། དེ་བྱེད་དུས་ད་ང་ཚོ་གི་ མིའི་གི་ནུས་པ་གི་མ་འདང་ན་གློག་གི་ནུས་པ་ལ་བརྟེན་ནས། ཡང་ཁོ་འཛིན་སྐྱོང་སྤེལ་གསུམ་བྱེད་ཐུབ་དགོས་དགོས་ཡ། ཨ་ནི་དེ་འདྲས་བཟོ་བས་ན་ནི་དེ་མེད་པ་བཟོ་ཡ་ཅིག་གང་ཡོད་མ་རེད། ད་ཁོ་དེ་བྱེད་ཡོང་དུས། དཔེར་ན་ང་ཚོ་ད་ལྟ་ད་ཕྱི་ལོགས་ལ་དེ་ལས་མ་བྱུང་ནས་ལོ་100་200་གི་གཞུག་ག་ནས་ང་ཚོ་མི་བརྒྱ་ཕྲག་ཅིག་ད་བོད་སྐད་བོད་ཡིག་ཁྲ་ཁྲ་ཤེས་མཁན། ཨ་ནི་དེ་ཚོ་ད་ལྟ་བེད་སྤྱོད་བཏང་ཐུབ་མཁན་དེ་འདྲ་ཅིག་ད་ལྷག་གི་རེད་བ་ཁོ། རེད་རེད། དེ་དུས་ད་ང་ཚོ་འདས་པའི་ལོ་རྒྱུས་ལ་བལྟས་ན་ཇུ་ཤི་མི་རིགས་འདྲ་བོ་བྱས་ན་ཁོ་ལོ་ངོ་3000་ལྷག་ཙམ་འཛམ་གླིང་འདི་ལ་འཁྱམས་བསྡད་རེད། ཨ་ནི་མཐའ་མ་སྔ་མ་སླེབས་དུས་ཁོ་རང་ཚོ་ས་ཆ་དང་ཅིག་རང་དབང་རུ་ཐོབ་པའི་ཉིན་མོ་དེ་ཁོ་རང་ཚོ་སྐད་ཡིག་བཤད་ཤེས་མཁན་ད་མི་གསུམ་བཞི་ཅིག་ལས་ཡོད་མ་རེད་ཁོ། ཡིན་ན་ཡང་ཁོ་ཡང་ཁྲིམས་དང་སྒྲིག་གཞི་བཟོ་ཡོང་དུས་ལོ་བཅུ་གྲངས་ཅིག་ནང་ཚང་མ་ཁ་གསབ་བྱ་རེད་ཡ་ཁོ། འོ་འདི་ཚོ་རོགས་ཅིག་ང་ཚོས་ཡང་ཕྱོགས་གཅིག་ནས་བཤད་ན་ཁོ་དཀའ་ལས་ཁག་པོ་ཅིག་ཆགས་ཀྱི་རེད་དེ། ཡང་ཕྱོགས་གཅིག་ནས་བཤད་ན་ཡང་ལས་སླ་པོ་ཅིག་གང་ནས་ཡང་བྱེད་སྟངས་ཅིག་ཡོང་གི་རེད་བ། ཁོ་དེ་བྱེད་དུས་ད་ང་ཚོས་དེ་ཅིག་འཕྲུལ་ལས་བཟོ་མཁན་འཕྲུལ་ལས་སློབ་སྦྱོང་བྱེད་མཁན་སློབ་སྦྱོང་བྱེད། ད་གང་ཐུབ་ཅི་ཐུབ་བྱས་ནས་གང་ལྟར་དངོས་གནས་རིག་གཞུང་དེ་ང་ཚོའི་ཞེན་ཁོག་གཅིག་པོ་མ་རེད། ཁོ་དགོས་མཁོ་ཡོད་པའི་རིག་གཞུང་ཅིག་ད་རེད་འདུག་ཁོ། ལགས་སོ། ལགས་སོ། དེ་ནས་ད་ཁྱེད་ཀྱིས་དེའི་སྐོར་ལ་མང་པོ་ཅིག་བཀའ་མོལ་གནང་སོང་། ད་ང་གིས་ཡང་རགས་རིམ་རགས་རིམ་རེ་ཧ་གོ་གི་འདུག་སྤྱིར་བཏང་གི་ཆེད་ལས་མིན་ཙང་མང་པོ་ཞིབ་ཚགས་པོ་གོ་ཁག་པོ་འདུག་ཡིན་ནའང་ད་རྩ་བའི་ཆ་ནས་ང་ཚོ་གི་དེ་ཧ་ཅང་གལ་ཆེན་པོ་ཡིན་པ་ཞིག་དེ་མ་མཐའ་ཡང་ཅིག་གོ་རྟོགས་ཅིག་མང་པོ་ཅིག་ལ་ཡོང་གི་རེད་བསམ་གི་འདུག་དེ་ནས་ཡོང་དུས་གི་ད་དེ་ལ་ཡང་ལག་ལེན་རང་དང་འབྲེལ་བའི་དྲི་བ་ཆུང་ཆུང་ཞིག་ཡོད། ད་དེ་ཡང་ཁ་ཐུག་ག་ཁྱེད་ལ་དངོས་སུ་བཀའ་མོལ་ཞུ་བའི་གོ་སྐབས་བྱུང་དེ་ཡང་མང་པོ་ཅིག་གིས་དེ་ཡང་དོ་སྣང་གྱུར་བསམ་གི་འདུག་ད་ད་ལྟའི་ཆ་ལ་ཡང་ཁྱེད་རྣམ་པ་གི་ད་ལྟ་ཉེ་ཆར་གསར་དུ་བཙུགས་པ་དེ་ཕབ་ལེན་བྱེད་ས་གི་ད་དྲ་ཚིགས་དང་དེ་འདྲའི་སྤྱིར་བཏང་གི་ཁྱེད་རྣམ་པའི་ངོ་འདི་གི་གཞུང་འབྲེལ་གི་དྲ་ཚིགས་དེ་འདྲའི་སྟེང་ན་འདུག་ཡིན་ན་དེ་ཕབ་ལེན་བྱེད་དགོས་ན་དེ་གི་ད་དཔེར་ན་ཁ་པར་དང་དེ་གི་ལེབ་ཊོབ་ཙམ་ད་རྩིས་འཕྲུལ་དང་དེ་ཡང་ཅིག་མ་ལག་འདྲ་མི་འདྲ་ཡོད་རེད་བ། ཀུ་ཤུ་དང་ཀུ་ཤུ་མ་ཡིན་པ་ཡོད་རེད་བ། དེ་ཚང་མའི་སྟེང་ཕབ་ལེན་ཐུབ་གི་རེད་བས། དེའི་སྐོར་ལ་གསལ་བཤད་ཉུང་བསྡུས་ཤིག་གནང་རོགས། ད་ལྟ་ང་ཚོས་ཀྱི་ད་ཡིག་སྒྱུར་གྱི་མཉེན་ཆས་དེ་ང་ཚོས་སྟབས་བདེ་རུ་བཏང་ནས་མཉེན་ཆས་གཅིག་གི་ནང་ལོགས་ལ་ད་ང་ཚོས་གཅིག་མིག་གི་ནུས་པ་དང་ཁ་གི་ནུས་པ་དང་ཨམ་ཅོག་གི་ནུས་པ་ཚང་མ་ལ་ཡོད་ངེས་ཡིག་སྒྱུར་བྱེད་ཐུབ་ངེས་གཅིག་བཟོས་ཡོད་རེད། ད་འདི་འདྲ་བས་ན་ཀུ་ཤུ་ཁ་པར་གྱི་དང་ཨའི་ཕེཌ་གི་ནང་ལོགས་ཡིན་ན་ང་ཚོས་དེ་ནམ་རྒྱུན་གྱི་ཀུ་ཤུ་ཁ་པར་ནང་མཉེན་ཆས་ཕབ་ས་ཅིག་ཡོད་པ། དེ་ལ་ཨེབ་སི་ཊོར་ཟེར་གྱི། ད་བོད་ནང་ལ་ཕལ་ཆེར་བུམ་མཛོད་ཟེར་གྱི་འདུག་བསམ་སོང་། རེད་རེད། ད་འདི་ནང་ལ་འགྲོ་ནས་བློ་བཟང་སྨོན་ལམ་ཟེར་བྲིས་བཞག་ན་འགྲིག་རེད། ད་ལས་སླ་ཤོས་དེ་རེད། དེ་བྲིས་ན་ཁོ་ཚང་མ་སྟོན་བཞག་རེད། ད་འདི་ནང་ལ་ད་ལྟ་ང་ཚོས་ཅིག་དེ་སྔ་བཟོས་བཞག་པ་ད་དེ་ནས་ད་ལྟ་གི་ཡི་གེ་གཏག་ཡ་ད་དང་དེ་ནས་ཡིག་སྒྱུར་བྱས་དེ་ཚང་མ་དེ་ནས་མར་ཕབ་ཐུབ་ཀྱི་རེད་ཀུ་ཤུ་དེ། དེ་ནས་ད་ཨན་ཌྲོ་ཡིཌ་འདྲ་བོ་ཅིག་ཡིན་པ་ཡིན་ན་ནི་ད་ང་ཚོས་གུ་གུལ་པི་ལེ་གི་ཡང་དེ་ཕབ་ས་དེ་ནང་ལ་འགྲོ་དགོས་ཀྱི་རེད། ཡིན་ན་དེ་ང་ཚོས་ཡང་ཨན་ཌྲོ་ཡིཌ་དེ་ད་སྟབས་བདེ་བོ་འདྲ་ཞིག་རེད། ཕར་ཚུར་བསྐུར་རེ་ཆོག་གི་རེད། ཁོ་མཉེན་ཆས་དེ་ཕར་ཚུར་བཏང་དེ་ནས་འགྲིག་གི་ཡོད་རེད་པ་ཁོ། ད་ཀུ་ཤུ་འགྲོ་ན་དེ། ཨ་ནི་དེ་ནས་ད་དྲ་རྒྱ་དེ་ཚོ་བོད་ཡིག་ལ་བསྒྱུར་ཡ་དང་འདི་ཚོའི་ད་ང་ཚོས་གུ་གུལ་ནང་ལོགས་ཕྱིན་ནས། ད་དེ་ཡང་དྲ་རྒྱའི་ངོ་ངོས་དེ་ཁོ་རོམ་ཡོད་པ་གུ་གུལ་དེ་དགོས་ཀྱི་ཡོད་རེད་ཁོ། དེ་ནང་ཕྱིན་ནས་ཨ་ནི་དེ་སྨོན་ལམ་ཊེ་རན་སི་ལེ་ཤན་ཨེག་སི་ཊེན་ཤན་ཟེར་འགྲོ་དེ་འདྲ་ཞིག་བྲིས་པ་ཡིན་ན་ཁོ་ཐོག་དང་པོ་དེ་སླེབས་ཀྱི་རེད། ཨ་ནི་དེ་སྒང་ལ་ཡང་སྣོན་པ་བརྒྱབ་ཡ་ཅིག་དེ་བརྒྱབ་བཞག་པ་ཡིན་ན་ཁོ། ཨ་ནི་དེ་ནས་ད་ཅིག་རྒྱ་ཡིག་ཡིན་ན་རེད། བོད་ཡིག་ཡིན་ན་ག་རེ་ཟེར་ར། དབྱིན་ཇི་ཡིན་ན་རེད། ཁ་ཆེ་ཡི་གེ་ཡིན་ན་ད་ག་རེ་ཡིན་ན་དྲ་རྒྱ་དེ་ཅིག་བོད་ཡིག་སྒང་ལ་བསྒྱུར་བཞག་གི་རེད། དེ་བྱེད་དུས་གང་ལྟར་ཅིག་དོན་དག་གོ་ཡ་ལ་སེམས་ཁྲལ་མེད་རེད། ད་100%དེ་ཁོ་ཡོད་མ་རེད། 80%ནས་90བར་ཁོ་བསྒྱུར་གི་རེད། ཨ་ནི་དེ་ལྷག་མ་དེ་ཅིག་ནོར་སྐྱོན་ཡོང་གི་རེད། ད་ཡིན་ནའི་དོན་དག་གོ་ཡ་ལ་སེམས་ཁྲལ་མེད་རེད། ད་ང་རང་འདྲ་ནི་དེ་སྐྱིད་པོ་རེད་འདུག་ཉིན་རེ་གི་རྒྱལ་སྤྱིའི་གསར་འགྱུར་དེ་ཁོ་སྒང་ལ་ཅིག་མནན་བཞག་པ་ན་གང་ལྟར་དོན་དག་དེ་གོ་འགྲོ་གི་འདུག་ཁོ་དེ་བྱེད་དུས་ཡང་ཅིག་མི་ལ་སོ་སོའི་སྐད་ཡིག་སྒང་ལ་ད་འཛམ་གླིང་གི་དྲ་རྒྱ་ག་འདྲས་ཀློག་ཡ་ཡོད་དུས་ཡང་ཁོ་སེམས་ཚོར་ཡང་མ་འདྲ་བ་ཞིག་ཡོང་གི་རེད། དེ་ལ་བརྟེན་ནས་ང་ཚོས་ཀླད་པ་ལ་འགྱུར་བ་དགའ་རོགས་ཤིག་བཏང་ཆོག་རོགས་ཁོ། བྱེད་དུས་སློབ་སྦྱོང་ཟེར་མཁན་དེ་ཡིན་གཅིག་མིན་གཅིག་ཆེད་དུ་འཛིན་གྲྭ་འགྲོ་དགོས་ཀྱི་རེད་མི་འདུག་ཁོ། ལགས་སོ། ཨ་ནི་ངས་ད་ལྟ་རང་འདི་ཞིག་བརྒྱབ་ཡིན་ད། འདི་ཁྱེད་ཀྱི་མཚན་དེ་བློ་བཟང་སྨོན་ལམ་ཟེར་བ་དེ་ད་ལྟ་ཀུ་ཤུ་གི་བུམ་མཛོད་ཀྱི་ནང་ལ་བརྒྱབ་དུས་བློ་བཟང་འདི་འདྲའི་གསུམ་ཅིག་ཐོན་སོང་། དེའི་ནང་གི་ཚང་མ་དེ་ད་ལྟ་ཁྱེད་རྣམ་པའི་གི་ཉེ་ཆར་གྱི་འབྲེལ་ཡོད་དེ་འདྲ་ཡིན་ན་མིན་ན། ཨོ། དང་པོ་གཉིས་དེ་རེད་ལ། དེ་གསུམ་པ་དེ་ཟླ་ཉིན་ང་ཚོས་སྟོན་རྒྱུ་དེ་རེད་ལ། དེ་བོད་ཡིག་དང་པོ་སྦྱང་མཁན་དང་ཕྲུ་གུ་དེ་ཚོས་སློབ་སྦྱོང་བྱེད་ཡག་གི་ཚིག་མཛོད་དེ་འདྲ་རེད་ལ། ཨོ་ལགས་སོ་ལགས་སོ། དེ་ནས་ངས་དེ་མཇུག་ཏུ་ད་ལྟ་ངས་དྲི་བ་གཞན་པ་ཞིག་བཏོན་བསམ་ཞིག་ཕུལ་བསམ་སོང་། དེ་གང་རེད་ཟེར་ན། ད་དཔེར་ན་ཁྱེད་ལྟ་བུ་ཡིན་ན་ཅིག་ཡང་རྒྱལ་སྤྱིའི་གི་བོད་རིག་པའི་ཞིབ་འཇུག་གི་ཚོགས་ཆེན་གྱི་ཐོག་ཡིན་ན་རེད། དེ་མ་ཡིན་པ་ད་ཨ་རི་ལ་སོགས་པ། དཔེར་ན་ཁྱེད་ད་འདི་འབྱུང་འགྱུར་གྱི་ཟླ་བ་12པའི་ནང་ལ་ཡང་སྨོན་ལམ་ཚིག་མཛོད་ཀྱི་ད་ལྟ་ཕྱག་དེབ་དེབ་ད་200ལྷག་ཅིག་ཡོད་པ་དེ་ཚང་མ་དེ་ཨ་རིའི་གྲོས་ཚོགས་ཀྱི་དཔེ་མཛོད་ལ་དེ་འདྲའི་གི་དངོས་སུ་ད་འདི་བཞུགས་སུ་གསོལ་ཡག་གི་ཆེད་དུ་དེ་འདྲའི་གི་ཅིག་མཛད་རིམ་ཡོད་པ་དེ་འདྲ་ཡང་གསུངས་སོང་། ད་ཡིན་ན་ཡང་དེའི་ནང་གི་དྲི་བ་གཙོ་བོ་གཅིག་དེ་ག་རེ་ཡིན་ཟེར་ན། ཉེ་ཆར་ཅིག་ལ་ཁྱེད་ཀྱི་དྲ་ཐོག་ནས་ངས་དེ་འདྲ་ཅིག་མཇལ་སོང་། དཔེར་ན་ཨ་རིའི་གི་ས་ཁུལ་ཞིག་གི་ཕལ་ཆེར་སློབ་གྲྭ་ཞིག་ཡིན་ན་འདྲ། དཔེ་མཛོད་དེ་འདྲའི་ཞིག་གི་ནང་ནས་དེ་ནས་དེབ་བོད་ཡིག་རང་གི་དེབ་ཁྲི་གཅིག་ཡིན་ན། དེ་མང་པོ་ཞིག་འདུག་ཟེར། ཨ་ནི་འབྱུང་འགྱུར་དེ་ཁྱེད་ཀྱིས་གཟིགས་ཐུབ་ཆོག་ཡག་གི་ཆོག་མཆན་ཅིག་ཁྱེད་ལ་ཐོབ་དེ་འདྲ་ཅིག་འདུག་ད་དེ་མི་སྲིད་པའི་ད་ལྟའི་བར་དུ་ཁ་ཕྱེ་མཁན་ཅིག་མ་བྱུང་བ་འདྲ་བོ་ཕལ་ཆེར་དེ་འདྲ་ཞིག་རེད་ཤག་དེ་ང་གི་དོ་སྣང་བྱུང་སོང་། ཡིན་ན་ཡང་ད་ཁོ་ཞིབ་ཚགས་པོ་ཅིག་དེ་གི་སྟེང་ནས་ཁྱེད་ཀྱིས་གསུངས་ཡོད་མ་རེད་པ། ད་རང་དེ་འདྲ་ཡིན་དུས་གི་དེའི་སྐོར་ལ་ཡིན་ཅིག་གསུང་རོགས། ཁྱད་པར་དུ་དེའི་ནང་དོན་དེ་ཚོ་དང་དེབ་དེ་འདྲའི་མང་པོ་ཞིག་དེ་ནས་ད་ལྟའི་བར་དུ་ཡོད་པ་དང་དེ་གི་ཡ་མཚན་པོ་ཞིག་རེད་འདུག་དེའི་ནང་ནས་ང་ཚོ་གི་ཡང་ཧ་ཅང་གི་ད་ལྟའི་བར་དུ་ཅིག་དངོས་སུ་ད་དཔེ་རྒྱུན་ཆད་སོང་བ་ལྟ་བུར་ཡིད་ཆེས་བྱེད་ཀྱི་ཡོད་པ་དང་། ཆེས་ཤིན་ཏུ་དེ་གི་དཀའ་བའི་དཔེ་རྙིང་ཡང་ཅི་རིགས་ཅིག་རྙེད་ཀྱི་རེ་བ་ཡོད་ཀྱི་རེད་བསམ་གྱི་ཚོར་བ་དེའི་སྐབས་སུ་ང་བྱུང་སོང་རེད་བ། དེའི་སྐོར་ལ་ཅིག་གསུང་རོགས། ལགས། འདི་རེད། ད་སྤྱིར་བཏང་ད་ང་འདྲ་བོ་ཡིན་ན་ཅིག་གི་དཔེ་མཛོད་རིག་པའི་སྒང་ལ་ཅིག་འབུམ་རམས་པ་ཅིག་ཐོན་པའི་ཁུལ་རེད། དེ་བྱེད་དུས་རང་བཞིན་གྱི་ཁོ་ད་ཅིག་དཔེ་ཆ་དང་དེ་འདྲའི་དོ་སྣང་འདྲ་བོ་ཅིག་ཡོད་རེད། ཁོ་དེ་བྱེད་དུས་རྩ་བའི་ད་Berkeley University ད་ལྟ་དེ་San Francisco ལ་ཡོད། དེ་ལ་ཡང་ཁོ་སྔོན་མ་ང་ཚོའི་བླ་མ་དཀར་པོ་ཟེར་མཁན་དེ་གི་ཡང་ཁོ་ཅིག་དཔེ་ཆ་མང་པོ་ཞིག་འཁྱེར་ཡོང་། དཔེ་ཆ་མང་པོ་ཞིག་འདུག་ལ། ལྷག་པར་དུ་སྐབས་དེ་དུས་རྒྱལ་པོ་རེབ་ཀྲན་གྱིས་ཨ་རིའི་སྲིད་འཛིན་ལ་ཕུལ་བཞག་པའི་སྙན་ཞུ་དང་། དེ་ནས་དེ་དག་གི་ཕུན་ཚོགས་ཕོ་བྲང་གི་དེ་ནས་ད་གོང་མ་རིན་པོ་ཆེ་གིས་སྐབས་དེ་དུས་ཨ་རིའི་སྲིད་འཛིན་ལ་ཕུལ་བཞག་པའི་ཡི་གེ་ངོ་མ་དེ་འདྲ་དེ་ལ་འདུག་ཨོ་ལགས་སོ། དེ་ལ་འདུག་དེ་ཁོ་ཅིག་གི་དེ་ཕ་གི་བྷུར་ཁི་ལིན་ལ་རེད། ཁོ་དེ་འདུག་ད་གང་ལྟར་རྡོག་རྡོག་དེ་ཁོ་རང་ཚོས་གསུང་ཡ་དེ་ད་ད་ལྟ་བླ་མ་དཀར་པོ་ཟེར་མཁན་ད་ཁོ་རང་ནང་ཆོས་ལ་ཡག་པོ་རེད་ཟེར། དེ་བྱེད་དུས་ཨ་རིའི་སྲིད་འཛིན་གྱིས་ཁོ་ཚོ་ལ་རྒྱབ་སྐྱོར་བྱེད་རོགས་བྱེད་ཟེར་བྱས་པ་ཡིན་ན། ཨ་ནི་ཁྱེད་རང་ཅིག་ཁ་རྗེ་དབང་ཐང་དར་བ་དང་ཚེ་རིང་པོ་ཡོང་ཡ་དང་ཚོང་དེ་ཚོ་ལམ་ལ་འགྲོ་ཡ་དང་། ཨ་ནི་རྒྱལ་ཁབ་ལ་བདེ་ཞིང་སྐྱིད་པ་ཡོང་གི་རེད་ཟེར་ཡ་གི་ད་དོན་དག་སྙིང་པོ་འདྲ་བོ་ད་དེ་འདྲའི་འདྲ་བོ་རེད་ཤག་དེ་ནས་ཨ་རིའི་སྲིད་འཛིན་ལ་ཕུལ་བཞག་པའི་གི་ཁོང་རྣམ་པ་ཚོ་གི་བཀའ་ཡིག་དེ་ཚོའི་ནང་ལ་འོ་དེ་འདྲ་འདུག་ད་གང་ལྟར་དེ་འདྲའི་མང་པོ་འདུག་གོ། ཨ་ནི་དེ་ནས་ཕྱིས་སུ་ང་དེ་ཆི་ཀ་གོ་ཡུ་ནི་ཝར་སི་ཊི་ལ་ང་ཉི་མ་10ཕ་གིར་བསྡད་བྱས་ནས་ང་དེར་འགྲོ་དུས། ཨ་ནི་དེ་གི་Field Museum ཟེར་མཁན་མིའུ་ཛམ་ཞིག་འདུག་དེ་ལ་ང་ཚོའི་ངོ་ཤེས་པ་དེ་དབྱིན་ཇི་ཅིག་ཡོད། ཁོ་རང་གིས་གའུ་ཡོད་རེད་བ། ང་ཚོ་སྐེ་ལ་བཏགས་ཡ་གའུ་ལ་ཞིབ་འཇུག་བྱེད་ཀྱི་ཡོད། དེ་འགྲེམས་སྟོན་དེ་ལ་ལྟ་ག་འགྲོ་གི་ཡོད་ཟེར། ང་དེ་ནས་ང་ཚོ་མཉམ་དུ་འགྲོ་ཡིན་ད། ལགས་སོ། ད་གའུ་ལྟ་ག་འགྲོ་རེད་ཡིན་ཡ། ད་ང་ཚོ་དེ་བྱེད་དུས་ཡང་ཁོ་རང་ཚོའི་མི་འགྲེམས་སྟོན་ཁང་གི་ད་དེ་གི་མཐོ་རིམ་མི་སྣ་ཚོ་ངོ་ཡག་པོ་ཤེས་ཀྱི་འདུག་ཨ་ནི་བོད་ཀྱི་མཛོད་ཁང་ནང་ལོགས་ལ་མར་བཏང་སོང་བ། ཁོ་དེ་བཏང་དུས་འདུག་ད་བོད་པ་གི་ཅ་ལག་སྟོང་ཕྲག་མང་པོ་འདུག་དེ་ལ་རྒྱུན་ཕྱི་ལོགས་ལ་མ་སྟོན་རྒྱུ་དེ་འདྲས། གའུ་ཡི་40 50དེ་འདྲས་འདུག་ཨ་ནི་དེ་གའུ་ཅིག་བཏོན་ཡིན་དེ། གའུ་དེ་གནས་ཤར་གྱི་སྔོན་མ་སྐུ་དྲག་ད་ལྟ་ང་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་དེ་སྒྲོལ་དཀར་ལགས། ཨོ་ཁོ་ཚོ་གི་སྐུ་དྲག་གི་ནང་མི་འདི་གི་ཅ་ལག་ཅིག་རེད་ཤག་འདི་གང་ཡི་གེ་བྲིས་ཤག་ཨ་ནི་འདི་ཁྱེར་ཡོང་མཁན་དེ་བྷ་ཐར་ལོ་ཧྥར་ཟེར་མཁན་ཅིག་གིས་1900 མེད་7 ནས་10གི་བར་ལ་བོད་ཤར་ཕྱོགས་དང་ཨ་ནི་རྒྱ་ནག་ནས་ཁྱེར་ཡོང་རེད་ཟེར་འདི་བྲིས་འདུག་ཨ་ནི་དེ་ནས་ངས་ལམ་སང་དེ་དྲ་ཐོག་ལ་ཅིག་འཚོལ་ཡིན། མི་དེ་ག་རེ་བྱེད་འདུག་ཁོའི་ལོ་རྒྱུས་དེ་ལ་ཡ་ཅིག་ལྟ་དུས་དེ་འདུག་དེབ་མང་པོ་ཞེ་པོ་ཅིག་ཁོས་ཁྱེར་ཡོང་རེད་ཟེར་ཡ་ཅིག་འདུག་ཧ་ལམ་དེ་དེབ་ཁྲི་གསུམ་ལྷག་ཅིག་ཁྱེར་ཡོང་ད་ཁོ་མི་དེ་གིས། ཨ་ནི་དེ་ནས་ཁོ་ལ་དེ་ནས་དེ་ལ་དེ་དེབ་དེ་འདྲ་ཡོད་རེད་པས་ལབ་དུས། ཨ་ནི་ཁོ་ཡོད་རེད་ཟེར་གྱི་འདུག་མང་པོ་ཡོད་ས། དེ་ནས་ཁོས་ལྕགས་སྒམ་ཆེན་པོ་ཅིག་སྒོ་ཕྱེ་སོང་། ད་དེ་ནང་ལ་དེབ་སྟོང་ཕྲག་གཅིག་ལྷག་ཙམ་ད་མ་མཐའ་ལས་དེ་འདྲ་ཞིག་འདུག་དེ་འདུག་ཨ་ཡ་ལྟ་སྟངས་བྱུང་། ད་དེ་ང་ཚོ་ཡིན་གཅིག་མིན་གཉིས་དགོས་ཀྱི་འདུག་ང་ཚོ་དེ་ད་པར་བཤུས་རྒྱག་ཡ་ཡོང་གི་རེད་པས། དེ་ཁོས་སྐད་ཆ་བྱེད་ཆོག་གི་རེད་ཟེར་གྱི་འདུག་ད་དེ་ལྷག་མ་དེ་ཅིག་ག་པར་ཡོད་རེད་ལབ། ད་ཁྲི་གསུམ་ཞིག་འདི་འདི་ལ་སྟོང་ཕྲག་གཅིག་ལྷག་ཙམ་མ་ཞིག་མི་འདུག་ཨོ་ད་དེ་ཆི་ཀ་གོ་ཡུ་ནི་ཝར་སི་ཊི་གི་དཔེ་མཛོད་ལ་ཡོད་རེད་ཟེར། དེ་བཙོང་བཞག་རེད་ཟེར། སྔོན་མ་1940་ཞེ་གྲངས་ཅིག་ལ། དེ་ནས་ང་ཚོ་ཆི་ཀ་གོ་ཡུ་ནི་ཝར་སི་ཊི་ལ་འགྲོ་ནས་ཨ་ནི་ཁོ་ཚོ་མཉམ་དུ་སྐད་ཆ་བྱེད་དུས། ཨ་ནི་ཁོ་ཚོ་གི་treasure room ཟེར་གི་འདུག་གཏེར་མཛོད་ཟེར་མཁན་ཅིག་མ་མི་ནམ་རྒྱུན་མ་བཏང་ས་ཅིག་འདི་ཞིག་ནང་འགྲོ་དུས་ད་འདུག་ཆ་ཚང་འདུག་དེ་ལ་ཁྱེད་ལག་པ་ཁོ་རང་ཆ་མྱོང་མི་འདུག་ཨ་ནི་ང་ཚོ་ཞིག་ལྟ་དུས་ང་ནི་ཧང་ར་སངས་སོང་། ཞེ་པོ་མང་པོ་འདུག་ཡིན་ན་དེ་ཁྲི་གསུམ་དེ་ཚང་མ་བོད་ཡིག་ད་མ་རེད། ཁོ་དེ་ནང་ལ་གཅིག་དེ་བོད་ཡིག་ཡས་ཕལ་ཆེར་དེབ་སྟོང་ཕྲག་ལྔ་དྲུག་མེད་འགྲོ་བསམ་བསམ་ཞིག་འདུག་ཨ་ནི་དེ་ནས་ད་མིན་དེ་དཀར་ཆག་དང་དེ་འདྲ་སྐད་མི་འདུག་ད་ཁོ་དེ་གི་དོ་པོ་གི་གྲངས་ཀ་དང་ཨང་ཀི་ཙམ་མ་གཏོགས་གཞན་པ་གང་མི་འདུག་གོ། ཨ་ནི་ཅིག་མན་ཇུའི་ཡི་གེ་མང་པོ་ཡོད་པ། སོག་ཡིག་མང་པོ་ཡོད་པ། ཨ་ནི་རྒྱ་ཡིག་རྙིང་པ་དཔེ་མང་པོ་འདུག་ད་གང་ལྟར་བསྡོམས་ནས་ཁྲི་གསུམ་ལྷག་ཅིག་ཡོད་ས་རེད། འོ་དེ་འདྲ་ཞིག་འདུག་ཨ་ནི་ང་ཚོ་ཡར་མར་སྐད་ཆ་བྱས་ནས་ད་ང་ཚོ་ད་ལྟ་དེ་ལས་འཆར་ཅིག་བསྒྲིགས་དང་སྒྲིག་བཞིན་པ་དེ་འདྲ་ཅིག་རེད། ད་དེ་ཚང་མ་ང་ཚོས་དེ་ཕྱིར་པར་བཤུས་བརྒྱབ་བྱས། ཨ་ནི་ང་ཚོས་དེ་སྤྱི་ཚོགས་ལ་ཚང་མ་ལ་བེད་སྤྱོད་བཏང་ཡོད་རྒྱུ་བྱེད་དུས། ད་འདུག་ཧོབ་དེ་གང་ལ་བྱས་ན་ད་སྐབས་དེ་དུས་ཀྱི་གོང་མ་ཁང་ཤིས་ནས་བྱས་ནས་ད་དེ་ནས་མར་ཡོང་ནས་ད་མན་ཇུ་གི་མཇུག་ཏུ་བར་གྱི་དེའི་གི་རྒྱ་ནག་གི་ ལ་ཡོད་དེ་ངེས་དང་། ཨ་ནི་ལྷག་པར་དུ་པེ་ཅིན་ཡིན་ཡོད་ན་ང་ཚོའི་བོད་པའི་དགོན་པ་ཡོད་དེ་ངེས་དེ་ཚོའི་ཡིག་ཆ་དང་། འོ་དེ་འདྲའི་འདྲ་བོ་ཤུགས་ཆེན་པོ་ཡོད་པའི་བཟོ་འདྲ་ཅིག་མཐོང་སོང་། ད་དེ་ནི་ཡང་སྨན་གཞུང་འདྲ་བོ་དེ་འདྲའི་ཆེན་པོ་དེ་འདྲ་འདུག་ཅིག་གོ་མ་མྱོང་ངེས་དེ་འདྲ་འདུག་ད་གང་ལྟར་ད་རྣམ་པ་སྣ་ཚོགས་ཅིག་འདུག་ད་དེ་འོ་དེ་འདྲའི་འདུག་ད་ཁོ་འདྲ་མ། ད་དུང་གཞན་པ་དེ་འདྲ་ཡོད་ས་རེད། ཁོ་ང་ཚོ་དེ་ཚོ་རིམ་པས་བྱས་ནས་ཅིག་འཚོལ་ནས་འགྲོ་གི་ཡིན་ན་མང་པོ་ཡོད་ས་རེད་དང་། ལགས་སོ། ད་དེ་གསར་རྙེད་ཆེན་པོ་ཞིག་གཏེར་ཆེན་པོ་ཞིག་ཆེ་གི་བཏོན་ཡག་པ་འདྲ་བོ་ཆགས་འདུག་བ། དེ་འདི་གའུ་ཚེ་ག་འགྲོ་ནི། རེད་རེད། གའུ་ད་མགྱོགས་ཤི་བ་རེད། ད་དེ་ཞུ་མ་ག་ཞིག་ཡིན་རྒྱུ་དེ། ཁོ་གའུ་ཞིབ་འཇུག་བྱེད་མཁན་དེ་ཡིན་རྒྱུ་ཁོ་དབང་རྩིས་ཚན་རིག་པ་ཅིག་རེད། ཁོ་རང་གིས་བོད་ཀྱི་ཐུགས་དམ་སྐོར་ལ་ཞིབ་འཇུག་བྱེད་ཀྱི་འདུག་གོ། ཨ་ནི་ཁོའི་ཐུགས་དམ་དེ་ལ་ད་གའུ་དེ་ཨང་དང་པོ་རེད་བཞག་ཟིན་ནས་ནི་ཁོས་གའུ་ལ་ཞིབ་འཇུག་བྱེད་དོ་ཁོ། དེ་པ་དེ་གོ་ལག་རེ་ཐེབས་ད་ཡིན་ན་ང་ཚོ་ཕན་ཐོགས་པ་ཞིག་བྱུང་། ཨོ་ལགས་སོ་ལགས་སོ། དེ་ཡིན་ད་ད་ལྟ་ང་ཚོ་ད་ཅིག་དུས་ཚོད་དང་དེའི་དབང་གིས་ད་ལྟ་ང་ཚོ་གི་ད་བགྲོ་གླེང་དེ་ཕལ་ཆེར་རྩ་བའི་ཆ་ནས་དེ་འདྲའི་ཞིག་ཡིན། ད་ངས་ཅིག་ཡང་གནད་འགག་ཅན་གྱི་དྲི་བ་དང་ཁྱད་པར་དུ་ད་ཁྱེད་རྣམ་པའི་སྤྱི་བཏང་གི་ཕྱག་ལས་ཡོངས་སུ་རྫོགས་པ་དེ་ང་ཚོ་གི་ཅིག་བོད་ཀྱི་ད་སྐད་ཡིག་རིག་གཞུང་ཁྱད་པར་གནང་ཡ་དང་དེ་རིགས་དང་འབྲེལ་བའི་ད་ཅིག་འཛིན་སྐྱོང་སྤེལ་གསུམ་བྱེད་པའི་མ་ལག་ཡོད་ན་མེད་ན་ད་ལྟའི་གི་དུས་ཚོད་འདི་ཡིན་དུས། དེའི་གི་ཁྱེད་རྣམ་པའི་ཕྱག་ལས་དང་འབྲེལ་བའི་ཐོག་ནས་དང་ཁྱད་པར་དུ་དེ་ལྟའི་གོང་གི་སྨོན་ལམ་མེ་ལོང་ལ་སོགས་པ་དང་འབྲེལ་བའི་ཐོག་ནས་ཡང་ཅིག་གསལ་བཤད་གནང་ཡ་དང་ང་ཚོ་ལ་ཅིག་ཡང་གསན་གཟིགས་གནང་མཁན་དེ་ཚོ་གོ་དགོས་ཡ་དེ་འདྲ་ངས་ཡང་ཅིག་དྲི་བ་གི་ནང་ལ་མ་བྱུང་བ་དེ་འདྲའི་ཅིག་ཁྱེད་ལ་ཡང་དམིགས་བསལ་གི་དེའི་ཁ་སྣོན་གསུང་དགོས་ཡ་ག་རེ་ཡོད་ན་ཁྱེད་ཀྱིས་གསུང་གནང་རོགས་ལགས། ད་དེ་རེད། ད་ལྟ་ང་ཚོ་འདིའི་ཚད་དང་ལྡན་པ་ཅིག་ཡོང་བ་ལ་ད་ཁོ་རྒྱུ་ཆ་ཚད་དང་ལྡན་པ་ཅིག་དགོས་པ་དེ་བཤད་མི་དགོས་རེད་པ། ཁོ་དེའི་ཆེད་དུ་ད་ཁ་སང་དེ་ཉིན་དེ་གོང་མ་ཁྲི་ཆེན་རིན་པོ་ཆེ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་ལ་དེའི་སྐོར་ཅིག་ཡང་སྙན་སེང་ཞུས་ཡིན། དེ་དུས་ངས་ག་རེ་ཞུས་ཡིན་ཟེར་ན། ད་ས་སྐྱ་དང་འབྲེལ་བའི་སྔན་མ་ཡིན་ན་ལོ་10་གོང་ལ་ང་ཚོ་ཁྱེད་ས་ལ་བཅར་ནས་འོ་ད་ས་སྐྱ་གི་ཐ་སྙད་ཡོངས་རྫོགས་སྒྲིག་རོགས་བྱེད། ཨ་ནི་དེ་ལ་འགྲེལ་བཤད་བྲི་རོགས་བྱེད་ཟེར་ནས་ཞུ་རྒྱུ་བྱུང་། ཨ་ནི་དེ་ནས་ང་ཚོ་ད་གང་ལྟར་འདས་པའི་ལོ་ངོ་90་ནང་ལ་ཡག་ཐག་ཆོད་བྱུང་བ་རེད། ད་ད་རེས་དེ་འགྲིག་གི་མི་འདུག་ད་ཡིག་ཆ་ཡོངས་རྫོགས་དགོས་ཀྱི་འདུག་དེ་གང་ཡིན་ཟེར་ན་ང་ཚོས་དེ་ཡིག་ཆ་ཕྱི་ལོགས་བཀྲམ་ཡག་དང་དེ་འདྲའི་སྐད་ཆ་མ་རེད། དེ་ཡིན་ནའི་ཀློག་ལ་ཁོ་སློབ་སྦྱོང་སྤྲད་ཡག་ལ་ད་ཁོ་དགོས་ཀྱི་འདུག་དེ་ད་གཅིག་མ་ཚང་བ་ན་ཁོ་གཅིག་ཤེས་ཀྱི་མ་རེད་བ་ད་ཁོ། རེད། དེ་བྱེད་དུས། ཨ་ནི་ཁོང་དེ་ཞུ་དུས་ཨ་ཁོང་དེ་ཡིན་ད་ཡིན་གསུང་གི་འདུག་ཁོང་ཞལ་བཞེས་ཆ་ཚང་ཅིག་གནང་སོང་ལ། ད་དེ་དེ་བཞིན་དུ་ང་རང་ཚོ་ཆོས་བརྒྱུད་གྲུབ་མཐའ་དེ་ནས་ང་ཚོ་རྩོམ་པ་པོ་ད་ག་འདྲའི་འདྲ་བོ་ཅིག་ན་ད་སོ་སོ་གི་དཀའ་ལས་བརྒྱབ་བཞག་པའི་གྲུབ་འབྲས་དེ་ད་ཁོ་གི་དེ་ནང་ཅིག་བླུགས་བཞག་པ་ཡིན་ན་མ་འོངས་པ་ལ་ཁོ་དེ་གི་བེད་སྤྱོད་ཅིག་ནུས་པ་དེ་ཆེ་རུ་ཅིག་འགྲོ་གི་རེད་བ་ཁོ། དེ་ཡིན་དུས་ད་ང་ཚོ་ཅིག་ད་དེ་ནང་བླུགས་ཟེར་ནས་ཁོ་དེ་ནི་ཚིག་དུམ་འདྲ་བོ་རྡོག་རྡོག་བྱས་ཐོན་ཡ་ད་ཡོད་མ་རེད། དེ་ཡིན་ན་ཁོ་དེ་གི་བསམ་བློ་དང་། སོ་སོས་འགྲེལ་བཤད་བརྒྱབ་བཞག་པ་དེ་ཁོ་ཧ་གོ་འགྲོ་གི་རེད། ད་ཀློག་གི་ཁོ་སློབ་སྦྱོང་སྤྲད་ལ་དེ་གོ་གི་ཡོད་དུས། ད་དེ་ང་ཚོས་སྔོན་མ་ད་ཚིག་མཛོད་བསྒྲིགས་པ་ནང་བཞིན་བྱས་ནས་ད་ལྟ་ང་ཚོ་གཞུང་ལུགས་ཁང་ཡོངས་རྫོགས་དེ་ང་ཚོ་ཚང་མས་རུག་རུག་བྱས་ནས། ད་དེ་གི་གློག་གི་ཀླད་པ་དེ་ནང་བླུག་དགོས་པ་དེ་དཔེ་གལ་ཆེན་པོ་རེད། དེ་མ་བྱུང་བ་ཡིན་ན་ཡང་ཁོ་གི་ལན་ཏག་ཏག་མ་བརྒྱབ་པ་དང་བརྒྱབ་པ་ཡིན་ནའི་རྫུན་མ་འདྲ་བོ་ཞིག་བརྒྱབ་བསྡད་ཡ་ཞིག་རེད་བ་ཁོ། མཚམས་མཚམས་ལ་ཁོ་དཔེ་རྫུན་མ་བཤད་མཁས་པོ་ཡོད་རེད་ཁོ། འོ་དེ་འདྲའི་འདྲ་བོ་ཡོང་དུས་དེ་ང་ཚོ་ཚང་མས་ཁོ་ཏག་ཏག་ཅིག་བླུགས་ན་དཔེ་འགྲེལ་བཤད་ཡག་པོ་རྒྱག་ཐུབ་ཀྱི་འདུག་ཁོ་རང་གིས། དེ་ཡང་དཔེར་ན་སོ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 ་དྲ་ངོས་ལ་ཡོད་པ་ཙམ་གྱིས་ཁོ་རང་འགུལ་གྱིས་ཁོ་རང་གི་དེ་ཀློག་འགྲོ་གི་ཡོད་རེད། ད་ཡང་ན་ཁྱེད་རྣམ་པ་གི་དེ་གི་ཕྱག་ལ་འབྱོར་ནས་དེ་ནི་ཁྱེད་རྣམ་པ་ཡར་དེའི་ནང་ལ་བླུགས་ནས་དེ་གི་སྦྱོང་བརྡར་དེ་སྤྲད་པ་བརྒྱུད་ནས་དེ་གི་ནུས་པ་དེ་ཐོན་གི་ཡོད་རེད་ལ། སྤྱིར་བཏང་གི་དྲ་ཐོག་རང་ལ་ཡོད་བསྡད་པ་ཅིག་ཡིན་ན་ད་ཁོ་རང་བཞིན་གྱིས་ང་ཚོས་དེ་ཁོ་དྲ་ཐོག་དེ་ལ་ཁོ་བདག་དབང་གི་རྙོག་དྲ་ཡོད་མ་རེད་པ། ཁོ་ཕབ་ལིག་རེད་པ། ཁོ་བྱེད་དུས་དྲ་ཐོག་ལ་ཡོད་བསྡད་པ་དེ་ཚོ་ད་ང་ཚོས་ཀྱི་དྲ་ཐོག་ནས་ཕར་འཐེན་འགྲོ་ཆོག་གི་རེད། དཀའ་ངལ་གི་ཡོད་མ་རེད། ཁོ་དེ་རེད། ཁོ་ད་ཁྲིམས་སྒང་ན་ག་རེ་ཡིན་ན་རྙོག་དྲ་གི་ཡོད་མ་རེད་པ་ཁོ། ད་དྲ་ཐོག་ལ་མེད་བསྡད་པའི་གི་རིགས་དེ་བྱས་ད་ང་ཚོ་ལ་དེ་གནང་ནས་དེ་ནས་ང་ཚོས་ད་དེ་ཡང་ཁོ་ལམ་ལུགས་འགྲོ་ཡི་གེ་དེ་བྱས་གཏུབ་ནས་ཡར་མར་མང་པོ་ཞིག་སྒྲིག་དགོས་བྱེད་ཀྱི་རེད། ཁོ་སྒྲིག་ནས་ཨ་ནི་ད་ཁོ་དེ་གི་ད་གིན་ང་གཉིས་ཞུ་ཞུ་དེ་རེད། ད་ཁོ་གི་རིགས་ཀྱི་དབྱེ་བ་དེ་ཆ་ཚང་གཅིག་ཁོ་རང་ཁོ་རང་གི་སྦྱོང་བརྡར་སྤྲད་ནས་ཨ་ནི་དེ་ནས་ད་ཐ་མ་སྔ་མ་དེ་ཁོ་དེ་གི་རྫས་ཀྱི་ནུས་པ་ཟེར་ན་མི་འདུག་ཁོ་དེ་འདྲ་ཞིག་བོད་སྐད་ཀློག་ན་ཉག་དེ་ཡོད་རེད་བ་ལ། ལགས་སོ། ལགས་སོ། དེ་སྦྱོང་བརྡར་སྤྲད་ཡ་ལ་ཁྱེད་ནི་མི་མང་པོ་ཞེ་པོ་ཅིག་དགོས་རེད་བས་ལས་ཀ་བྱེད་མཁན། ཨོ་དགོས་རེད། ད་དཔེར་ན་ད་ཟླ་ཉིན་འདྲ་བོ་བྱས་ན་ང་ཚོ་ད་ཟླ་ཉིན་ད་ལོ་གཉིས་ཀྱི་བར་ལ་མི་གྲངས་ཀ་རུ་བྱས་ན་ང་ཚོ་མི་500་ཙམ་ལ་དེའི་སྐོར་ལ་ལས་ཀ་བྱས་ཤག་ད་དངོས་སུ་ད་ལྟ་འདྲ་བོ་བྱས་ན་མི་300་ཡས་མས་ཡོད་ལས་ཀ་བྱེད་མཁན། ད་ཡིན་ན་ཡང་མི་ཚང་མ་ཉི་མ་གང་ཚང་ལས་ཀ་བྱེད་མཁན་ད་མ་རེད། ད་ཁོ་ཡང་ཆུ་ཚོད་3་ཙམ་4་ཙམ་ད་ང་ཚོའི་དྲ་ཐོག་ལས་ཀ་རེད་བ། ཁོ་དེ་བྱེད་དུས་ད་བསྡོམས་ན། ད་དང་པོ་དང་པོ་ཁོ་ཕྲུ་གུ་ནང་བཞིན་རེད་བ། ཕྱི་ནས་ཀ་ཁ་ཟེར་ནས་ཁོ་ལབ་དགོས་རེད་བ། དེ་ནས་ཡར་ཡར་སླེབས་དུས་ཡང་ཁོ་ལྡོག་ལྡོག་ཟེར་ཡིག་ན་འགྲིག་གི་ཡོད་རེད། ཁོ་ཡང་ད་དེ་བརྒྱུད་རིམ་དཔེ་མང་པོ་ཞིག་བརྒྱུད་དགོས་ཀྱི་རེད་ཁོ། དེ་ཚོ་དཔེ་ང་ཚོ་གི་མ་ཤེས་པ་ཡིན་ཙང་དེའི་བཀའ་མོལ་དེ་ཚོ་ང་ཚོ་ལ་དཔེ་ཁོ་རང་ཅིག་ཡང་བློ་སྒོ་འདྲ་བོ་ཅིག་ཕྱེ་ནས་མ་མཐའ་ཡང་ཁྱེད་རྣམ་པ་ཕྱག་ལས་ག་རེ་གནང་གི་ཡོད་ན་ག་རེ་ཡིན་ན་ཚོ་བརྒྱུད་རིམ་གང་ཡང་མ་ཤེས་པ་གྲུབ་འབྲས་རྐྱང་པ་ཡིན་ནའང་གྲུབ་འབྲས་དེ་ལ་རྩ་ཆེན་པོ་བརྩི་གི་མི་འདུག་ཧ། ད་མི་500་ཡར་མར་ཞིག་གིས་དེ་འདྲའི་ཕྱག་ལས་དེ་གནང་དེ་འདྲའི་ཅིག་མང་པོ་ཅིག་གི་བརྒྱུད་རིམ་དགོས་པ་དེ་ཧ་གོ་བ་ཡིན་ན་གྲུབ་འབྲས་དེ་ཡང་མི་དེ་ཚོ་གི་མཐོང་འོང་བ་ཡིན་ན་དམིགས་བསལ་གི་ཅིག་ཡིན་ན་ཚོར་བ་ཡང་མ་འདྲ་བ་ཅིག་ཡོང་གི་རེད་བ། དཔེར་ན་ལོ་སྔོན་མ་འདྲ་ན་ང་ཚོས་བོད་ཡིག་དང་དབྱིན་ཇི་རྒྱ་མ་གི་ཚིག་དུམ་ས་ཡ་བཞི་དང་ཕྱེད་ཀ་ལ་ང་ཚོས་དཀའ་ལས་བརྒྱབ་ནས་བསྒྲིགས་རེད། ད་མི་རང་གིས། ལགས་སོ། དེ་འདྲ་ཞིག་བསྒྲིགས། ད་དེ་རིང་སང་ཉིན་ན་ད་དེའི་ཨ་མ་འདྲ་བོ་བྱས། ད་དེང་སང་འདྲ་བོ་བྱས་ན་ད་ཁོ་རྩོམ་འདྲ་བོ་བྱས་ན་བོད་ཡིག་དང་དབྱིན་ཇི་གཉིས་ཆ་ཡོད་ན་རྡོག་རྡོག་ཁོ་རང་བླུགས་བཞག་ན་ད་ཁོ་རང་ཁོ་རང་གི་ཡང་དེ་ཧ་གོ་ཚར་བ་ཁོ། ད་དེ་བྱས་དུས་ད་སྐད་འདྲ་བོ་ན་ང་ཚོ་ཆུ་ཚོད་སྟོང་ཕྲག་གི་སྐད་ཚང་མ་དང་པོ་མིས་ཡི་གེ་ཕབ་དགོས་ཀྱི་རེད། ནམ་རྒྱུན་ང་ཚོ་ཡིག་ཐོག་ཕབ་བཞག་དེ་འགྲིག་གི་ཡོད་མ་རེད། ད་ཁ་སྐད་ཇི་མ་ཇི་བཞིན་ཕབ་དགོས་རེད་བ་ཁོ་ལ། དེ་རེ་རེ་དང་པོ་ཡིག་ཐོག་ལ་ཕབ། དེ་ནས་སློབ་སྦྱོང་སྤྲད། འོ་ད་དེའི་ཆེད་དུ་ལས་ཀ་དཔེ་རྙོག་པོ་ཅིག་རེད། དེ་ནས་ད་ང་ཚོས་ད་ལྟ་དེ་ཡི་གེ་ངོས་འཛིན་བྱེད་ཡ་དེ་ཚོ་ད་ཁོ་ཡི་གེ་ཀ་གཅིག་པོ་ལ་ད་བཟོ་ལྟ་མ་འདྲ་མཁན་སྟོང་ཕྲག་མང་པོ་རེད་བ་ཁོ། ད་དེ་གྱད་ཚང་མ་ཅིག་བྲིས་དུས་ད་ལས་ཀ་དེ་རྙོག་པོ་ཞེ་པོ་ཟེར། ད་དཔེར་ན་མི་300་དེ་ནང་མཉེན་ཆས་བཟོ་མཁན་མི་15་ཟེར། ད་ང་ཚོ་མ་མཐའ་ལ། ཚང་མ་ད་དེ་རྒྱུ་ཆ་སྒྲིག་མཁན། ཁོ་དབྱིན་སྐད་ལ་ཨེ་ནོ་ཊེ་ཊར་འདྲ་ཅིག་ཟེར་གི་འདུག་ད་ཁོ་གང་ལྟར་དེ་བྱས། དེ་ནས་ད་དེ་ལྟ་མཁན་འཛིན་སྐྱོང་དགོས་རེད་བ་ཁོ། རེད། འོ་འདི་འདྲ་ཞིག་རེད་ནོ། ལགས་སོ། ད་ཁྱེད་རྣམ་པའི་ཕྱག་ལས་དེ་སྤྱིར་བཏང་གི་ཁོ་རང་གི་ཕྱོགས་གཅིག་ནས་ནི་ཅིག་མེ་ལོང་ལྟ་བུའི་ཡེ་ཤེས་ཟེར་བ་ནང་བཞིན་བྱས་ནས་ཧོབ་དེ་ཚང་མ་མཁྱེན་འདྲ་བོ་ཡོད་པ་ཅིག་ཡོད་པ་ལ། ད་ཞིབ་ཚགས་པོ་བྱས་ནས་དེ་འདྲའི་བྱས་ནས་བཀའ་མོལ་ཞུས་ཡོང་དུས་དེ་ནི་ཧ་ཅང་གི་ད་གི་ཅིག་ཕྱག་ལས་མང་པོ་ཞིག་དང་དེ་འདྲའི་དཀའ་ལས་མང་པོ་ཞིག་བརྒྱབ་པ་ལ་བརྟེན་ནས། ད་ད་ལྟ་ང་ཚོ་སོ་སོ་རང་གིས་དེ་གི་ལམ་སྟོན་བྱས་པའི་དེ་ལྟ་བུའི་གི་དེ་གི་དམིགས་བསལ་གི་ད་ལྟ་AI་གི་ད་ཟེར་ན་འདྲ་དེ་འདྲའི་མིས་བཟོས་གི་ད་རིག་ནུས་དེ་དངོས་སུ་ཐོབ་གི་ཡོད་པ་དེའི་ཐོག་ལ་དེ་འདྲའི་རེད་བསམ་གི་འདུག་དེ་འདྲ་ཡིན་དུས་ད་འབྱུང་འགྱུར་གི་ཆ་ནས་ཡིན་ནའང་ང་རང་དང་ནི་དེ་ང་ཚོ་རང་རྩོམ་བརྙན་འཕྲིན་གི་ངོས་ནས་ཡིན་ན་ཡང་ད་ཅིག་ཕྱག་ལས་དེ་ཅིག་ད་ཕྱོགས་གཅིག་ནས་བོད་གངས་ཅན་གྱི་ཆོས་དང་རིག་གཞུང་རེད། ཕྱོགས་གཞན་གཅིག་ནས་ནི་དེའི་ནང་གི་བསམ་བློ་དང་ལྟ་གྲུབ་དེ་ཅིག་འཇིག་རྟེན་ཡོངས་ཁྱབ་ལ་ཕན་ཐོགས་པ་ཡིན་གྱི་འདུག་གི། འཛམ་བུ་གླིང་ལ་ཕན་ཐོགས་པ་གི་དེ་འདྲའི་གི་ཁོ་རང་རིག་ནུས་ཀྱི་མ་ལག་ཆེན་པོ་ཞིག་ཆགས་ཀྱི་རེད་བསམ་གྱི་འདུག་དེ་རེད། དེ་གི་ཤོད་གི་ཡོད། དེ་ནས་དེ་དང་མཉམ་དུ་ད་ང་ད་མཐའ་མ་དེ་ལ་ག་རེ་ཤོད་གི་ཡོད་ཟེར་ན། དེ་དཔེར་ན་ང་ཚོ་གི་ད་ད་ལྟའི་ཆ་ལ་དེ་འདྲའི་གི་རིག་ནུས་ཅིག་བཟོ་གི་ཡོད་རེད། ད་དེ་དྲི་བ་མཐའ་མ་མཐའ་མ་དེ་ཡིན། དེའི་ལག་ཆ་ནས་བསམ་བློ་བཏང་ནས་ཁྱེད་ཀྱིས་ད་ལྟ་གསུངས་སོང་། ད་ང་ཚོ་གི་སྟངས་འཛིན་བྱས་ནས་ལག་ཆ་ཞིག་ལ་བེད་སྤྱོད་བཏང་ཐུབ་པ་ཡིན་ན་ཡག་པོ་ཡོད་རེད་གསུངས། ཡིན་ན་ཡང་ད་ལྟའི་ངའི་འཚོར་སྣང་འདྲ་བོ་ཅིག་ཡིན། གལ་ཏེ་ད་ལྟའི་ཁྱེད་དང་འབྲེལ་འདྲིས་བྱུང་ཚན་རིག་པ་དང་འདིའི་ཕྱོགས་ཀྱི་འབྲེལ་ཡོད་ཀྱི་བཀའ་མོལ་དེ་ཚོ་གཞིར་བཞག་བྱས་ཡོང་བ་ཡིན་ན། མ་འོངས་པ་ན་ང་ཚོ་སྟངས་འཛིན་མ་ཐུབ་པ་བྱས་ནས་རིག་ནུས་ཀྱི་བསམ་བློ་གི་ནུས་པ་དེ་ཁོ་རང་མི་ལས་བརྒལ་འགྲོ་གི་རེད་བསམ་མཁན་དེ། ད་ལྟའི་ཆ་ལ་ནི་བརྒྱ་ཆ་ག་འདྲ་ཅིག་བསམ་གི་ཡོད་རེད། འོ་ད་ང་ཚོ་གི་ཚད་ངེས་ཅན་གྱི་ཐོག་ནས་ང་ཚོ་གི་ལག་ཆ་བྱས་ནས་འདོགས་ཐུབ་ཀྱི་རེད་བསམ་མཁན་ཅིག་དཔེར་ན་ང་ཚོ་ཡིན་ན་རང་བྱུང་གི་ཁམས་དེ་ང་ཚོ་འདིར་སྦྱོང་བྱས་ནས་ང་ཚོ་བེད་སྤྱོད་བཏང་རེད། ད་ལྟ་ཡིན་ན་འོ་ད་རང་བྱུང་ཁམས་ཟེར་བ་དེ་ང་ཚོ་ལ་ཚུར་གཟབ་གཟབ་ཅིག་མ་བྱས་པ་ཡིན་ན་ང་ཚོ་ཏག་ཏག་བཟོ་གི་འདུག་བསམ་ཡ་ཅིག་གི་དུས་ཚོད་དེ་རྦད་དེ་སླེབས་འདུག་བ། དེ་ནང་བཞིན་གྱི་དེའི་གི་ཐོག་ལ་ད་ལྟའི་ཆ་ལ་མི་ཚོ་ཚོ་བསམ་བློ་གཏོང་ཕྱོགས་དེ་ག་འདྲ་ཅིག་ཚད་ལ་འདུག་རེད། ད་ཁོ་སྤྱིར་བཏང་གི་ང་ཚོས་ད་མི་ཡིན་ན་འཇིག་རྟེན་སུ་ཡིན་ན་སུ་ལ་ནུས་པ་ཆེ་བ་ཡིན་ན་ད་ཁོ་དབང་སྒྱུར་བྱེད་མཁན་དེ་དེ་ཆགས་ཀྱི་རེད་བ། ད་ཁོ་དེ་ རེད། འདི་ད་ནུས་པ་ཟེར་མཁན་དེ་ཡང་ད་གིན་ཞུས་པ་དེ་རེད། ཡང་མགྱོགས་ཚད་དེ་ཞེ་པོ་ཅིག་རེད་བ། ཁོ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་གི་ད་ཡར་རྒྱས་བཏང་དགོས་ན་གཏོར་བཤིག་བཏང་དགོས་ན་ག་རེ་བྱེད་དགོས་ན་ཁོ་དེ་ནུས་པ་དེ་བྱེད་དུས་ད་དེ་བསམ་ཡུལ་འདོད་ག་ནས་བཤད་མ་ཐུབ་པ་ཞིག་རེད་ཁོ། གང་ཡིན་ཟེར་ན། ད་སྡུག་ས་ཅིག་ལ་བེད་སྤྱོད་བཏང་པ་ཡིན་ན་ཧ་ཅང་གི་ད་སྔ་མ་དང་དཔེ་དེ་ང་ཚོ་གི་མི་གཅིག་གི་བསམ་བློ་ནང་འཁོར་མ་ཐུབ་པའི་གི་གནད་དོན་ཅིག་བྱུང་བ་ཞིག་རེད། ད་ཅིག་མགྱོགས་ཚད་ཀྱི་ཆ་ནས་བཤད་ན་ང་ཚོའི་གི་མི་གི་ཀླད་པ་གི་ཚད་ལས་བརྒལ་ཚར་ཡོད་པ་དེ་ད་གསལ་པོ་གསལ་རྐྱང་རེད། ཡིན་ནའང་ད་ང་ཚོའི་གི་མི་གི་ཀླད་པ་དེ་ག་རེ་ཟེར་དགོས་རེད། གཙོ་བོ་དེ་ང་ཚོའི་གི་ད་ཤེས་རབ་སྒང་ལ་ཤུགས་རྒྱབ་བྱས། ཨ་ནི་དེ་གི་རྣམ་དཔྱོད་དེ་ད་ལྟ་འཕེལ་རྒྱས་བཏང་ན་མིའི་ནད་པ་དེ་ཡང་ཁོ་ཡར་རྒྱས་བཏང་དང་འཕེལ་ཡ་ཅིག་ཡོད་རྒྱུ་ཅིག་རེད་མ་གཏོགས་མེད་རྒྱུ་ཅིག་གང་ཡང་མ་རེད་བ། ད་ཁོ་ཅིག་དེ་ང་ཚོས་ཅིག་ཡང་ཕྱོགས་རོགས་ཅིག་སྔོན་མ་རོགས་ཅིག་ན་ད་གཙོ་བོ་ཅིག་དྲན་པ་ནང་ལ་ཅིག་འཇུ་ཡ་དང་ད་འདི་འདྲའི་ཅིག་སྒང་ལ་ང་ཚོས་ཅིག་བྱེད་དུས་ད་ཅིག་དེ་སོ་སོ་གི་ཀླད་པ་དེ་ཡར་རྒྱས་བཏང་ནས་འགྲོ་སྟངས་ཅིག་ཡོང་གི་རེད། གཉིས་པ་དེ་ད་རྩ་བའི་ཆ་ནས་ད་དེ་རེད་བ། ཁོ་མིས་བཟོས་བཞག་པ་ཡིན་དུས་ཙང་ནི་དང་པོ་ནས་ཁོ་མི་གི་སོ་སོ་གི་ལྟ་བ་ལངས་ཕྱོགས་དེ་རྒྱ་ལས་མ་བརྒལ་བ་ཅིག་གིས་བཟོ་ཐུབ་ཀྱི་ཡོད་རེད། ད་ལྟ་ཡོད་རེད། ད་ཡིན་ན་མ་འོངས་པ་ལ་ཁག་པོ་ཆགས་ཡོད་རེད། ད་དངོས་གནས་དེ་བཤད་མ་ཐུབ་པ་ཅིག་རེད། ཁོ་དངོས་གནས་དྲང་གནས་དེ་བྱེད་དུས་གཅིག་བྱས་ན་ཡ་མཚན་དེ་འདྲ་བྱས། ཨ་ནི་ང་ཚོ་གི་མི་གི་རྣམ་ཤེས་བཟོ་འདྲ་བོ་དེ་འདྲས། ད་མི་རྣམ་ཤེས་ཟེར་གི་ཡོད་ན་མེད་ན་གང་ལྟར་དེ་འདྲས་ཅིག་འཕྲུལ་ཆས་ཡིན་ན་ག་རེ་ཅིག་གི་ཁོག་ལ་ཞུགས་ཐུབ་པ་དང་། ལྷག་པར་དུ་ད་ང་ཚོའི་གི་མི་གི་བསམ་བློ་དང་འདི་འདྲས་ཅིག་ ད་དཔེར་ན་རྫ་ཚེ་རིང་བཀྲ་ཤིས་གློག་གི་ནང་ལོགས་ལ་ཉིང་མཚམས་སྦྱོར་མི་སྲིད་པ་དང་། ཅིག་ང་ཚོ་གི་འཕོ་བ་གྲོང་འཇུག་གི་ཟེར་བ་འདི་འདྲས་ཅིག་མི་ཆོག་པ་ཞིག་རེད་ལབ་ན་འདི་འདྲས་མ་རེད། དངོས་གནས་མ་རེད་ཁོ། འདི་བརྒྱུད་རིམ་འདི་བཤད་པས་ན་རབ་ཁོ། ཡིན་ན་ད་ང་ཚོས་ད་དེ་འདྲས་ཅིག་ཡོང་དང་མ་ཡོང་ད་གནས་སྟངས་མང་པོ་ཅིག་ལ་ལྟ་དགོས་བྱེད་ཀྱི་རེད་བ། ཁོ་ཁྲིམས་དང་སྒྲིག་གཞི་དང་དེ་འདྲས་ཅིག་གི་ཐོག་ནས་འདི་འདྲས་བྱས་ཆོག་དང་མ་ཆོག་མ་གཏོགས་ཁོ་རང་གི་ངོ་བོ་གི་ནུས་པ་རང་ལ་བྱས་ན་ད་དེ་འདྲས་ད་དེ་འདྲས་ཡོང་ཆོག་པ་ཞིག་རེད་ལ། ལགས་སོ། བཀའ་དྲིན་ཆེ། ང་ཚོ་ཉེ་ཆར་ཡང་འདི་ནས་རྒྱ་འདྲ་དེ་འདྲའི་དང་མཉམ་དུ་ཡང་ད་དེ་ལ་རྣམ་ཤེས་ཞུགས་ཆོག་མི་ཆོག་དང་དེ་བཤད་འདི་དེ་ང་ཚོ་གི་དེ་རྐྱེན་ཚོགས་ན་ད་རྐྱེན་རྣམས་ཚོགས་ན་ལས་ཀྱི་འཁྲུལ་འཁོར་རབ་ཏུ་འབྱུང་གསུང་བ་དེ་མདོ་སྡུད་པ་ནང་གསུང་བ་ནང་བཞིན་དང་ང་ཚོ་ལྟ་འོང་བ་ཡིན་ན་ཡང་མིའི་ཉིང་མཚམས་སྦྱོར་བ་ལ་སོགས་སྐོར་ལ་བར་དོ་གི་དེ་གི་སྐོར་གི་བར་དོ་ཐོས་གྲོལ་ཆེན་མོ་ལ་སོགས་པ་ནང་ལྟ་བ་ཡིན་ན་ཁོ་རང་དེ་རྒྱུ་རྐྱེན་འདྲ་བོ་དེ་གི་ཚོགས་སོང་བ་ཡིན་ན་རྣམ་ཤེས་ཞུགས་ཡ་དེ་ཁོ་རང་ཚད་བཀག་ཡོད་པ་ཅིག་རེད་མི་འདུག་བ། ད་དེ་འདྲའི་མང་པོ་ཅིག་དང་གླེང་མོལ་ཡང་བྱུང་སོང་། ཡིན་ན་ད་དེའི་སྐོར་ལ་དཔེ་གླེང་དགོས་ཡ་མང་པོ་འདུག་ཡིན་ན་ད་དེ་རང་གི་དུས་ཚོད་ཀྱི་དབང་གིས་དེ་འདྲའི་འདྲ་བོ་ཞིག་མཚམས་འཇོག་ཞུ་ཁེལ་སོང་། དེ་འདྲ་ཡིན་དེ་གི་དེ་ད་ང་ཚོ་གི་དེ་གི་འབྲེལ་ཡོད་ཀྱི་ད་དེ་བརྒྱུད་རིམ་ཆ་ཚང་ཁྱེད་ཀྱི་ཕྱག་ལས་ཧྲིལ་བོ་དང་ཁྱད་པར་དུ་ཉེ་ཆར་གྱི་ད་མིས་བཟོས་རིག་ནུས་དང་འབྲེལ་བའི་ཐོག་ནས་དེ་གི་ཕྱག་ལས་ཀྱི་ཁ་ཕྱོགས་དང་ནང་དོན་དང་འོ་དེ་ལས་འཕྲོས་པའི་སྤྱིར་བཏང་གི་དེ་རྒྱབ་ལྗོངས་ལ་སོགས་པའི་ཐོག་ལ་དེ་ཞིབ་ཅིང་ཕྲ་བའི་སྒོ་ནས་ང་ཚོ་ལ་དུས་ཚོད་གནང་ནས་བཀའ་མོལ་གནང་བ་དེ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡོད་ལ། ང་ཚོ་ལ་སོ་བཀའ་དྲིན་ཆེ། ཐུགས་རྗེ་ཆེ། ད་ཡིན་ཅིག་གོ་དེ་ཕན་རོགས་ཞུ་ཐོག་ཡིན་ན་ད་ཡིན་ན་ད་ང་ཚོ་ངས་གང་དྲན་དྲན་ཅིག་བཤད་བཞག་པ་རེད། ད་འདི་ཏག་ཏག་ཡིན་དགོས་ད་དགེ་དགེ་ཡོད་མ་རེད་གོ། ཡིན་ནའི་ད་གོ་ཁ་བརྡ་ཁ་བརྡ་རེད་བ། ད་གོ་ཅིག་བཤད་བཞག་པ་ནས་ཡག་པོ་རེད། ཐུགས་རྗེ་ཆེ། ང་ཚོ་བཀའ་དྲིན་ཆེ།